དཔྱད་གླེང་བ་མཁན་པོ་རྡོ་རྗེ་དབང་ཕྱུག་རེད། དེ་ནས་ད་ལྟ་ད་གླེང་སློང་བ་ཁོང་སློབ་དཔོན་སངས་རྒྱས་བསྟན་འཛིན། དེ་ནས་ད་ལྟ་གསལ་བཤད་ལ་དེ་ནས་ད་གིན་ནང་བཞིན་རང་སྐར་མ་15། འདི་ནས་དམིགས་བསལ་ཞུ་ཡ་གཅིག་ལ་དེ་ནས་ང་ཚོ་ཕྱོགས་མཐའ་ཁག་ནས་ཕེབས་པའི་གི་དེ་ནས་ད་མཁས་དབང་དེ་ཚོ་ཡང་དེ་ནས་ཀོ་དེ་འདྲའི་དྲི་བ་བསྐྱོན་ཡ་གི་ད་དེ་འདྲ་ཡོད་པ་ཡིན་ན་དེ་ནས་ཐོ་གནང་རོགས་གནང་ཟེར་ཞུ་ཡ་ཡིན། ད་དམིགས་བསལ་གྱི་དེ་འདྲ་མེད་པ་ཡིན་ན་དེ་ནས་ད་ཅིག་དེ་མཇལ་ཡོད་མ་རེད། གལ་སྲིད་ད་དྲི་བ་སྤྲུལ་ད་ཆེད་དུ་མངགས་ནས་ད་དེ་ཕེབས་ཡོད་དུས་ད་དྲི་བ་བསྐྱོན་ཡ་གི་ད་དེ་འདྲ་ཡོད་པ་ཡིན་ན་ད་ཐོ་བཀོད་གནང་རོགས་གནང་ཟེར་ཞུ་ཡ་ཡིན། དེ་ཡིན་དུས་སྐབས་སུ་ད་ཐོག་མར་དེ་ད་ལྟ་ང་ཚོ་དཔྱད་གླེང་བ་གི་དེ་ནས་གསལ་བཤད་སྐར་མ་15་གནང་རོགས་གནང་ཟེར་ཞུ་ཡ་ཡིན། ལགས་སོ། འོ་ལགས་སོ། ད་ཐོག་མར་དེ་ནས་རིགས་ཀུན་ཁྱབ་བདག་འཁོར་ལོའི་མགོན་པོ་སྐྱབས་རྗེ་འགྲོ་བ་པད་ནོར་རིན་པོ་ཆེ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། དེ་ནས་དེ་རིང་འདི་ད་སྔ་འགྱུར་ཐུན་མིན་ལྟ་གྲུབ་ཀྱི་བགྲོ་གླེང་ཐེངས་10པའི་ཐོག་ལ་མཉམ་ཞུགས་གནང་མཁན་གྱི་ཨ་ནི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་དང་ཨ་ནི་དགེ་འདུན་བཙུན་མ་ཡོངས་སུ་རྫོགས་པ་ལ་ཨ་ནི་འཚམས་འདྲི་ཞུ་ཡ་དང་ཆབས་ཅིག་དེ་ནས་དེ་རིང་འདི་ནས་མ་ངེད་ཀྱི་རྩོམ་ཤོག་འདི་གི་ཨ་ནི་གསལ་བཤད་ཟེར་བ་མ་རེད། ད་གསལ་བཤད་བསྡུས་བསྡུས་ཅིག་མར་ཞུ་གི་ཡིན་ཟེར་བ། དེ་ནས་གསལ་བཤད་འདི་ད་གསལ་བཤད་རྒྱས་པོ་ཞེ་དྲག་ཞུ་ཡ་ཅིག་མེད། ངས་འདི་ནང་ལོགས་ལ་རྩོམ་ཤོག་འབྲི་སྟངས་ཁོ་ར་ཁ་གསལ་པོ་གོ་བདེ་པོ་ཨ་ནི་སྟབས་བདེ་པོ་འདྲ་པོ་ཅིག་དེ་འདྲས་ཀྱི་ལམ་ཁ་ཅིག་བཙལ་ནས་རེད་བ། དེ་ནས་དང་པོ་རང་ནས་མར་དེ་འདྲ་བཟོས་བཞག་ཡོད། དེ་ཡིན་དུས་ཙམ་པ་ད་དེ་ཨ་བཤད་ཡང་བཤད་ཡང་ཡང་བཤད་བསྡད་ནས་དུས་ཚོད་འཕྲོ་བརླག་འགྲོ་བའི་འདྲ་ཅིག་མ་གཏོགས་ཅི་མི་འདུག་རེད་བ། དེ་ནས་ཡིན་ན་ཡང་འདིའི་ནང་ལོགས་ལ་ཨ་ནི་ད་ལྟ་དམ་བཅའ་གི་རྩོམ་ཤོག་ཁོ་རང་དང་འབྲེལ་བ་ཡིན་རྒྱུ་གི་དོན་དག་ད་གལ་ཆེན་པོ་ཟེར་བ་མ་རེད། དེ་འདྲའི་ཁ་ཤས་ཤིག་མར་ཞུ་དགོས་དྲན་སོང་། ཨ་ནི་གཙོ་བོ་དང་པོ་དེ་ག་རེ་རེད་ཟེར་དུས་ཚང་མ་ལ་དམ་བཅའ་ལ་གནས་པའི་སྐབས་སུ་དམ་བཅའ་ཁོ་རང་གི་འདི་བྱེད་ཡོད་རེད་བ། ཁས་ལེན་བྱེད། ད་ང་ཚོ་ད་ལྟ་འདི་སྐབས་སུ་ད་ལྟ་འདི་རེད། ངེད་ཀྱི་རྩོམ་ཤོག་འདི་ད་ལྟ་ད་བརྗོད་བྱ་དོན་ཚན་གསུམ་འདྲ་བོ་ཅིག་ནང་སླེབས་ཀྱི་འདུག་རེད་བ། ཡིན་ན་ཡང་ད་མདོར་རིགས་འདྲ་བོ་ཅིག་ཚུར་བསྡུས་པ་ཡིན་ན། དེ་ནས་མདོ་གི་བདེ་གཤེགས་སྙིང་པོ་དང་སྔགས་ཀྱི་གཞི་ཟེར་ཞིག་འདུག་བ། ད་འདིའི་སྐོར་ལ་རེད་ཤག་དེ་ནས་ད་འདི་དང་པོ་ཉིད་ལ་ཨེ་འདྲས་འདྲ་བོ་ཅིག་དྲན་སོང་། གྲུབ་མཐའ་གཅིག་གཞི་བཞག་བྱས་ནས་བཤད་དགོས་ཀྱི་ཡོད། ད་འདི་གང་ཡིན་ཟེར་དུས་ཙམ་པ་ལ། གསང་སྔགས་ཀྱི་ད་ལྟ་ལྟ་བ་བཤད་པའི་སྐབས་སུ་ཡང་ད་དེ་ལྟ་བ་བཤད་སྟངས་དེ་མང་པོ་ཞིག་འདུག་རེད་བ། ཡིན་ན་ཡང་ད་ང་ཚོ་ད་ལྟ་འདིའི་སྐབས་སུ་སྔ་འགྱུར་རང་ལུགས་ལ་ཐུན་མོང་མ་ཡིན་པ་གྲུབ་མཐའ་རྣམ་པ་ཕྱེ་བའི་སྐབས་སུ་ཐེག་པ་རིམ་པ་དགུ་ཕྱེ་ཡོང་དུས་ཙམ་པ་འདི་གི་གྲུབ་མཐའི་གི་རྣམ་གཞག་འགྲོ་སྟངས་ཅིག་ཡོད་རེད་བ། འདི་གཞི་བཞག་བྱས་ནས་འགྲོ་ན་མ་གཏོགས་ཅིག་གི་རེད་བ། དེ་ནི་མན་ངག་གི་ཚུལ་ཡང་ཡོང་གི་ཡོད་རེད། དེ་ནི་སྒྲུབ་པ་ཉམས་ལེན་གྱི་ཚུལ་གྱི་སྒོ་ནས་ལྟ་བ་བསྟན་ཡང་ད་འདྲ་མ་འདྲ་མང་པོ་ཞེ་པོ་ཅིག་འདུག་རེད་བ། དེ་ཁ་ཤས་ཡང་ག་ཚོད་ཙམ་ཅིག་ང་ཚོས་འདི་ནང་ལོགས་ལ་མི་མང་པོ་ཅིག་གི་དཀྱིལ་ལ་རེད་བ། སྔགས་ཀྱི་ཨ་ནི་ཐུན་མོང་མ་ཡིན་པའི་གི་ལྟ་བ་དེ་ཚོ་མི་མང་པོ་དེ་འདྲ་ཅིག་དཀྱིལ་ལ་ཕར་ག་ཟེར་བ་རེད། ད་ཅིག་བློ་བདེ་པོ་བྱས་ནས་བཤད་ཐུབ་མ་ཐུབ་ཟེར་དེ་ལ་བསམ་བློ་བཏང་ཅིག་ཆགས་ཀྱི་འདུག་རེད་བ། འདི་བཤད་ཡོད་པ་ཙམ་ཅིག་དང་ཨ་ནི་བཤད་ས་གི་གཞི་ཅིག་ཡོད་པ་ཙམ་ཅིག་གིས་གང་གང་ཐུབ་ཐུབ་བྱས་ནས་བཤད་ནས་ལོག་གི་ཡོད་ན་འདྲ་ཅིག་ད་དོགས་པ་ཟ་ཡ་འདྲ་བོ་ཅིག་དེ་འདྲ་ཆགས་ཀྱི་འདུག་རེད་བ། དེ་ཡིན་དུས་ཙམ་པ་གྲུབ་མཐའ་གཞི་བཞག་བྱས། དེ་ནས་ཡང་མཚམས་མཚམས་ཨེ་འདྲ་ཆགས་ཀྱི་འདུག་ང་ཚོ་འདི་བགྲོ་གླེང་དེ་འདྲ་ལ་གནང་བའི་གནས་སྐབས་སུ་རེད་བ། དམ་བཅའ་བ་དེ་གིས་ད་དྲི་བ་མང་པོ་ཞིག་སླེབས་ཡོང་གི་རེད་བ། མཚམས་མཚམས་དབུ་མ་པའི་གི་དམ་བཅའ་བྱེད་ཀྱི་ཡོད་པས་ཟེར་འདྲ་བོ་ཅིག་མཚམས་མཚམས་སྔགས་ཀྱི་དམ་བཅའ་བྱེད་ཀྱི་ཡོད་པས་ཟེར། དམ་བཅའ་བ་ཁོ་རང་གི་དམ་བཅའ་བྱེད་རེད་བ། ད་འདི་གསལ་པོ་ཞེ་དྲག་མེད་རྒྱུ་ཅིག་དེ་འདྲ་ངས་མཐོང་སོང་རེད་བ། དེ་ཡིན་དུས་ཙམ་པ་ངས་འདི་རྩོམ་ཤོག་མགོ་ལ་ཁོ་རང་དེ་འདྲ་འདྲ་བོ་ཞིག་བྲིས་བཞག་ཡོད། ཨ་ནི་སྐབས་སུ་བབ་པ་འདི་ཨ་ནི་ཚིག་དོན་གྱི་རྣམ་གཞག་ད་མང་པོ་བཤད་བཞིན་ཡོད། ཚ་ཚ་མདོ་སྔགས་ཀྱི་གཞུང་གི་དཀའ་གནད་མང་པོ་དང་འབྲེལ་བ་ཆགས་བསྡད་དུས་ཙམ་པ་ལ་ཟེར་བ་རེད་བ། དམ་བཅའ་བ་ཁོ་རང་གི་གཟིམ་ས་དེ་ཡང་དེ་ནི་བླ་མེད་ཀྱི་གྲུབ་མཐའ་ག་རེ་ཡིན་པ་འདི་གི་ཨ་ནི་གཟིམ་མཚམས་གཞི་བཞག་བྱས་ནས་འགྲོ་གི་ཡིན་ཟེར་ནས་འོ་དེ་གསལ་པོ་ཅིག་དང་པོ་ནས་ཀྱི་ཞུས་བཞག་ཡོད་རེད་བ། ད་འདི་གཞི་བཞག་རེད་ད། ངས་ད་ལྟ་ཞུས་པ་ནང་བཞིན་དེ་ནི་གྲུབ་མཐའ་དེ་ཐེག་པ་ཁོ་རང་གི་འགྲོ་སྟངས་གཞི་བཞག་ཅིག་རེད་མ་གཏོགས་ཅིག་ཡང་དེ་ཀུན་མཁྱེན་མི་ཕམ་གྱིས་ཨེ་འདྲ་བྱས་ནས་གསུངས་འདུག་བ། ག་ཟེར་བ་རེད། ད་ལྟ་དེ་ཨ་ནི་བླ་མེད་ཀྱི་དོན་དེ་ཚོ་ཨ་ནི་མར་བཤད་པའི་སྐབས་སུ་ཡང་ཨ་ནི་ཤིན་ཏུ་ཟབ་པའི་གནས་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་གིས་ཇི་ལྟ་བ་བཞིན་དུ་རྟོགས་ཐུབ་ཡ་དཀའ་ལས་ཁག་པོ་རེད་ཟེར་ནས་གསུངས་འདུག་བ། དེ་འདྲའི་རྣམ་གཞག་དེ་ལན་དུ་མ་ལ་གསུངས་འདུག་རེད་བ། དེ་ཡིན་དུས་ཙམ་པ་ཡང་ང་རང་ཚོ་ནམ་རྒྱུན་ང་ཚོ་དཔྱད་པ་བྱས་ཆོག་རེད་བ། རིགས་པའི་རྣམ་གཞག་གི་སྒོ་ནས་བསྒྲིགས་ནས་རེད་བ། དེ་ནས་ཀླད་པའི་ནང་ལ་མར་གུང་བསྒྲིགས་ནས་དེ་ནས་ཅིག་བཤད་ཡོང་ཞིག་འདུག་དེ་ནས་རང་དེ་བཤད་ནས་འགྲིག་གི་ཡོད་ན་བསམ་བསམ་རེད། ང་རང་དོགས་པ་དེ་འདྲ་ཟ་སོང་རེད་བ། འདི་ཡིན་དུས་ཙམ་པ་ད་ ད་འདི་གཞི་བཞག་བྱས་འགྲོ་ཡ་ཡིན་ཞུ་ཡ་ཡིན། དེ་ནས་ད་ལྟ་འདི་རྩོམ་ཤོག་ཁོ་རང་བརྗོད་བྱ་རྣམ་པ་གསུམ་འདྲ་བོ་ཅིག་ཡོད་རེད། ད་འདི་དོན་ཚན་རྣམ་པ་བཞི་འདྲ་བོ་ཅིག་ལ་ཕྱེ་ནས་བཤད་བཤད། དོན་ཚན་དང་པོ་འདིའི་ནང་ལོགས་ལ་ད་ད་ལྟ་འདི་བགྲོ་གླེང་ཁོ་རང་གི་ཡ་ནས་མར་གནང་བཞག་རྒྱུ་གི་བརྗོད་བྱ་སྦྱོར་བ་འདི་ཁ་གསལ་པོ་རེད་བ། ཡིན་ན་ཡིན། མ་ཡིན་ན་མ་ཡིན་ཟེར་སྐད་ཆ་ཅིག་སྒང་ནས་བཞག་ནས་འགྲོ་བཞག་འདི། ད་ལྟ་འདི་དོན་ཚན་དང་པོ་འདི་སྒྲོམ་གཞི་འདྲ་བོ་བྱས་ནས་ཟུར་བལྟས་ལེབ་མཐོང་ཟེར་གྱི་འདུག་བ། ཟུར་བལྟས་པ་ཙམ་ཅིག་གིས་ལེབ་ཆ་ཚང་མཐོང་ཡས་ཀྱི་སྐད་ཆ་ཅིག་བཤད་བཞག་རེད་བ། དེ་འདི་ལ་ཆ་ཚང་ལོག་གི་འདི་དོན་ཚན་དང་པོ་འདི་མར་ཡག་པོ་གཟིགས་ཡིན་ན། ཁོ་གིས་ད་འདི་བརྗོད་བྱ་འདིའི་སྒང་ལ་གདམ་བྱ་ག་རེ་འགྲིག་གི་འདུག་ཟེར་དེ་ཁ་གསལ་པོ་ཞེ་པོ་ཅིག་ཡོད། དེ་ཡིན་དུས་ཙམ་པ་འདིའི་སྐོར་ལ་མང་པོ་ཞུ་ཡ་མེད་ཟེར་བྱས་ནས་ཞུ་གི་ཡིན་རེད་བ། དེ་ནས་ད་ལྟ་འདི་རྩོམ་ཤོག་འདི་དང་འབྲེལ་བའི་སྒོ་ནས་རེད་བ། ང་རང་ལ་ནམ་རྒྱུན་དོགས་པ་ཁ་ཤས་ཅིག་ཡོད་རེད་བ། ད་འདི་ངས་འདིར་མར་ཞུ་དགོས་དྲན་སོང་། གང་ཡིན་ཟེར་དུས་ཙམ་པ་འདི་ནང་ལོགས་ལ་ཨ་ནི་ཉམས་ཞིབ་གནང་མཁན་མང་པོ་ཡོད་རེད། སློབ་སྦྱོང་བྱེད་མཁན་མང་པོ་ཡོད་རེད། དོ་སྣང་ཡོད་མཁན་མང་པོ་ཡོད་རེད། འདི་ཚོ་ལ་ཕན་གྱི་རེད་དྲན་ནས་རེད་བ། ད་འདི་གཅིག་བྱས་ན་གལ་ཆེན་པོ་ཡིན་སྲིད་པ་རེད་རེད་བ། གཅིག་བྱས་ན་གལ་ཆེན་པོ་མ་ཡིན་པ་ཡིན་སྲིད་པ་རེད། ཡིན་ན་ཡང་ང་རང་གི་ངོས་ནས་གལ་ཆེན་པོ་འདྲ་བོ་ཅིག་བརྩི་གི་ཡོད། འདི་ངས་མར་འདི་ནས་མར་ཞུ་དགོས་དྲན་སོང་རེད་བ། དེ་ནས་ད་ལྟ་འདི་བདེ་གཤེགས་སྙིང་པོ་དང་འབྲེལ་བ་ཡིན་རྒྱུ་གི་ཨ་ནི་དམ་བཅའ་ཆགས་ཡོང་གི་རེད། གཞི་དང་བདེ་གཤེགས་སྙིང་པོ་གི་དམ་བཅའ་དེ་ང་ཚོ་ནམ་རྒྱུན་བཤད་ཡོང་དུས་ཙམ་པ་ལ། མདོ་ཡི་བདེ་གཤེགས་སྙིང་པོ་དང་སྔགས་ཀྱི་གཞི་ཟེར་ནས་ཡོངས་གྲགས་འདྲ་བོ་ཅིག་རེད་བ། མདོ་ཡི་བདེ་གཤེགས་སྙིང་པོ་དང་སྔགས་ཀྱི་གཞི་ཟེར་ནས་ཡོངས་གྲགས་འདྲ་བོ་ཅིག་གསུངས་ཡོང་གི་རེད། དེ་ནི་མདོ་ཡི་བདེ་གཤེགས་སྙིང་པོ་ཟེར་དེ་ལ་བསམ་བློ་ཚིག་ཁོ་རང་ལ་བསམ་བློ་ཞིག་བཏང་རོགས། ཚིག་གི་འབྱུང་ཁུངས་འདི་ལ་བསམ་བློ་ཞིག་བཏང་ཡོང་དུས་ཙམ་པ་ལ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་འདི་མདོ་གསུང་བའི་གནས་སྐབས་སུ་དེ་ནི་འཁོར་ལོ་ཐ་མའི་སྐབས་སུ་གསུངས་བཞག་ཡོད་རེད་བ། ད་ལྟ་བདེ་གཤེགས་སྙིང་པོ་བསྟན་པའི་མདོ་ཟེར་དེ་ད་ལྟ་ལང་ཀར་གཤེགས་པའི་མདོ་ཡི་གི་དེ་ནི་ལེའུ་12པ་དེ་རེད་བ། ལེའུ་11པ་དེ་ཀུན་གཞི་བསྟན་པའི་ལེའུ་ཟེར། ལེའུ་12པ་དེ་ལ་ཨ་ནི་བཤེས་གཉེན་བསྟེན་པའི་མདོ་ཟེར། འདིའི་སྐབས་སུ་ད་བདེ་གཤེགས་སྙིང་པོ་ཞིག་བསྟན་བཞག་ཡོད་རེད། ད་འདིའི་ལུང་དེ་ད་དེ་དྲང་དོན་རེད་ངེས་དོན་རེད་ཟེར་ནས་ཡར་མར་མང་པོ་དྲངས་ནས་རེད་བ། ད་ལྟ་འཇུག་པ་རང་འགྲེལ་འདི་ཚོའི་སྐབས་སུ་ཡང་དྲངས་འདུག་བ། ད་ལྟ་འདི་རྣམ་པ་འདི་ལྟའི་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་འདིས་གསལ་བ་ཡིན་ཟེར་བའི་སྐབས་སུ་ཡང་ཨ་ནི་ད་ལྟ་འདི་ལང་ཀར་གཤེགས་པའི་མདོ་འདི་དྲངས་ནས་རེད་བ། དེ་ནས་ག་ཟེར་རེད། བློ་གྲོས་ཆེན་པོ་ཟེར་ཨ་ནི་དེ་བཞིན་གཤེགས་པ་རྣམས་ཀྱིས་ག་ཟེར་རེད། དེ་བཞིན་གཤེགས་པ་རྣམས་ཀྱིས་མུ་སྟེགས་བྱེད་བདག་ཏུ་སྨྲ་བ་རྣམས་དྲང་བར་བྱ་བའི་ཕྱིར་བདེ་བར་གཤེགས་པའི་སྙིང་པོ་བསྟན་ཏེ་བདེ་གཤེགས་སྙིང་པོ་བསྟན་ཏོ་ཟེར་གྱི་ཚིག་འདི་འདྲ་དྲངས་ནས་རེད་བ། ད་བདེ་གཤེགས་སྙིང་པོའི་ཐ་སྙད་དེ་བྱས་ཡོད་རེད་བ། ཡིན་ན་ཡང་ཁ་གསལ་པོ་དང་འདི་འདྲ་ཅིག་གང་ཡོད་མ་རེད། འདི་མ་ཡིན་པའི་དབུ་མའི་གཞུང་གཞན་དག་ནང་ལ་བསམ་བློ་བཏང་ཡིན་ན་མགོན་པོ་ཀླུ་སྒྲུབ་ད་དབུ་མ་གི་ད་ཅིག་ཤིང་རྟ་སྨྲ་བའི་ནང་ནས་ད་གྲགས་ཆེ་ཤོས་རེད་བ། གྲགས་ཆེ་ཤོས་ཟེར་བ་མ་རེད། ད་ཁོང་ལས་ལྷག་པ་མེད་ཟེར་ནས་འགྲིག་གི་རེད། ད་ཁོང་གི་གཞུང་འདི་ཚོའི་ནང་ལ་ཞིབ་འཇུག་བྱས་ཡོང་དུས་ཙམ་པ་དབུ་མ་རྩ་བ་ཤེས་རབ་ནང་ལ་བདེ་གཤེགས་སྙིང་པོ་གི་ཚིག་གསལ་པོ་དེ་འདྲས་ཁ་གསལ་པོ་མི་འདུག་བ། དེ་ནི་ད་ལྟ་འདི་ག་ཟེར་བ་རེད། ཆོས་དབྱིངས་བསྟོད་པའི་ནང་ལོགས་ལ་བདེ་གཤེགས་སྙིང་པོ་དེ་ད་དཔེའི་སྒོ་ནས་ད་ལྟ་རྗེ་བཙུན་བྱམས་པ་མགོན་པོ་གིས་རྒྱུད་བླ་མའི་ནང་བསྟན་པ་འདྲ་པོ་བྱས་ནས་བསྟན་གནང་འདུག་བ། བསྟན་གནང་ཡོད་རེད། དེ་ཡིན་ན་ཚིག་བེད་སྤྱོད་བྱས་ཡོང་དུས་ཙམ་པ་རིགས་དང་ཁམས་ཟེར་ནས་བེད་སྤྱོད་བྱེད་ཀྱི་འདུག་རིགས་དང་ཁམས་ཟེར་ཚིག་ཅིག་བེད་སྤྱོད་བྱེད་ཀྱི་ཡོད་རེད། ད་མ་གཏོགས་ཅིག་བདེ་གཤེགས་སྙིང་པོ་ལབ་ན་གསལ་པོ་ཞེ་དྲག་ཚིག་དེ་འདྲ་མི་འདུག་རེད་བ། ད་ལྟ་དེ་ཆོས་དབྱིངས་བསྟོད་པའི་ནང་ལོགས་ལ་བདེ་གཤེགས་སྙིང་པོ་ཁོ་རང་བསྟན་པའི་སྐབས་སུ་ཡང་ཁམས་ཡོད་རྣམས་ནི་ལས་བྱས་པའི། སཱ་ལུའི་འགྲམ་དག་འཐུང་བར་འགྱུར། ཁམས་མེད་རྣམས་ནི་ལས་བྱས་པའི། ཉོན་མོངས་འབའ་ཞིག་སྐྱེད་པར་ཟད་ཟེར་བའི་སྐབས་སུ་ཡང་ཁམས་ཟེར་ནས་རེད་བ། དེ་ཁམས་དེ་འགྲོ་བའི་རྒྱུད་ལ་ཡོད་ཚུལ་དེ་དེ་ནི་དཔེ་རྣམ་པ་སྣ་ཚོགས་ཀྱི་སྒོ་ནས་མར་བསྟན་བཞག་རྒྱུ་ད་ག་ནང་རེད། རེད་བ། འདི་འདྲའི་མ་གཏོགས་ཅིག་ཚིག་ཁ་གསལ་པོ་ཞེ་དྲག་ཡོད་མ་རེད། དེ་ནས་འཕགས་པ་ལྷ་གི་གཞུང་འདི་ཚོའི་ནང་ལ་ད་མགོན་པོ་ཀླུ་སྒྲུབ་ཀྱི་རྗེས་ལ་སློབ་མ་ད་འཕགས་པ་ལྷ། འཕགས་པ་ལྷ་གི་གཞུང་འདི་ཚོའི་ནང་ལ་ལྟ་བ་ཡིན་ནའི་ལས་ད་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་ཟེར་གྱི་གཞུང་འདིའི་ནང་ལོགས་ལ། ཨ་ནི་དངོས་དང་དངོས་མེད་ལས་གྲོལ་ཞིང་། དངོས་དང་དངོས་མེད་ལམ་བསྟན་པ། འགྱུར་བ་མེད་པའི་གྲོལ་བ་མཆོག་ཡིད་ཀྱི་རང་བཞིན་གྲོལ་བའི་གནས་ཟེར་བའི་སྐབས་སུ་ཡིད་ཀྱི་རང་བཞིན་གྲོལ་བའི་གནས་ཟེར་གྱི་ཡིད་ཀྱི་རང་བཞིན་ཟེར་དེ་ཡེ་ཤེས་ཀྱི་སྙིང་པོ་ཟེར། བདེ་གཤེགས་སྙིང་པོ་མ་རེད། ད་ཡེ་ཤེས་ཀྱི་སྙིང་པོ། ཡེ་ཤེས་སྙིང་པོ་ཟེར་གྱི་ཡེ་ཤེས་དེ་ལ་ཕར་འགྲེལ་ནས་འགྲོ་བ། ད་དེ་ཀུན་མཁྱེན་མི་ཕམ་རིན་པོ་ཆེ་འདི་ལ་འགྲེལ་པ་ཡོད་རེད། འགྲེལ་པ་འདི་ནང་ལོགས་ལས་ད་ལྟ་འདི་ག་ཟེར་བ་རེད། སེམས་ཀྱི་རང་བཞིན་འོད་གསལ་བ་རེད་བ། ཨ་ནི་སངས་རྒྱས་ནས་སེམས་ཅན་གྱི་བར་དུ་ཨ་ནི་ཁྱད་མེད་པ་ཡོད་རེད་ཟེར་རེད་བ། ད་ནི་བཅོམ་ལྡན་རིག་པའི་རལ་གྲི་གི་འདི་ལ་འགྲེལ་པ་འདུག་བ། དེ་ནི་པཎྜི་ཏ་བྱང་ཆུབ་བཟང་པོའི་འགྲེལ་པ་ཡོད་རེད། འདིའི་ནང་ལོགས་ལ་འོ་འདི་འདྲ་བྱས་ནས་འདུག་རེད་བ། ད་དེ་མ་ཡིན་པ་རྒྱུད་ཀྱི་ནང་ལོགས་ལ་ཞིབ་འཇུག་ཅིག་བྱས་ཡོང་དུས་ཙམ་པ་ཚིག་འདི་ལ་རེད་བ། ད་རྒྱུད་གསང་བ་སྙིང་པོའི་ནང་ལོགས་ལ་དཔེ་ཁ་གསལ་པོ་བྱས་ནས་རེད་བ། ཨེ་མ་ཧོ་བདེ་གཤེགས་སྙིང་པོ་ལས། རང་གི་རྣམ་རྟོག་ལས་ཀྱིས་སྤྲུལ་ཟེར་ནས་བདེ་གཤེགས་སྙིང་པོ་ཟེར་ནས་ཚིག་གསལ་པོ་ཞེ་པོ་བྱས་ནས་གསུངས་བཞག་འདུག་བ། ད་ག་ནང་བཞིན་གྱི་རྫོགས་ཆེན་གྱི་རྒྱུད་འདི་ཚོའི་ནང་ལ་བསམ་བཏང་ནས་རིག་པ་རང་ཤར་ཆེན་པོའི་རྒྱུད་ཟེར་ཡ་འདི་ཚོའི་ནང་ལ་ལས་ཡང་དག་པ་དང་བདེ་གཤེགས་སྙིང་པོ་གཉིས་མེད་མཉམ་པའི་དོན་རེད་བ། སངས་རྒྱས་མཛད་པའི་ཡེ་ཤེས་གསང་སྔགས་དགོངས་པ་ཡིན་པར་གསུངས་ཟེར་ནས་བདེ་གཤེགས་སྙིང་པོ་ཟེར་ནས་ཚིག་གསལ་པོ་ཞེ་པོ་བྱས་ནས་ཡོད་རེད། ད་ག་ནང་བཞིན་དགོངས་འདུས་ཀྱི་གཞུང་འདི་ཚོའི་ནང་ལོགས་ལ་ཡོད་རེད། ད་འདི་དགོངས་འདུས་ཀྱི་གཞུང་འདི། ད་ལྟ་སྐྱེ་མེད་ཡེ་ཤེས་ཉིད་ཀྱི་དབྱིངས། གདོད་ནས་བདེ་གཤེགས་སྙིང་པོ་ལ། རྣམ་རྟོག་གློ་བུར་དྲི་མས་བསྒྲིབས། དེ་ནི་འགྲོ་བའི་ཀུན་ཁྱབ་ཉིད། ད་བདེ་གཤེགས་སྙིང་པོ་ཟེར་གྱི་ཚིག་འདི་གསལ་པོ་ཞེ་པོ་བྱས་ནས་ཡོང་གི་རེད། ངེད་ཀྱིས་ག་རེ་དྲན་གྱི་རེད་ཟེར་དུས་བདེ་གཤེགས་སྙིང་པོ་ཟེར་གྱི་ཐ་སྙད་དེ་སྔར་ནས་མར་བྱུང་རྒྱུ་ཐ་སྙད་རེད་ཤག་ཟེར་བ། མདོ་ཐ་སྙད་ཟེར་གྱི་མ་རེད་ཤག་དྲན་གྱི་ཡོད་ད་ངས། ད་ང་ཚོ་ནམ་རྒྱུན་མདོ་གི་བདེ་གཤེགས་སྙིང་པོ་དང་སྔགས་ཀྱི་གཞི་བྱས་ནས་གསལ་པོ་ཞེ་པོ་བྱས་ནས་བཤད་བསྡད་ཀྱི་ཡོད་རེད་བ། རེད་བ། ཡིན་ནའི་ངས་དེ་འདྲ་འདྲ་བོ་ཅིག་དྲན་གྱི་ཡོད་རེད་བ། བདེ་གཤེགས་སྙིང་པོ་ཟེར་ཐ་སྙད་ཁོ་རང་ག་བ་ནས་བྱུང་འདུག་ཞིབ་འཇུག་བྱས་ཡིན་དུས་ཙམ་པ། དེ་སྔགས་ཀྱི་ཐ་སྙད་འདྲ་ཅིག་མེད་འགྲོ་རེད་བ། རྒྱུད་ཀྱི་ཐ་སྙད་མེད་འགྲོ། ཐུན་མོང་མ་ཡིན་པ། ད་མདོ་དང་རྒྱུད་གཉིས་སུ་སྔོན་ལ་བྱུང་བ་རེད་ཟེར་དུས་ཙམ་པ། ད་རྒྱུད་དེ་ཚོ་བྱུང་ན་ད་ལོ་ངོ་འབུམ་ཕྲག་བྱུང་བ་ཡིན་ཟེར་ཤེས་ཀྱི་ཡོད་རེད་བ། ད་ང་རང་ཚོ་གི་སྟོན་པ་འདི་གི་བསྟན་པ་འདི་གི་དབང་དུ་བྱས་པ་ཡིན་ན། ད་མདོ་འདི་ཚོ་ད་ལོ་སྟོང་ཕྲག་ཁ་ཤས་ཤིག་མ་གཏོགས་འགྲོ་ཡོད་མ་རེད་བ། འོ་ད་འདི་འདྲའི་ཁྱད་པར་འགྲོ་གི་འདུག་རེད་བ། བདེ་གཤེགས་སྙིང་པོ་ཟེར། འོ་འདི་གཅིག་དོན་དག་གཅིག་འདི་རེད། ད་ད་ལྟ་ངའི་དམ་བཅའ་དང་འབྲེལ་བ་འདུག་བ། འདི་བྱས་ནས་ངས་འདིའི་སྒང་ལ་ཞིབ་འཇུག་ཆུང་ཆུང་འདྲ་བོ་ཅིག་ད་དེ་ས་བོན་ཙམ་ཅིག་རེད་རེད་བ། དེ་ནས་དོན་ཚན་གཉིས་པ་འདི་ད་འདི་རེད། ངེས་དོན་གྱི་མདོ་སྡེ་ཟེར་ཅིག་སླེབས་འདུག་རོགས། ང་ཚོ་ངེས་དོན་གྱི་མདོ་སྡེ་ཟེར་ཅིག་ངེས་དོན་གྱི་མདོ་སྡེ་ཟེར་ནས་ད་ང་རང་ཚོ་ཀུན་མཁྱེན་རྣམ་པ་གི་གཞུང་ནང་ལོགས་ལ་མང་པོ་ཅིག་སླེབས་འདུག་རོགས། ངེས་དོན་གྱི་མདོ་སྡེ་ཟེར་ནས། དེ་ནས་འདི་ག་ཚོད་རེད། ད་འདི་མདོ་སྔགས་མཚམས་སྦྱར་གྱི་ནི་དགོངས་པ་དེ་མར་སྤྲོས་པའི་སྐབས་སུ་ངེས་དོན་གྱི་མདོ་སྡེ་ཟེར་དེ་དཔེ་མི་སྲིད་གལ་ཆེན་པོ་བྱས་ནས་རོགས། ཀུན་མཁྱེན་ཀློང་ཆེན་གྱི་གཞུང་འདི་ཚོ་ནང་ལོགས་ལ་སངས་རྒྱས་ཀྱི་བཀའ་ཐ་མ་དང་གསང་སྔགས་སུ་ལྷུན་གྲུབ་ཀྱི་གཞིའི་གནས་ཉིད་ཆེད་དུ་བསྔགས་པ་ཡིན་ནོ་ཟེར་ནས་འདི་རེ་གསུངས་བཞག་འདུག་བ། ད་དེ་དཔེ་གལ་ཆེན་པོ་འདྲ་བོ་ཆགས་འདུག་ངེས་དོན་གྱི་མདོ་སྡེ་ཟེར། ད་ངེས་དོན་གྱི་མདོ་སྡེའི་སྐབས་སུ་བདེ་གཤེགས་སྙིང་པོ་བསྟན་གྱི་ཡོད་རེད། ད་གསལ་པོ་བྱས་ནས་བསྟན་དགོས་རེད་བ། དཔེའི་སྒོ་ནས་བསྟན་དགོས་རེད། དོན་གྱི་སྒོ་ནས་བསྟན་དགོས་རེད། ཡོན་ཏན་དང་རྣམ་གྲངས་ཀྱི་སྒོ་ནས་བསྟན་གྱི་ཡོད་རེད། ཡིན་ན་ཡང་རེད་བ། ངེས་དོན་གྱི་མདོ་སྡེ་གིས་བསྟན་པའི་བདེ་གཤེགས་སྙིང་པོ་འདི་རེད་བ། དབུ་མ་པ་ཆ་ཚང་ལོག་གིས་ཁས་ལེན་གྱི་ཡོད་རེད་པས་ཟེར་ཞིག་འདུག་བ། འདི་ལྡོག་པ་རེད་དོ། དབུ་མ་པ་ཆ་ཚང་ལོག་གིས་འདི་ཁས་ལེན་གྱི་རེད་པས་ཟེར་ཞིག་ད་ལྟ་ཀུན་མཁྱེན་གྱི་ད་ལྟའི་ཡིད་བཞིན་མཛོད་རེད། འདིའི་ནང་ལོགས་ལ་འདི་འདྲས་ཡིད་བཞིན་མཛོད་མ་རེད་ད། ད་ལྟ་འོ་འདིའི་ནང་ལ་འདི་འདྲས་ཅིག་འདུག་བ། ག་ས་རེད། ཕར་ཕྱིན་ཐེག་པ་སྤྱི་ཡི་རེད་བ། ཨ་ནི་ག་ས་རེད། ད་ལྟ་འདི། ད་འདི་ཚིག་འདི་ཡག་པོ་ཅིག་དྲན་མ་སོང་། ངས་འདིའི་ནང་ལ་ལུང་འདི་དྲངས་ཡོད་དྲན་སོང་རེད་བ། འདིའི་ནང་ལ་དྲངས་ཡོད་དྲན་སོང་། ད་དོན་དག་འདྲ་བོ་འདི་འདི་རེད། ཕར་ཕྱིན་ཐེག་པ་སྤྱི་གི་དབང་དུ་བྱས་པ་ཡིན་ན། ཨ་ནི་ག་ས་རེད། ཆོས་ཉིད་སངས་རྒྱས་སུ་ལྟ་ཞིང་ཟེར། ཆོས་ཅན་མཚན་མ་རང་ག་མར་ལྟ་བ་དང་། ངེས་དོན་གྱི་མདོ་སྡེ་དང་གསང་སྔགས་ཀྱི་གཞུང་གི་སྐབས་སུ་ཨ་ནི་འདི་གཉིས་དབྱེར་མེད་དུ་ལྟ་ཞིང་ཕུང་པོ་ལྔ་སངས་རྒྱས་སུ་ལྟ་བའོ་ཟེར་ནས་ཁ་ཁ་བྱས་ནས་ཕྱེ་ནས་གསུངས་བཞག་འདུག་བ། ངེས་དོན་གྱི་མདོ་སྡེ་དང་ཨ་ནི་མཚན་ཉིད་ཀྱི་ཐེག་པ་ཟེར་ནས་ཁ་ཁ་ཕྱེ་ནས་གསུངས་བཞག་ཡོད་རེད། ད་ག་ནང་བཞིན་གྱི་འདི་འདྲའི་མང་པོ་འདུག་རེད་བ། འདི་འདྲའི་ཚིག་མང་པོ་མང་པོ་ད་ལྟ་དེ་ཀུན་མཁྱེན་རྣམ་པ་གི་གཞུང་ནང་ལོགས་ལ་སླེབས་ཀྱི་འདུག་ཕར་ཕྱིན་གྱི་ཐེག་པ་སྤྱི་དང་ངེས་དོན་གྱི་མདོ་སྡེ་ཟེར་ཡས་འདྲ་བོ་རེད་བ། ངེས་དོན་གྱི་མདོ་སྡེ་ཟེར། ད་དེ་ངེས་དོན་གྱི་མདོ་སྡེ་ག་ཚོད་ཁས་ལེན་གྱི་ཡོད་ན་ཧ་གོ། ད་མགོན་པོ་ངས་དེ་གིན་ཞུས་པ་དང་གཅིག་པ་རེད། མགོན་པོ་ཀླུ་སྒྲུབ་ཀྱི་ཡབ་སྲས་ཀྱི་གཞུང་འདི་ཚོ་ནང་ལོགས་ལ་རེད་བ། བདེ་གཤེགས་སྙིང་པོ་ཟེར་དེ་སྐད་ཆ་གསལ་པོ་ཞེ་དྲག་མི་འདུག་བདེ་གཤེགས་སྙིང་པོ་སྐོར་ལ་སྐད་ཆ་གསལ་པོ་ཡོད་མ་རེད། ད་དེ་ངེས་དོན་གྱི་མདོ་སྡེ་ག་ཚོད་ཅིག་ཁས་ལེན་ཐུབ་ཡོད། ད་ལྟ་དེ་ང་རང་ཚོ་འདི་བོད་བརྒྱུད་ནང་བསྟན་གྱི་ད་ལྟ་དབུ་མ་པ་གི་ད་ལྟ་གཞན་སྟོང་དང་རང་སྟོང་འདི་ཚོའི་གྲུབ་མཐའ་ལ་ཞུགས་བསྡད་མཁན་མང་པོ་ཅིག་གིས་ཡང་ད་བདེ་གཤེགས་སྙིང་པོ་བསྟན་པའི་མདོ་དྲང་དོན་ཡིན་ངེས་དོན་ཡིན་ཟེར་ནས་སྐད་ཆ་མང་པོ་བཤད་ཀྱི་འདུག་ཡིན་རྒྱུ་དེ་ཚོ་ཆ་ཚང་དབུ་མ་པ་རེད་དེ། ཡིན་ནའི་ཁ་ཤས་ཀྱིས་ངེས་དོན་རེད། ཁ་ཤས་ཀྱིས་དྲང་དོན་རེད་ཟེར་མང་པོ་ཞིག་བཤད་བསྡད་ཀྱི་ཡོད་རེད། འདི་ལ་ཞིབ་འཇུག་ཅིག་བྱས་འདུག་དྲན་གྱི་འདུག་ངས་བསམ་བློ་ལ། དབུ་མ་པ་ཡིན་ན་མཐའ་གཅིག་ཏུ་ངེས་དོན་གྱི་མདོ་སྡེ་ཁས་ལེན་པས་ཁྱབ་ཀྱི་ཡོད་རེད་པས་ཟེར། དེ་འདྲའི་གི་སྐད་ཆ་ཅིག་སླེབས་ཀྱི་འདུག་དྲན་སོང་བ། དེ་ནས་དོན་ཚན་གཅིག་དེ་འདི་རེད། ད་ལྟ་དམ་བཅའ་ཁོ་རང་དང་འབྲེལ་བ་ཡོད་རྒྱུ་རེད། འོ་ལགས། དགོངས་དག་ད་དུས་ཚོད་རྫོགས་ཚར་ཡིན་ས་རེད། མི་ཤེས། ཁྱད་པར་མི་འདུག་ད་དེ་དྲི་བ་ནང་སླེབས་ན་ངས་དེ་མ་གསལ་བཤད་ཞུ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ལགས་སོ། ཐུགས་རྗེ་གནང་། ཡ་ལགས་སོ། སྐར་མ་5་ལ། ལགས་སོ། ཨ་ནི་མཁན་པོ་མཆོག་ལ་འཚམས་འདྲི་དང་འབྲེལ་ནས་དེ་ནས་དྲི་བ་ལ་རྒྱབ་སྐྱོར་བྱེད་མི་གི་ཐོག་ནས་ཁ་ཐུག་དྲི་བ་དྲི་ཆོག་པ་བྱས། ཨ་ནི་ད་གཞུང་གྲངས་དང་པོ་དེ་ནང་ལ། དངོས་སྨྲ་བ་རྣམས་སེམས་ཀྱི་གནས་ལུགས་དང་ཤིན་ཏུ་རིང་ཞིང་གཞི་ཡི་ཐོག་ཆ་ཙམ་ཡང་རྟོགས་མེད་པས། རང་ལུགས་ལ་བརྟེན་ནས་འབྲས་བུ་མཐར་ཐུག་ཐོབ་རྒྱུ་མེད་ཟེར་བའི་སྐབས་སུ། ཨ་ནི་དངོས་སྨྲ་བ་ཞེས་པའི་སྐབས་སུ་ད་མདོ་སྡེ་པ་དང་བྱེ་བྲག་སྨྲ་བ་སེམས་ཙམ་པ་གསུམ་གོ་དགོས་སྐབས་སུ། དེའི་སྒང་ནས་གཞི་ཡི་ཐོག་ད་ནི་ཆ་ཙམ་ཡང་རྟོགས་མེད་ཟེར་གསུངས་འདུག་བ། དེ་ཡིན་དེ་ནི་ད་དེ་ལ་ནི་རང་ལུགས་ནི་ཀུན་མཁྱེན་ཀློང་ཆེན་རབ་འབྱམས་རེད། རང་བཟོ་སྨྲ་བ་པཎྜི་ཏ་རེད། ཀུན་མཁྱེན་མུ་པ་ཕྱོགས་ལས་རྣམ་རྒྱལ། དེ་ཚོ་གི་གཞུང་ལུགས་ལ་ཕར་ལ་ཅིག་མཇལ་ཡོང་དུས། ད་དཔེར་ན་དང་པོ་ཀུན་མཁྱེན་ཀློང་ཆེན་པས་མཛད་པའི་གི་དཔལ་གསང་གནས་ཀྱི་ནི་རྒྱུད་ཀྱི་འགྲེལ་བ་བྱང་ཆུབ་མུན་སེལ་ལས། ཡང་དག་པའི་དོན་གྱི་ཕྱོགས་སུ་གཏོགས་པ་ནི། ཉན་ཐོས་དང་རང་སངས་རྒྱས་གནས་ཏེ་ཟེར། དེ་ཡིན་དུས་ནི་ཉན་ཐོས་དང་རང་རྒྱལ་དེ་ཚོ་གི་ནི་གཞི་ཡི་གི་དོན་དུ་ནི་ཕྱོགས་སུ་གཏོགས་པ་འདྲ་གསུངས་འདུག་བ། རྒྱུ་མཚན་ག་རེ་རེད་ཟེར་ན། བདག་མེད་གཅིག་དང་ཕྱེད་དང་གཉིས་རྟོགས་པས། འཁོར་བ་ལས་གྲོལ་བའི་ཕྱིར་རོ་ཟེར་བ་དེ་འདྲ་གསུངས་འདུག་དེ་ག་ནང་བཞིན་དུ་ནི་ཀུན་མཁྱེན་མ་ཧཱ་པཎྜི་ཏ་རང་བཟོ་ཆོས་བཟང་གིས་མཛད་པའི་མན་ངག་ལྟ་ཁྲིད་ཀྱི་འགྲེལ་བ་ལས། ཕྱོགས་གཏོགས་པ་ནི་ཉན་ཐོས་དང་རང་སངས་རྒྱས་དག་སྟེ། བདེན་པའི་དོན་ལ་ཕྱོགས་ཀྱང་རྣམ་པར་ཐར་པའི་སྒོ་ཕྱོགས་རེ་རྟོགས་པ་ལས་སྐྱེས་པའི་ཕྱིར་རོ། དེ་འདྲའི་གི་ནི་མ་ཧཱ་པཎྜི་ཏ་ཆེན་པོ་རང་བཟོ་གིས་བ་དེ་འདྲའི་གསུངས་འདུག་ཉན་ཐོས་དང་རང་རྒྱལ་ཚོ་གཏོགས་སོ། དེ་ག་ནང་བཞིན་དུ་ནི་སློབ་དཔོན་ཆེན་པོ་པདྨ་འབྱུང་གནས་ཀྱིས་མཛད་པའི་མན་ངག་ལྟ་བའི་ཕྲེང་བའི་གི་མཆན་འགྲེལ། ད་བླ་མ་མུ་པ་རིན་པོ་ཆེས་མཛད་ཡོད་རེད། འོ་དེའི་གི་ནོར་བུའི་དབུ་མཛོད་ལས་ག་རེ་གསུངས་འདུག་ཟེར་ན། ཕྱོགས་སུ་གཏོགས་པ་ཉན་ཐོས་དང་རང་སངས་རྒྱས་གནས། ཡོངས་དག་ནི་མ་རྟོགས་པ་ནི་ཕ་རོལ་ཏུ་ཕྱིན་པའི་ཚུལ་ལ་གནས་པའི་བྱང་སེམས་ཟེར་གྱི་སྐབས་སུ་ད་ཁྱེད་རང་གི་ནི་དངོས་སྨྲ་བ་དེ་ཚོ་གི་གཞི་ཡོད་དོ་ཆ་གཙོ་བོ་སྟོང་མེད་པས་ཞེས་པའི་དེ་ནི་གནད་འགག་འདྲ་ཟིན་མཐོང་འགྲོ་དོ་མཐོང་མི་མཐོང་བ་ན་དེ་དགོངས་ཚུལ་ག་རེ་ཡོད་ཟེར་དེ་དྲི་བ་གཅིག་ལགས་སོ། ད་ཕལ་ཆེར་ཁྱེད་ཀྱི་དྲི་བ་འདི་འདི་གནང་ཡིན་ཟེར་རོ། ད་ལྟ་འདི་གཞི་ཡི་གནས་ལུགས་འདི་ད་ལྟ་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའ་འདི་མ་འོ་བ་འདི་ཚོ་གི་གཞི་ཡི་གནས་ལུགས་རྫོགས་པ་རྟོགས་མ་རེད་ཟེར་དེ་རོ། རེད་རེད། ད་འདི་གཞི་ཡི་གནས་ལུགས་རྫོགས་པ་རྟོགས་མ་རེད་ཟེར་དེ་ད་འདི་ཅི་ད་གྲུབ་མཐའ་ཁོ་རའི་ནང་ལོགས་ལ་བསྟན་གྱི་མི་འདུག་གྲུབ་མཐའ་ནང་ལ་མ་བསྟན་ཡིན་དུས་ཙམ་པ་དེ་ནི་ཅི་ད་སྟོང་ཉིད་རྟོགས་པ་ཙམ་ཅིག་དང་རོ། དེ་ནི་སྣང་སྟོང་གཉིས་དབྱེར་མེད་རྟོགས་པ་ཙམ་ཅིག་གིས་གཞིའི་གནས་ལུགས་རྟོགས་ཟེར་ལབ་ཐུབ་མ་རེད་བ། ང་ཚོ་འདི་བྱས་ཡིན་དུས་ཙམ་པ་གཞིའི་གནས་ལུགས་རྟོགས་པ་ཟེར་དེ་ངས་འདི་ང་རང་ཚོ་དང་ངས་འདི་ན་དམ་བཅའ་ག་རེ་བྱས་ཤག་རེད། གཞི་རྟོགས་པ་ཟེར་དེ་མ་གཡོས་པའི་སྐབས་ནས་བསྟན་པའི་གཞི་དེ་རྟོགས་དགོས་ཡོད། འོ་དེ་བྱས་ཤག་ད་མ་གཡོས་པའི་སྐབས་ནས་བསྟན་པའི་གཞི་ཟེར་དེ་རང་བཞིན་ལྷུན་གྱིས་གྲུབ་པའི་དཀྱིལ་འཁོར་ཆེན་པོ་ཟེར་དེ་རེད་བ། ད་དེ་ཨ་ནི། ད་ལྟ་མཚན་ཉིད་ཐེག་པ་ད་ཕར་བཞག་ད་ལྟ་འདི་རྒྱུད་སྡེ་འོག་མ་དེ་ཚོའི་སྐབས་ནས་ཡང་འདི་ཚོའི་སྐོར་ལ་ཁ་གསལ་པོ་མེད་ཟེར་ནས་གསུངས་བཞག་འདུག་བ། དེ་ཡིན་དུས་ཙམ་པ་ད་རྟོགས་མེད་ཟེར་ད་དེ་འདྲ་འདྲ་བོ་ཅིག་ལགས་སོ་ལགས་སོ། དེ་ནས་དྲི་བ་གཉིས་པ་ཞིག་བྱུང་བ་ཡིན། མདོ་ཡི་སྐབས་སུ་ནི་བདེ་བར་གཤེགས་པའི་སྙིང་པོ་དེ་དང་ནི་སྔགས་ཀྱི་བསྟན་བཅོས་ཀྱི་གཞི་གཉིས་ལ་ངོ་བོའི་སྒོ་ནས་ཁྱད་པར་མེད་ཟེར་གསུངས་འདུག་བ། དེའི་སྐབས་སུ་ནི། ཤོག་གྲངས་དེ་གཅིག་གསུང་གི། ཤོག་གྲངས་གཅིག་ཤོག་གྲངས་དེ་གཅིག་གསུངས་ན། བདེན་ཚིག་དམ་ཚིག་དང་པོ་སྐབས་སུ་དེ། སྡོམ་ཚིག་སྐབས་སུ། དམ་ཚིག་དང་པོ་ཟེར་གི་འདུག་བ། སྡོམ་ཚིག་འདན་མ་གི་གྲངས་ཀ་དེ་གཅིག་གསུངས་དང་། འདན་མ། ཤོག་གྲངས་དང་པོ། ཤོག་གྲངས་དང་པོ། དང་པོ་རེད་བ། དམ་ཚིག་དང་པོ་དེ་མ་འདུག་བ། དམ་ཚིག་ག་གོ་ལ་རེད། དེ་ཡིན་དེ་ནི་ག་རེ་ཟེར་གི་རེད་གོ་ད། མདོ་ཡི་སྐབས་སུ་ནི་བདེ་བར་གཤེགས་པའི་སྙིང་པོ་དེ་དང་ནི་སྔགས་ཀྱི་བསྟན་བཅོས་ཀྱི་གཞི་གཉིས་ལ་ངོ་བོའི་སྒོ་ནས་ཁྱད་པར་མེད་ཟེར་བ་དེ་འདྲ་གསུངས་ཡོད་དེ། ཡང་རྡོ་རྗེ་དཔལ་བཟང་གིས་མཛད་པའི་ནི་གསང་གནས་ཀྱི་འགྲེལ་བ་རྒྱུད་དོན་གསལ་བའི་གསལ་བྱེད་ལས་དེའི་ནང་ག་རེ་མཛད་འདུག་ཟེར་ན། དེའི་ཕྱིར་རྣལ་འབྱོར་གྱི་རྒྱུད་མན་ཆད་དུ་གསུངས་པའི་རྣམ་གྲངས་མ་ཡིན་པའི་དོན་དམ་དང་ཡང་དག་པའི་ཀུན་རྫོབ་རྣམས་ཐེག་པ་འདི་ཡི་ཟེར་སྐབས་སུ་སྔགས་བླ་མེད་ཐེག་པ་འདི་གི་ལུགས་ལྟར་སོང་ན་རྣམ་གྲངས་ཡི་དོན་དམ་དང་ནི་ལོག་པའི་ཀུན་རྫོབ་མ་གཏོགས་ནི་མཐར་ཐུག་གི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་གཏན་ལ་ཕབ་མ་ཐུབ་མ་རེད་ཟེར་བ་དེ་འདྲ་གསུངས་འདུག་དེ་ནི་འོ་མཁན་པོ་དགོངས་ཚུལ་ག་རེ་ཡོད་ཟེར། ད་དེ་འདི་ག་ཚོད་རེད་དེ། རྣམ་གྲངས་མ་ཡིན་པའི་ད་ལྟ་འདི་ཏིག་འགྲེལ་བ་ཞེ་དྲག་མཐོང་མ་སོང་ངས། ག་རེ་བྱས་ལབ་ཡིན་དུས་ཙམ་པ་འདི་བདེ་གཤེགས་སྙིང་པོ། བདེ་གཤེགས་སྙིང་པོ་འདི་ནི་ད་ལྟ་འདི་རེད་བ། བདེ་གཤེགས་སྙིང་པོའི་ངོ་བོ་རྟོགས་ཚུལ་ལ་ཁྱད་པར་མེད་ཟེར་རེད་བ། ད་བདེ་གཤེགས་སྙིང་པོ་ཟེར་དེ་དང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དང་རྣམ་གྲངས་པའི་དོན་དམ་ཟེར་དེ་ཁ་ཁ་རེད། ད་དེ་ངོ་ནས་བཤད་ན། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཟེར་དེ། དངོས་པོ་སྤྱི་ཡི་གནས་ལུགས་བཤད་དེ་ཡོད་རེད་བ། བདེ་གཤེགས་སྙིང་པོ་ཟེར་དེ་དངོས་པོ་སྤྱི་གི་གནས་ལུགས་བཤད་ཡོད་མ་རེད། ད་སེམས་ཀྱི་གནས་ལུགས་བཤད་ཡོད་རེད། སེམས་ཀྱི་གནས་ལུགས། དེ་ཡིན་དུས་ཙམ་པ་ད། སེམས་ཀྱི་གནས་ལུགས་ལ་ཚུར་སྦྱར་ནས་འགྲོ་ཡོད་དུས་ཙམ་པ་ལ་ད། བདེ་གཤེགས་སྙིང་པོའི་ངོ་བོ་ཁོ་རང་ནས་བསམ་བཏང་ན་ད་ཁྱད་པར་ཆེ་ཐུབ་མི་འདུག་ཟེར་དེ་དེ་རེད་རོ། ད་དེ་རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཟེར་དེ་ད་སྤྱི་དང་ཤེས་བྱའི་གནས་ལུགས་བཤད་དེ་དགོས་ར། དེ་ཁ་ཁ་མི་འདུག་ལགས་སོ། ད་དྲི་བ་སྐྱོན་གནང་མཁན་དེ་ཚོ་དང་པོ་བདག་གིས་མ་གནང་མཁན་དེ་ཚོ་གནང་དགོས་ས་རེད། ཨོ་རྒྱན་ནོར་བུ་ཟེར་ནས་མཁན་པོ་རེད་པས། དེ་ནས་ད་མ་ཤོད་དྲི་བ་སྐྱོན་གནང་མཁན་མང་པོ་ཅིག་འདུག་དེ་ནས་ནི་ཕལ་ཆེར་སྐར་ཆ་གསུམ་གསུམ་གནང་ན་ཡག་པོ་འདུག་དྲི་བ་རེ་རེ་གནང་བཞག་ན་དྲི་བ་གཉིས་གཉིས་གསུམ་གསུམ་མ་ཡིན་པས། འདི་ནི་དྲི་བ་ཞུ་ཡ་ལ་ད་ལྟ་ཤོག་གྲངས་ལྔ་པ་ནང་ལ་རག་ལ། ག་རེ་གསུངས་ཟེར་ན། འདི་རང་རིག་ལ་ཐུག་པའི་ཡོ་ག་རྣམ་པ་གསུམ་པོ་ལམ་དང་འབྲས་བུ་ལ་མ་གཏོགས་གཞི་ལ་ཁྱད་པར་མེད་དེ་གསུངས་འདུག་ཨ་ནི་ད་ལྟ་མ་ཨ་ནུ་ཨ་ཏི་གསུམ་ལ་ནི་གཞི་ལ་ཁྱད་པར་ཡོད་མ་རེད། ལམ་དང་འབྲས་བུ་ལ་ཁྱད་པར་ཡོད་རེད་གསུངས་འདུག་ལ། རེད། ད་དེ་འདྲ་ཡིན་པ་ཡིན་ན་ང་ཚོ་ག་རེ་ཆགས་ཟེར་ན་ད་ལྟ་རང་བཟོ་ཆེན་པོ་གི་གསུང་ཐོར་བུ་ནང་རེད། དེ་ག་ནང་བཞིན་བྱས་ནས་ཀུན་མཁྱེན་ཆེན་པོ་གི་སེམས་ཉིད་ངལ་གསོ་རེད། དེ་ཚོ་ནང་ལོགས་ལ་ནི་མདོ་དང་སྔགས་གཉིས་དེ་ད་ག་རེ་ཆགས་ཟེར་ན། ལྟ་བ་ཟེར་ན་འདྲ་ད་དེའི་ཐོག་ཁྱད་པར་ཡོད་རེད་མ་གཏོགས་མཐར་ཐུག་གི་འབྲས་བུ་ལ་ཁྱད་པར་ཡོད་མ་རེད། དེ་ག་ནང་བཞིན་ལྷག་པར་དུ་ད་ལྟ་རང་བཟོ་ཆེན་པོ་གི་གསུང་ཐོར་བུ་ནང་ལ་ག་རེ་གསུངས་ཟེར་ན། དབང་མ་ཐོབ་ཀྱི་བར་དུ་ལ་ནི་ཁོ་གཉིས་ཁྱད་པར་ཡོད་རེད། དབང་ཐོབ་ནས་བཟུང་དེ་ཡན་ཆད་ཀྱི་ལམ་ལ་ཁྱད་པར་ཡོད་མ་རེད། ཨ་ནི་འབྲས་བུ་ལ་ཁྱད་པར་ཡོད་མ་རེད་ཟེར་ནས་མདོ་སྔགས་གཉིས་དེར་གསུངས་འདུག་ལ། ད་དེ་ཡིན་པ་ཡིན་ན་དེ་ནང་བཞིན་བྱས་ནས་ནང་རྒྱུད་སྡེ་གསུམ་དེར་ཡང་ཨ་ནི་ད་ལྟ་གི་མདོ་སྔགས་གཉིས་འབྲས་བུ་ལ་ཁྱད་པར་མེད་ན། ནང་རྒྱུད་སྡེ་གསུམ་དེ་ལ་ཡང་དེ་འབྲས་བུར་ཁྱད་པར་མེད་ཟེར་ནས་བཞག་དགོས་མ་རེད་པས། གལ་སྲིད་ཨ་ནི་མདོ་སྔགས་གཉིས་འབྲས་བུ་ལ་ཁྱད་པར་མེད། ནང་རྒྱུད་སྡེ་གསུམ་འབྲས་བུར་ཁྱད་པར་ཡོད་ཟེར་ན་དེའི་བཤད་སྟངས་དེ་ནི་ད་ལྟ་ག་འདྲ་ཆགས་ཡོད་ན་ཟེར་བ་དེའི་ཐོག་ལ་ས་བཅད་གནང་རོགས་བྱེད་ཞུ་ཡ་ཡིན། དེ་ད་དང་དེ་ག་ནང་བཞིན་ནས་གཞི་ཁྱད་པར་མེད་ལབ་འདུག་ལ། ཨ་ནི་གཞི་ལ་ཁྱད་པར་མེད་སོང་ན་ལྟ་བ་ལ་ཁྱད་པར་མེད་པ་ཆགས་ཀྱི་རེད་པས། ལྟ་བ་ལ་ཁྱད་པར་མེད་པ་ཆགས་ཀྱི་ཡོད་ན། ནི་ད་ལྟ་ག་རེ་ཟེར་ན་ང་ཚོ་གི་ཐེག་པ་རིམ་པ་དགུ་དེ་ལྟ་བའི་མཐོ་དམན་བཞག་ཟེར་ཡ་དེ་དང་གཅིག་རེད། དེ་ག་ནང་བཞིན་བྱས་ནས་ནི་ད་ལྟ་ ད་ལྟ་ཅི་ཟེར་ལམ་འོག་མ་གཉིས་དེ་ཨ་ནི་སོ་སྐྱེ་གི་ལམ་རེད། ལམ་གོང་མ་དེ་ཨ་ནི་རྫོགས་སྨིན་གྱི་ལམ་རེད་ཟེར་དེ་ད་ནི་འགལ་འདུ་ཡོད་མ་རེད་པས། འོ་ལགས་སོ། ད་དེ་ལམ་དང་འབྲས་བུ་ལ་ཁྱད་པར་ཡོད་ཟེར་དེ་བསྟེན་ཚུལ་གྱི་སྒོ་ནས་ཁྱད་པར་མ་གཏོགས་ཅིག་ང་ཚོ་ད་ལྟ་དེ་ཁྱད་པར་ཟེར་དུས་ཙམ་རྦད་དེ་ག་སོ་རེད་འགལ་འགྲོ་མཁན་འདྲ་བོ་དེ་འདྲའི་ཁྱད་པར་བཞག་གི་ཡོད་མ་རེད། ད་གཞི་དེ་ད་ལྟ་ནང་རྒྱུད་ཡོ་ག་གསུམ་ཁོ་རང་གི་གཞི་དེ་ད། རང་བཞིན་ལྷུན་གྱིས་གྲུབ་པའི་དཀྱིལ་འཁོར་ཟེར་ད་ག་རང་མ་གཏོགས་ཅིག་གི་གཞན་དག་ད་དམིགས་བསལ་ཡོད་མ་རེད། ད་འདི་རང་ཡིན་ཟེར་ནས་ཀུན་མཁྱེན་གྱིས་སེམས་ཉིད་ངལ་གསོ་རེད་འདི་ན་འདི་འདྲ་བྱས་ནས་གསུངས་འདུག་ག་ས་རེད། བསྐྱེད་རྫོགས་ཀྱི་རིམ་པས་རྣམ་པ་གསུམ་དུ་ཕྱེ། ཐ་དད་དུ་ཕྱེ་ཀྱང་ངོ་བོ་ཨ་ནི་སྒྲུབ་སྡེ་གཅིག་པར་ཁས་ལེན་དགོས་ཏེ། དེ་ལྟ་བུའི་གནད་གོ་བ་ནི་དེང་སང་གི་སྐབས་ན་ཤིན་ཏུ་ཉུང་བར་སྣང་ངོ་ཟེར་ནས་གསུངས་བཞག་ར་བ་འདི་འདི་བྱས་ཡིན་དུས་ཙམ་པ་ད། གྲུབ་མཐའ་ཁོ་རང་ད་ལྟ་མ་ཧཱ་ཨ་ནུ་ཨ་ཏི་གསུམ་གྲུབ་མཐའ་ཁོ་རང་རེད་བ། གདུལ་བྱའི་བློ་ལ་ལྟོས་ནས་ཕྱེ་བཞག་རྒྱུ་རེད་མ་གཏོགས་གྲུབ་མཐའ་ཁོ་རང་ཐ་དད་མེད་རྒྱུ་འདྲ་བོ་ཅིག་བཞག་དགོས་ཀྱི་ཡོད་ས། ད་ང་ཚོ་ཀུན་མཁྱེན་རྣམ་པ་གི་ཡིག་ཆ་གི་དགོངས་པ་གཞིར་བཞག་བྱས་ཡིན་ན་རེད་བ། དེ་ནས་ལམ་བགྲོད་ཚུལ་ཐ་དད་ཐ་དད། འབྲས་བུ་ཡང་ད་ད་ལྟ་འདི་ག་ས་རེད། ཡི་གེ་འཁོར་ལོ་ཚོགས་ཆེན་གྱི་ས་ཟེར་མཁན་འདྲ་བོ་དང་དེ་ནས་བདེ་བ་ཆེན་པོའི་ས་ཟེར་མཁན་འདྲ་བོ་དང་ས་ཁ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 ་བཞག་གི་འདུག་བ། ད་དེ་ཚོ་ཆ་ཚང་ལོ་གདུལ་བྱ་ལམ་ལ་འཇུག་ཚུལ་དང་ལམ་ལ་བཀྲི་ཚུལ་གྱི་ཁྱད་པར་རེད་མ་གཏོགས་ཅིག་ད་ལྟ་འདི་ཚིག་དོན་མཛོད་རེད་བ། ཚིག་དོན་མཛོད་ནང་ལོགས་ལ་ཨེ་འདྲ་བྱས་ནས་གསུངས་བཞག་འདུག་འབྲས་བུའི་ས་དེ་དག་ནི་ཟེར་དོ། འབྲས་བུའི་ས་དེ་དག་ནི། ཨ་ནི་རྣམ་པ་དུ་མར་ཕྱེ་ཀྱང་། ཨ་ནི་སྐུ་དང་ཡེ་ཤེས་ཀྱི་ཁྱད་པར་ལས་ཐ་དད་དུ་ཕྱེ་བ་ཙམ་ལས་ཨ་ནི་རྒྱུ་ཡི་ས་ལྟར་ཟེར་བ་གོང་ནས་གོང་དུ་ཨ་ནི་ཐ་དད་དུ་བགྲོད་པ་མེད་དོ་ཟེར་ནས་གསུངས་བཞག་འདུག་ད་ས་རིམ་པ་འདྲ་བོ་བྱས་ནས་ར་གཅིག་རྫོགས་ཚར་བའི་རྗེས་ལ་ཡང་གཅིག་ལ་བགྲོད་དགོས་དེ་འདྲ་ཡོད་མ་རེད་གསུངས་བཞག་འདུག་འདི་ཡིན་དུས་ཙམ་པ་འོ་འདི་འདྲའི་འདྲ་བོ་ཅིག་སྒོ་ནས་བསམ་བཏང་གི་ཡོད་ཞུ་ཡ་ཡིན། ལགས་སོ། བསྟན་འཛིན་རྒྱ་མཚོ། འོ་ལགས། ཨ་ནི་ངས་འདིར་མར་དྲི་བ་ཐད་ཀར་ཐད་ཀར་བྱས་ནས་དྲི་བ་ཁ་ཤས་ཤིག་བཏང་ཆོག་པ་ཞུ། དྲི་བ་གཅིག་རང་གནང་ཤོག་ཁ་ཤས་མ་ཡིན་པ་བྱས་གཅིག་རང་། ཨ་ནི་མཁན་པོ་ཡ་ཤོག་གྲངས་ནམ་བར་7པ་ལ། གཞི་རྫོགས་པར་གཏན་ལ་འབེབས་མ་ཐུབ་ན་འབྲས་བུ་མཐར་ཐུག་མ་ཐོབ་པའི་ངེས་པ་མེད་དེ་ལ་དེ་ག་ལ། ཨ་ནི་སྤྱིར་བཏང་འབྲས་བུ་མཐར་ཐུག་པ་ཐོབ་པ་ལ་ཡང་གཞི་རྫོགས་པར་གཏན་ལ་འབེབས་མ་ཐུབ་པ་ཅིག་ཡོད་རེད་གསུངས་རོགས་ལ། འོ་ད་སྤྱིར་བཏང་གཞི་ད་ལྟ་སྐབས་སུ་འབྲས་བུ་མཐར་ཐུག་ཐོབ་བསྡད་མཁན་དེ་འབྲས་བུ་མཐར་ཐུག་ཞེས་པའི་འབྲས་བུ་དེ་ཨ་ནི་མི་གནས་པའི་མྱང་འདས་དེ་འདྲ་ཅིག་ལ་བཞག་དགོས་ཀྱི་རེད་པས། ཡང་ན་དེ་ལས་གཞན་དུ་གྱུར་པ་ཅིག་ལ་བཞག་གལ་སྲིད་མི་གནས་པའི་མྱང་འདས་དེ་ལ་བཞག་པ་ཡིན་ན་དེ་ཐོབ་ལ་གཞི་ཨ་ནི་རྫོགས་པར་གཏན་ལ་འབེབས་མ་ཐུབ་པ་དེ་རྒྱུ་མཚན་ག་བ་ལ་ཐུག་ཡོད་རེད་ཟེར་གཅིག་དེ། དེ་སོ། འོ་ད་དེ། གཞི་རྫོགས་པར་མ་རྟོགས་ནས་ཀྱང་ཨ་ནི་འབྲས་བུ་མཐར་ཐུག་མ་ཐོབ་པའི་ངེས་པ་ཡོད་མ་རེད་ཟེར་དུས་ད་འདི་རེད། ང་རང་ཚོ་ཐེག་པ་རིམ་པ་དགུ་བཞག་བཞག་རྒྱུ་འདི་ཡང་ཨ་ནི་འོག་མ་འོག་མ་འདི་ཨ་ནི་གོང་མ་གོང་མའི་ལམ་སྟེགས་ཡིན་ཟེར་ནས་བཤད་བཞག་རོགས། ད་གང་ལྟར་ཡར་བགྲོད་འགྲོ་དགོས་རེད། ད་བགྲོད་ནས་འགྲོ་ནས་རོགས། མཐར་ཨ་ནི་རྫོགས་པ་ཆེན་པོའི་བར་དུ་མཐར་ཕྱིན་པ་ཡིན་ནོ་ཟེར་ནས་གསུངས་བཞག་འདུག་བ། རྫོགས་པ་ཆེན་པོའི་བར་དུ་མཐར་ཕྱིན་པ་ཡིན་ནོ་ཟེར་ནས་རིམ་པ་བཞིན་དུ་བགྲོད་ནས་མ་བགྲོད་པའི་གནས་སྐབས་སུ། ད་གཞི་རྟོགས་ཡོད་མ་རེད་དེ། གཞི་མ་རྟོགས་མཁན་གང་ཟག་དེ་བགྲོད་པའི་གནས་རིམ་པ་བཞིན་དུ་བགྲོད་འགྲོ་དུས་ཙམ་པ་འབྲས་བུ་ཐོབ་ཡ་ཡོད་རེད་བ། འོ་འདི་རེད། ད་སྐད་ཆ་འདི་འདི་རེད་མ་གཏོགས་ཅིག་རེད་བ། གཞིའི་གནས་ལུགས་རྩ་ནས་མ་རྟོགས་ནས་རེད་བ། འབྲེལ་བ་རྩ་ནས་མེད་པ་ལ་ཨ་ནི་འབྲས་བུ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་འདི་འདྲའི་སྐད་ཆ་མ་རེད་ཟེར་ཞུ་ཡ་ཡིན། ལགས་སོ། སློབ་དཔོན་ཚུལ་ཁྲིམས་དར་རྒྱས། འཕྲིན་ལས་དར་རྒྱས། ཚུལ་ཁྲིམས་དར་རྒྱས་རེད། ལགས་སོ། འདི་མཁན་རིན་པོ་ཆེ་ལ་ཐོག་མར་འཚམས་འདྲི་ཞུ་བ་དང་འབྲེལ། ད་ངའི་དྲི་བ་དེ་གཙོ་བོ་འདི་འདྲ་ཡིན་ལ། ད་ནི་ད་སེམས་ཙམ་པའི་རང་ལམ་ལ་ཐར་བ་ཡོད་མ་རེད་དེ་འདྲ་གསུང་གོ་ར་ལ། སེམས་ཙམ་པའི་རང་ལམ་ལ་ཐར་བ་ཡོད་མ་རེད་གསུང་གོ་ར་ལ། སེམས་ཙམ་པའི་རང་ལམ་ལ། རེད་ལ། ཐར་པ་ཨེ། ཨོ་ཐར་པ། ཐར་པ་ད་ཡོད་ས་རེད། ཐར་པ། ཁྱེད་འདི་གསུང་གི་འདུག་ད་དངོས་སྨྲ་བ་ཟེར་འོང་ཙམ་པ་ལ་དངོས་སྨྲ་བ་དེ་ཚོ་ལ་ཐར་པའི་འབྲས་བུའི་སྐབས་དང་མཐར་ཐུག་ཐོབ་རྒྱུ་མེད་གསུང་གི་འདུག་ད། ལ། མཐར་ཐུག་དངོས་སྨྲ་བ་རྣམས་ལ་མཐར་ཐུག་གི་འབྲས་བུ་ཐོབ་རྒྱུ་ཡོད་མ་རེད་གསུང་གི་མ་རེད། འབྲས་བུ་རེད། ཐར་པ་མ་རེད། ཨོ་ཡ་མཐར་ཐུག་གི་འབྲས་བུ་ཐོབ་ཡོད་མ་རེད་ལ། འབྲས་བུ་ཐོབ་ཀྱི་མ་རེད། ད་འབྲས་བུ་ཐོབ་མ་ཐོབ་ཟེར་ཏེ་ང་ཚོ་ད་སངས་རྒྱས་གོ་འཕང་ཐོབ་མ་ཐོབ་དེ་ཤེས་དགོས་ར་ལ། རེད་ལ། འོ་དེ་ཡིན་ཙམ་པ་ལ་ད་སེམས་ཙམ་པའི་གཞུང་གི་ནང་ལོགས་ལ་བདེ་བར་གཤེགས་པའི་སྙིང་པོ་བསྟན་ཡོད་ད་བསྟན་ཡོད་མ་རེད་ཟེར་ན། ལ། སེམས་ཙམ་པའི་གཞུང་ལ། སེམས་ཙམ་པའི་གཞུང་ནང་ལོགས་ལ་འབྲས་བུ་བསྟན་ཡོད་མ་རེད་པས་གསུངས་རེད། བདེ་བར་གཤེགས་པའི་སྙིང་པོ། བསྟན། ཐད་ཀར། བསྟན་ཡོད་ར། ཐད་ཀར་དུ་གནང་སེམས་ཙམ་པའི་གཞུང་གི་ནང་ལོགས་ལ་བདེ་བར་གཤེགས་པའི་སྙིང་པོ་བསྟན་ཡོད་མ་རེད་ཟེར། སེམས་ཙམ་པའི་གཞུང་གི་ནང་ལོགས་ལ་བདེ་བར་གཤེགས་པའི་སྙིང་པོ་བསྟན་ཡོད་ད་བསྟན་ཡོད་མ་རེད་ཟེར་ན། སེམས་ཙམ་པའི་གཞུང་གི་ནང་ལོགས་ལ་བདེ་གཤེགས་སྙིང་པོ་ཕལ་ཆེར་བསྟན་ཡོད་ན། བསྟན་ཡོད་ས་མ་རེད། བདེ་བར་གཤེགས་པའི་སྙིང་པོ་ང་ཚོ་ན་ཚོ་འགྱུར་མེད་དབང་དུ་བྱ་འོང་ཙམ་པ་ལ་བདེ་བར་གཤེགས་པའི་སྙིང་པོ་ཡེ་ནས་གནས་པའི་ཆོས་ཉིད་དོ་ཟེར་ནས་ཀུན་མཁྱེན་ཆེན་པོ་དེ་ནས་མར་བཞག་འོང་དོ། ལ། ད་ལྟ་ང་ཚོ་འགྱུར་མེད་ཡོངས་གྲུབ། ཡོངས་གྲུབ་དེ་ལ་སེམས་ཙམ་པའི་ལུགས་ལ་འགྱུར་མེད་ཡོངས་གྲུབ་དང་ཤེར་ཕྱིན་པ་ལ་ཡོངས་གྲུབ་གཉིས་བཞག་གོ་ར་ལ། རེད་རེད། འོ་དེ་འགྱུར་མེད་ཡོངས་གྲུབ་བྱ་བ་ཙམ་པ་ལ་ཨ་ནི་བདེ་བར་གཤེགས་པའི་སྙིང་པོ་ཡེ་ནས་གནས་པའི་ཆོས་ཉིད་དོ་ཟེར་ཏེ་བདེ་བར་གཤེགས་པའི་ཁོ་རང་གི་འགྱུར་མེད་ཡོངས་གྲུབ་ཀྱི་མཚན་གཞི་ཁོ་རང་དེ་བྱ་འོང་གི་འདུག་རེད་རེད། འོ་དེ་ཡང་ཙམ་པ་ད་དེ་བདེ་བར་གཤེགས་པའི་སྙིང་པོ་སྟོན་གི་འདུག་ཨ། དེ་བདེ་གཤེགས་སྙིང་པོ་ལ་བཞག་ཡོད་མ་རེད་ད་དེ། དེ་ག་རེ་བྱ་དེ་ནི་བདེ་བར་གཤེགས་པའི་སྙིང་པོ་མིང་ཙམ་ཡོད་པ་ཙམ་གྱིས་བདེ་བར་གཤེགས་པ་འགྲིག་གི་མི་འདུག་ད། འདི་ཀུན་གཞི་ཁོ་རང་ལ་བཞག་དགོས་རེད་མ་གཏོགས་བདེ་གཤེགས་སྙིང་པོར་བཞག་མེད་རེད་བ། ཀུན་གཞི་བསྟན་པའི་ཆེད་དུ་བསྟན་དགོས་ དེ་ཅིག་བྱེད་རག་ཡོད་གི་བ། འདི་ཁ་བསྟན་ད་ལྟ་འདི་ད་དབུ་མ་པ་ལ་ཨ་ནི་ཐར་ལམ་ཡོད་རེད། ཐར་བ་དང་འབྲས་བུ་ཐོབ་པ་ཡོད་རེད། དབུ་མ་པ་ལ་འབྲས་བུ་ཐོབ་པ་ཡོད་པའི་ཁྱད་ཀྱི་འདི་མ་ལྟ་གོ་ནི་ནི་དེ་ཚོ་ལ་ཕྱོགས་མཚམས་ལྟ་བ་ཡོད་རེད་ཟེར་བ་བསམ་པ་ལ་ད་དབུ་མ་ཐལ་འགྱུར་བའི་གི་རང་ལམ་ལ་ཨ་ནི་ཐར་བ་ཐོབ་པ་ཡོད་རེད་ར། འབྲས་བུ་ཐོབ་པ་ཡོད་རེད་གསུང་གོ་ར། སོང་བ་ཙམ་པ་ད་ལྟ་འབྲས་བུ་ཐོབ་མ་ཐོབ་ཟེར་ཐད་ཀྱི་དང་པོ་ས་བཤད་བྱེད་ཡོང་ཙམ་པ་ལ་ག་རེ་སོང་རེད་ཟེར་ཏེ། དེ་བས་ད་ལྟ་ང་ཚོ་གི་ནི་གཞི་རྒྱུ་ལྷན་ཅིག་བྱེད་པའི་དཀྱིལ་འཁོར་དུ་བསྟན་མ་ཐུབ་གོ་དེ་གཙོ་བོ་བཤད་གི་ཡོད་རེད་ཟེར་ཐད་ཀྱི་དང་པོ་ད་ལྟ་དེ་གླེང་སློང་བ་ལ་དེ་ཐད་ཀྱི་གསུངས་སོང་བ། འོ་དེ་སོང་དེ་ད་ལྟ་ད་ང་ཚོ་དབུ་མ་པའི་སྐབས་སུ་ད་ནི་གཞི་རྒྱུ་ལྷན་ཅིག་བྱེད་པའི་དཀྱིལ་འཁོར་ག་རེ་གཞུང་གང་ནས་སྟོན་དགོས་རེད། དེ་ཞིག་ཁྱེད་ཀྱིས་གསུང་རོགས་བྱེད་ད། བདེ་བར་གཤེགས་པའི་སྙིང་པོ་བསྟན་པ་ཙམ་གྱིས་བཤད་གི་ཡོད་རེད་ད། ཡང་མིན་ན་ག་རེ་ཟེར་ན་དེ་ནི་དབུ་མ་པའི་གཞུང་གང་རང་རྐང་ཚུགས་པ་དཔེར་ན་ཐལ་འགྱུར་བའི་གཞུང་ལྟ་བུ་དེ་འདྲའི་ཟིག་ཁྱེད་ངོས་ཟིན་ནི་ར། དེའི་སྐབས་སུ་དེ་ནི་གཞི་རྒྱུ་ལྷན་ཅིག་བྱེད་པའི་དཀྱིལ་འཁོར་དེ་འདྲའི་སྟོན་དགོས་རེད་ཟེར་གི་ཚིག་ཅིག་གསུང་རོགས་བྱེད། དབུ་མ་པའི་གཞུང་ནང་ལོགས་ལ་གཞི་བསྟན་ཡོད་རེད་ཟེར་རེད། བདེ་གཤེགས་སྙིང་པོ་བསྟན་ཡོད་རེད་ཟེར་ལ་རེད། གཞི་རྒྱུ་ལྷན་ཅིག་བྱེད་པའི་དཀྱིལ་འཁོར་གཞི། དབུ་མ་པའི་གཞུང་ནང་ལོགས་ལ་གཞི་རྒྱུ་རང་བཞིན་ལྷན་ཅིག་གྲུབ་པའི་དཀྱིལ་འཁོར་བསྟན་གྱི་མ་གཞི་ཁོ་རང་བསྟན་གྱི་མ་རེད། ཁྱེད་ཀྱིས་འདི་ནི་མ་དམ་བཅའ་ག་རེ་ཡོད་ཟེར་ན་དབུ་མ་པ་དེ་ཚོ་ལ་ག་རེ་ཟེར་ན་ཐར་པའི་འབྲས་བུ་ཐོབ་པ་ཡོད་རེད། དབུ་མ་པ་དེ་ཚོ་ཡོད་མ་རེད་ཟེར་ཏེ་ཐུག་ས་དེ་ཨ་མ་དེ་ཨ་ནི་གཞི་རྒྱུ་ག་རེ་ཟེར་ན་བསྟན་མ་ཐུབ་མཁན་ཆགས་མ་རེད། མ་རེད་མ་རེད། ད་འདི་ངས་ད་ལྟ་སྔོན་ལ་དྲི་བ་ལན་རྒྱབ་པ་དང་གཅིག་པ་གཅིག་རྐྱང་རེད། ཁོ་རིམ་པ་བཞིན་དུ་འབྲས་བུ་ཐོབ་འགྲོ་ཡ་ཡོད་རེད་བ། འདི་ཀྱང་འབྲས་བུ་ཐོབ་ཀྱི་ཡོད་རེད། ཡ་ལགས་སོ། འགྲིག་སོང་ལ། ད་ཡོན་ཏན་མཐའ་ཡས། ལགས་སོ། ཁ་ས་ཡག་པོ་ཅིག་གོ་མ་སོང་། ཁྱེད་དེ་མེག་ལ་ལག་པ་ཐུག་ཡ་ཡོད་ས་མ་རེད། ལགས་རེད་ལགས་རེད། ཨ་ལས། སྔགས་ཕྱི་རྒྱུད་སྡེ་གསུམ་གྱི་གཞི་གཏན་ལ་ཕབ་ཚུལ་ཟེར་ཏེ། ད་འདི་ཏིས་དཀའ་ལས་ཁག་པོ་རེད། ག་རེ་བྱས་ལབ་ཡོང་དུས་བདེ་གཤེགས་སྙིང་པོ་དེ་ཆ་ཚང་ལོག་གི་ཁས་ལེན་གྱི་ཡོད་རེད། ད་ངེས་དོན་གྱི་མདོ་སྡེ་ནས་བྱས་ཡར་བྱས་ནས་རོ། བདེ་གཤེགས་སྙིང་པོ་ཆ་ཚང་ཁས་ལེན་གྱི་ཡོད་རེད་ཟེར། ད་འོ་དེ་ངས་ཞུ་གི་ཡོད་དེ་ཞུ་བ། ངས་ཆ་ཚང་མ་ཞུ་གི་ཡིན་ད་ལྷོད་ལྷོད་བྱས་ནས། དེ་ནས་གཞི་གཏན་ལ་ཕབ་ཡས་སྦྱོར་བ། ད་ལྟ་འདི་སྔགས་ཕྱི་པར་གསུངས་རོ་བ་ཁྱེད་ཀྱིས། སྔགས་ཕྱི་རྒྱུད་གསུམ་གྱི་གཞི་གཏན་ལ་ཕབ་ས་དེ་ད། སྔགས་ཕྱི་རྒྱུད་ཀྱི་གཞུང་ནང་ལོགས་ལ་གཞི་གཏན་ལ་ཕབ་ས་དེ་དཔེ་མི་སྲིད་དཀའ་ལས་ཁག་པོ་རེད། ཡིན་ན་གང་ཡིན་ཟེར་ན་གཞུང་ཁོ་རང་ནང་ལོགས་ལ་ད་བཙལ་དགོས་རེད་བ། ང་ཚོ་སྔགས་ཕྱི་རྒྱུད་ཀྱི་གཞུང་ཅིག་བཙལ་ནས་རེད་བ། འདི་ན་རེད་གཞི་ག་ཚོད་ག་འདྲ་བྱས་ནས་གཏན་ལ་ཕབ་ད་བཙལ་ཡིན་དུས་ཙམ་པ་ད་ཁ་གསལ་པོ་ཞེ་དྲག་མེད་རེད། ད་སྔགས་ཕྱི་རྒྱུད་ཀྱི་གཞུང་ནང་ལོགས་ལ་ད་ངས་མཐོང་རྒྱུར་ད་ཡོད་མ་རེད་ཟེར་གྱི་ཡོད་མ་རེད། ཡིན་ན་ཡང་། དེ་ནས་ཀུན་མཁྱེན་གྱིས་ད་ལྟ་ཡིག་ཆའི་ནང་ལོགས་ལ་ཨེ་འདྲ་ཞིག་གསུངས་བཞག་ཡོད་རེད། ད་ལྟ་དེ་མདོ་དང་སྔགས་ཀྱི་ཁྱད་པར་ཕྱེ་ཡིན་དུས། མདོ་དང་སྔགས་མ་རེད་ད། སྔགས་ཕྱི་པ་དང་ནང་པ་གི་ཁྱད་པར་ཕྱེ་ཡིན་དུས་ཙམ་པ་ལ་སྔགས་ཕྱི་ནང་གཉིས་ཀྱི་ཀུན་མཁྱེན་མ་རེད་ད་དགོངས་དག་དེ་ཀུན་མཁྱེན་འཇིགས་མེད་གླིང་པ་གི་དགོངས་འདུས་ཀྱི་ད་ལྟ་འདི་ཡིན་ས་ཡོད། ད་ལྟ་དེ་ཆོ་གའི་རྣམ་གཞག་ག་ཟེར་འདིའི་ནང་ལོགས་ལ་ཡིན་ས་ཡོད། ཨེ་འདྲ་ཅན་གསུངས་བཞག་འདུག་བ། མདོ་སྔགས་གཉིས་ཀྱི་ཁྱད་པར་ག་རེ་ཅན་བྱེད་ཀྱི་རེད་ཟེར་དུས་ཙམ་པ་བསྐྱེད་རྫོགས་དབྱེར་མེད་དུ་འདོད་པ་དེ་ནི་སྔགས་ཕྱི་པ་དང་ནང་པའི་ཁྱད་པར་དང་། སྔགས་ཕྱི་པ་དང་ནང་པའི་ཁྱད་པར་དེ་ག་རེ་ཟེར་དུས་བསྐྱེད་རྫོགས་དབྱེར་མེད་དུ་འདོད་པ་ཟེར་ལབ་བཞག་འདུག་བ། བསྐྱེད་རྫོགས་དབྱེར་མེད་དུ་འདོད་པ་དེ་སྔགས་ཨ་ནི་ནང་པ་དང་མི་འདོད་པ་དེ་ཕྱི་པའོ། དེ་ལྟར་ན་ཨ་ནི་མཚན་ཉིད་ཀྱི་ཐེག་པ་ལ་མཚུངས་པར་འགྱུར་རོ་ཟེར་ན་ཨ་ནི་དེ་འདྲ་གི་མ་རེད། ཀུན་རྫོབ་ལམ་དུ་བྱེད་མ་བྱེད་ཀྱི་ཁྱད་པར་ཡོད་རེད། སྔགས་ཕྱི་པ་གིས་ཀུན་རྫོབ་ལམ་དུ་བྱེད་ཀྱི་རེད་ཟེར་ལབ་བཞག་རེད། ད་ཀུན་རྫོབ་ལམ་དུ་བྱེད་ཀྱི་རེད་ཟེར་གསུངས་བཞག་འདུག་བ། འདི་བྱས་ཡིན་དུས་ཙམ་པ་ད་བདེ་གཤེགས་སྙིང་པོ་ཀུན་རྫོབ་ལམ་དུ་བྱེད་ཟེར་ཏེ་ད་ག་རེ་ཟེར་རེད། ད་ལྟ་འདི་སེམས་ཀྱི་གནས་ལུགས་ཁོ་རང་སྒང་ལ་དེ་ནི་སེམས་ཀྱི་གནས་ལུགས་ཀྱི་སྣང་ཆ་ག་རེ་ཡིན་པ་དེ་དེའི་སྒང་ནས་རེད་བ། ཨ་ནི་ཀུན་རྫོབ་ཀྱི་ཆོས་དེ་ཆོས་འདི་གི་ཆོས་ཉིད་དུ་ཚུར་གཏན་ལ་ཕབ་ནས་ད་ལྟ་ནང་རྒྱུད་ཡོ་ག་གསུམ་གྱི་ཉམས་སུ་བླང་སྟངས་སྦྱོར་བ་འོ་འདི་གཞི་བཞག་བྱས་ནས་འགྲོ་གི་ཡོད་པ་དེ་གཅིག་པར་ཆགས་ཀྱི་འདུག་རེད་བ། དེ་ཙམ་གྱིས་རེད་མ་གཏོགས་ཅིག་སྔགས་ཕྱི་རྒྱུད་སྡེ་གསུམ་གྱི་གཞུང་ཅིག་ངོས་སུ་འདི་ནང་བདེ་གཤེགས་སྙིང་པོ་བསྟན་བཞག་རྒྱུ་གསལ་པོ་ཅིག་ངས་མཇལ་མ་སོང་། ངས་ཁ་སང་ལྟ་མང་པོ་ཡིན་ར་དྲང་པོ་བཤད་ན་མཇལ་མ་སོང་། དེ་དགོངས་དག་ཞུ་གི་ཡིན། ང་ལ་ཁ་གསལ་པོ་བཤད་ཡས་མེད། ལགས་སོ་ལགས། ཚེ་རིང་དབང་མོ། ཚེ་རིང་དབང་མོ། ཡོད་ས་མ་རོ། ཡ་གསུངས་ཤོག་ཡོད་ན་གསུངས་ཤོག་ངེད་ཀྱི་དྲི་བ་དེ་ཤོག་གྲངས་གསུམ་པ་ལ་ཡིན་ར། ཨ་ནི་མཁན་པོ་ཆོས་ག་རེ་གསུངས་འདུག་ལབ་ན། གཞི་གཙོ་བོ་སྟོན་པའི་ཆ་ནས་མ་ཧཱ་ཡོ་ག་དང་། ཨ་ནི་ལམ་གཙོ་བོ་སྟོན་པའི་ཆ་ནས་ཨ་ནུ་ཡོ་ག་དང་འབྲས་བུ་གཙོ་བོ་སྟོན་པའི་ཆ་ནས་ཨ་ཏི་ཡོ་ག་ཟེར་ནས་གསུངས་འདུག་ལ། དེ་ཡིན་དུས་ཙམ་པ་ད་ལམ་གཙོ་བོ་སྟོན་པའི་ཆ་ནས་ཨ་ནུ་ཡོ་ག་ཟེར་ནས་བཞག་སོང་བ་ཡིན་ན། ཨ་ནི་ལམ་ཁོ་རང་དེ་ལ་ད་ཕྱེ་ཡོང་དུས་སྐབས་སུ་ལ་བསྐྱེད་རིམ་དང་རྫོགས་རིམ། རྫོགས་རིམ་ཟེར་ནས་རྣམ་པ་གཉིས་ཕྱེ་དགོས། ད་དེ་ཡིན་དུས་ཙམ་པ་ཨ་ནི་ལམ་ཁོ་རང་དེ་ལ་ད་བསྐྱེད་རིམ་དང་རྫོགས་རིམ་ཟེར་ནས་ཕྱེ་ཡོང་དུས་སྐབས་སུ་ལ་ཨ་ནི་ཨ་ནུ་ཡོ་གའི་ད་གཞུང་འདྲ་བོ་ད་ཆ་བཞག་པ་ན་མདོ་དགོངས་པ་འདུས་པ་ར། ཨ་ནི་མདོ་དགོངས་པ་འདུས་པ་འདི་གི་ནང་ལ་ཨ་ནི་ལེའུ་75་རེད། ཨ་ནི་ལེའུ་75་འདི་གི་ནང་ལོགས་ལ་ཨ་ནི་རྫོགས་རིམ་ལེའུ་དེ་གི་གནས་སྐབས་སུ་ལ་དེ་འདྲས་བྱས་ནས་གསུངས་ཡོད་རེད་པས་ཟེར་ནས་ཨ་ནི་དྲི་བ་གཅིག་འདི་ཡིན། ཨ་ནི་དེ་དང་འབྲེལ་ནས་ཨ་ནི་བསྐྱེད་རིམ་དང་རྫོགས་རིམ་གྱི་སྒོམ་སྟངས་ཀྱི་རིམ་པ་འདྲ་བོ་དེ་ཨ་ནི་ག་འདྲས་འདྲ་བོ་ཅིག་གསུངས་ཡོད་རེད་པས་ཟེར་ཞུ། བསྐྱེད་རིམ་དང་རྫོགས་རིམ་སྒོམ་སྟངས་གསུངས། ཨ་ལས་ལགས་སོ། དེ་ནས་ད་འདི་མདོ་དགོངས་པ་འདུས་པ་གི་ལེའུ་ག་རེའི་ནང་ལོགས་ལ་ག་འདྲ་བྱས་ནས་བསྟན་ཡོད་རེད་ཟེར་དེ་ངས་གསལ་པོ་ཞུ་ཐུབ་ས་མ་རེད། དགོངས་དག་ཞུ་བ་ཡིན། དེ་ནས་ཡིན་ནའི་ད་ལྟ་འདི་གཞི་གཙོ་བོ་སྟོན་པ་དང་ལམ་གཙོ་བོ་སྟོན་པ་དང་འབྲས་བུ་གཙོ་བོ་སྟོན་པ་ཟེར་དེ་ད་གཞི་ལམ་འབྲས་གསུམ་གྱི་ལྡོག་ཆ་ཐ་དད་ནས་བཞག་པ་ཟེར། ད་འདི་ད་ལྟ་འདི་ང་རང་ཚོ་འདི་མ་ཧཱ་ཨ་ནུ་ཨ་ཏི་གསུམ་བཞག་སྟངས་འདི་རོ། ལམ་གྱི་ཐོག་ནས་བཞག་སྟངས། གཞིའི་ཐོག་ནས་བཞག་སྟངས། ཆོས་ཉིད་ཀྱི་ཐོག་ནས་བཞག་སྟངས་མང་པོ་འདུག་བ། ད་འདི་འདྲས་ཀྱི་ཆ་ཤས་ཅིག་ཡང་འདུག་ཟེར་ནས་མ་ངས་འདི་ནང་དུ་བསྟན་བཞག་རྒྱུ་ཅིག་རེད་ཞུ་བ་ཡིན། དེ་ནས་དྲི་བ་གཉིས་པ་དེ་ག་རེ་གསུངས་ཡིན་ན་ངས། བསྐྱེད་རིམ་རྫོགས་རིམ་སྒོམ་སྟངས་སོ། ལ། སྒོམ་སྟངས། བསྐྱེད་རྫོགས་གཉིས་ཀྱི་སྒོམ་སྟངས་ཀྱི་རིམ་པ། ཨ་ལས་བསྐྱེད་རྫོགས་སྒོམ་སྟངས་རིམ་པ་དེ་ཁྱད་པར་ཡོད་རེད་བ། ད་ལུང་ཨ་ནུ་ཡོ་ག་དང་མ་ད་ལྟ་འདི་ཡོ་ག་རྣམ་པ་གསུམ་གྱི་ལམ་གནས་ལ་སླེབས་ཡོང་དུས་ཙམ་པ་ལ་དེ་ནས་དེ་ད་ལྟ་འདི། ད་ལམ་གནས་ཁྱད་པར་ད་མང་པོ་ཞུ་ཡོད་རེད། ད་འདི་ཚོ་དེ་འདྲ་ཞིག་མ་ཞུ་ཡ་འགྲིག་གི་ཡིན་ནམ་མིན་ན་རང་། ལགས་སོ། ད་འདི། བསོད་ནམས་དབང་ཕྱུག་ད་གིན་བྲིས་གནང་ཡོད་མ་རེད་བ། ད་གིན་མ་གནང་མཁན་དེ་ཚོ་གནང་དགོས་ཀྱི་ཡོད་ས་རེད་མ་ནས། བསོད་ནམས་དབང་ཕྱུག་འདུག་ལ། ཡོད་ས་མ་རེད། མེད་ན་སློབ་དཔོན་ཀུན་ལེགས་དབང་འདུས། ལགས་སོ། བཀྲ་ཤིས་བདེ་ལེགས། ངའི་དྲི་བ་འདི་ཤོག་གྲངས་དང་པོ་གང་། འདི་མཁན་རིན་པོ་ཆེ་གིས་སྔགས་ཕྱི་པ་མན་ཆད་ཀྱིས་གཞི་རྫོགས་པར་གཏན་ལ་ཕབ་ཐུབ་ཀྱི་མེད། ད་འདིའི་རྒྱུ་མཚན་འདི་གཞི་ད་གཞི་ཁོ་རང་སད་བསྐྱེད་རྫོགས་གསུམ་གྱི་སྒོ་ནས་གཏན་ལ་ཕབ་ཐུབ་ཀྱི་མེད་ཟེར་དེ་འདྲ་ཞིག་གསུངས་འདུག་བ་ལ། འདི་གི་ཤུགས་ལ་ད་སྔགས་ནང་པ་མ་ཧཱ་ཨ་ནུ་ཨ་ཏི་གསུམ་གྱིས་གཞི་འདི་རྫོགས་པར་གཏན་ལ་ཕབ་ཐུབ་ཀྱི་རེད། ད་རྒྱུ་མཚན་འདི་ད་སད་བསྐྱེད་རྫོགས་གསུམ་གྱི་སྒོ་ནས་གཏན་ལ་ཕབ་ཐུབ་ཀྱི་རེད། དེ་འདྲ་ཞིག་གོ་གི་འདུག་ད་དེ་འདྲ་ཡིན་ན་ནི་མཁན་རིན་པོ་ཆེ་ཁྱོད་རང་གིས་མར་འོག་ལ་ད་ཨ་ཏི་ཡོ་ག་ཅིག་མ་གཏོགས་ད་ཨ་ནུ་དང་ད་མ་ཧཱ་གཉིས་ཀྱིས་ད་སད་བསྐྱེད་རྫོགས་གསུམ་གྱི་སྒོ་ནས་གཞི་འདི་གཏན་ལ་ཕབ་ཐུབ་ཀྱི་མེད་པའི་བཟོ་འདྲ་པོ་ཅིག་དེ་ན་འདི་མ་ཟད་ང་ཚོ་མཆོད་ཡོན་མཛོད་ཀྱི་ད་འགྲེལ་པ་ནང་ལ་ཡང་ཀུན་མཁྱེན་ཆེན་པོ་གིས་ཨ་ཏི་ཉག་གཅིག་མ་གཏོགས་ད་མ་ཧཱ་དང་ཨ་ནུ་གཉིས་ཀྱིས་ད་གཞི་འདི་ཁོ་རང་ད་རྫོགས་པར་གཏན་ལ་ཕབ་ཐུབ་ཀྱི་མེད་པ། རྒྱུད་ཀུན་བྱེད་རྒྱལ་པོའི་གི་ལུང་འདི་ཚོ་དྲངས་ནས་དེ་འདྲ་ཅིག་གསུངས་འདུག་བ་ལ། ད་དེ་གི་དགོངས་ཚུལ་ཞིག་ག་འདྲ་ཡོད་ན་གསུང་རོགས་གནང་ཅིག་འོ་ལགས་སོ། ད་འདི་གཞི་རྫོགས་པར་གཏན་ལ་ཕབ་ཐུབ་མ་ཐུབ་ཟེར་དེ་ད་འདི་ང་རང་གི་འདི་འདྲ་བོ་ཅིག་རེད། དོགས་པ་ཡར་བསུས་བཞག་རྒྱུ་འདྲ་བོ་ཅིག་རེད་རོ། ད་འདི་རྫོགས་ཆེན་གྱི་ད་འདི་མ་ཧཱ་ཨ་ཏི་རོ། ད་མ་ཧཱ་ཨ་ཏི་གསུངས་པའི་སྐབས་སུ་སེམས་དང་ཡེ་ཤེས་རང་སྣང་བདེན་པ་དབྱེར་མེད་དུ་བསྟན་པ་ཟེར་གྱི་ལྟ་བ་འདི་བཤད་པའི་སྐབས་སུ་ད་སད་བསྐྱེད་རྫོགས་གསུམ་ཟེར་དེ་ཏིས་དཀའ་ལས་འདུག་བ། གཞི་ཟེར་དེ་ལ་རོ། གཞི་ཟེར་དེ་རྫོགས་ཆེན་གྱི་སྐབས་ནས་བསྟན་པའི་གི་ད་ངོ་བོ་རང་བཞིན་ཐུགས་རྗེ་གསུམ་གྱི་བདག་ཉིད་ཟེར་ནས་རོ། ཨ་ནི་ཐུགས་རྗེ་གསུམ་གྱི་བདག་ཉིད་དུ་ཡོད་བཞིན་དུ་ཇི་ལྟ་བ་བཞིན་དུ་བསྟན་ཡ་ཟེར་དེ་དེ་ཡང་མ་ཧཱ་ཡོ་གའི་གཞུང་ནང་ལ་ཡོད་མ་རེད། ད་དེ་གསལ་པོ་རེད་དོ་ང་རང་ཚོ་རོ། མ་ཧཱ་ཡོ་གའི་གཞུང་ནང་ལ་གཞི་གི་མཚན་ཉིད་དབྱེ་བ་བྱས་ནས་མར་བསྟན་འགྲོ་རེད་མ་གཏོགས་ཀྱི་གཞི་གནས་ཀྱི་རིག་པ་བྱས་ནས་ངོས་བཟུང་ནས་དེ་ནི་ངོ་བོ་རང་བཞིན་ཐུགས་རྗེ་གསུམ་གྱི་བདག་ཉིད་དེ་ལ་གཏིང་གསལ་གྱི་ཆ་དང་ཨ་ནི་ཕྱི་གསལ་གྱི་ཆ་ཟེར་དེ་འདྲའི་གི་རྣམ་གཞག་ནི་རྩ་བ་ཉིད་ནས་ཡོད་མ་རེད། འདི་སོང་ཙང་ད་སད་བསྐྱེད་རྫོགས་གསུམ་ཟེར་དེ་ཆ་ཚང་བ་བསྟན་ཡ་དེ་རྫོགས་ཆེན་རྒྱུད་17་རེད་བ། ད་རྒྱུད་17་གྱི་དགོངས་འགྲེལ་གྱི་བསྟན་བཅོས་ད་ཀུན་མཁྱེན་གྱི་མཛོད་བདུན་དང་འདི་ནང་ལོགས་ནས་ཐེག་མཆོག་མཛོད་ད་གཙོ་བོ་འདྲ་བོ་ཅིག་ཡིན་གསུང་གི་འདུག་ད་འདི་ཚོའི་ནང་ལ་གསུངས་པ་ནང་བཞིན་བྱས་ནས་མ་ཧཱ་ཡོ་ག་དང་ཨ་ནུ་ཡོ་གའི་རྒྱུད་ནང་ལོགས་ལ་ཡོད་མ་རེད། འདི་སོང་ཙང་ངས་གཞི་རྫོགས་པར་རྟོགས་ན་རྫོགས་ཆེན་གྱི་སྐབས་ནས་བསྟན་པའི་གཞི་ཅིག་རྟོགས་འདུག་ཟེར་ཏེ་འོ་འདི་འདི་འདྲའི་འདྲ་བོ་ཅིག་ང་རང་གི་རྣམ་རྟོག་ཡིན་ཞུ་ཡ་ཡིན། ལགས་སོ། ཨོ་རྒྱན་བརྩོན་འགྲུས། ཨོ་རྒྱན་བརྩོན་འགྲུས་ཨེ་སོང་ན། རྒྱལ་བསྟན་བཟང་མོ། རྒྱལ་བསྟན་བཟང་མོ། མཁན་པོ་ལགས་ལ་དྲི་བ་ཅིག་གནང་ཆོག་པ་ཞུ། ཨ་ནི་ད་ནི་ཤོག་གྲངས་བདུན་པ་དེ་ལ། དབུ་མ་པ་དང་སྔ་ཕྱི་པ་རྣམས་ཀྱིས་མཚན་མོ་གཟུགས་ལ་ལྟ་བ་ལྟར་དུ། ཨ་ནི་གཞིའི་གནས་ལུགས་ཆ་ཙམ་ལས་མ་རྟོགས་ཀྱང་རང་ལམ་ལ་བརྟེན་ནས་ཨ་ནི་མཐར་ཐུག་འབྲས་བུ་ཐོབ་པ་གདོན་མི་ཟ་གསུངས་ཙམ་ལ་ད། མཐར་ཐུག་འབྲས་བུ་དེ་ཐོབ་ཀྱི་རེད་གསུངས་རེད་བ། དེས་ན་ཨ་ནི་རང་ལམ་ལ་བརྟེན་ནས་རྟོགས་བྱ་ཡོངས་སུ་རྫོགས་པ་མ་རྟོགས་པར། ཨ་ནི་སྤང་བྱ་ཡོངས་སུ་རྫོགས་པ་སྤངས་ནས་ཨ་ནི་ག་རེ་ཟེར། མཐར་ཐུག་འབྲས་བུ་དེ་ཐོབ་ཡས་ཡོད་རེད་པས། གལ་སྲིད་དེ་འདྲ་ཡོད་སོང་ན། ཨ་ནི་ད་ལྟ་དབུ་མ་ངེས་ཤེས་སྒྲོན་མེའི་སྐབས་སུ་མི་ཕམ་རིན་པོ་ཆེ་གིས། ཨ་ནི་མ་རྟོགས་རྟོགས་པ་ཁས་བླངས་དང་། རྟོགས་ན་སྤང་བྱ་མི་སྤང་འགལ་ཞེས་པའི་ལུང་དེ་ཨ་ནི་འདི་ལ་ག་འདྲ་དགོངས་པ་འགྲེལ་དགོས་རེད་ཞེས། ལགས་སོ། ད་དེ་དགོངས་པ་འགྲེལ་ཡོང་མ་རེད། འདི་ཨེ་འདྲ་རེད། དེ་ག་ཚོད་རེད། ཁོ་རང་གི་རང་ལམ་ལ་བརྟེན་ནས་རེད་བ། གཞི་རྟོགས་ནས་འབྲས་བུ་ཐོབ་ཡ་ཡོད་རེད་པས་ཟེར་འདི་ཡོད་མ་རེད་ཟེར་མ་གཏོགས་ང་ཚོ་ད་ངས་དེ་གིན་ཞུས་པ་འདི་གི་གོང་གི་དྲི་བ་གི་ལན་གཅིག་པ་འདྲ་བོ་ཆགས་ཀྱི་འདུག་དྲན་སོང་། ཐེག་པ་རིམ་པ་དགུ་སྐས་ཀྱི་གདམས་པ་ནང་བཞིན་བགྲོད་ཡ་དེ་གོང་མ་གོང་མ་འོག་མ་འོག་མ་དེ་ད་ལམ་སྟེགས་ཀྱི་ཚུལ་དུ་ཡོད་དེ། དེ་ཚང་མ་རིམ་པ་བཞིན་དུ་བགྲོད་ནས་འབྲས་བུ་ཐོབ་དགོས་ར། འོ་འདི་གི་རྗེས་ནས་ཐོབ་ཀྱི་ཡོད་ཟེར་སྐད་ཆ་རེད། ད་ལྟ་མཁན་པོ་ལགས་ཀྱིས་ཨ་ནི་ཡོ་ག་རྣམ་པ་གསུམ་གྱི་ཨ་ནི་གཞི་ལ་ཁྱད་པར་མེད་ཟེར་གསུངས་སོང་ང་། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་རྫོགས་པ་ཆེན་པོའི་གཞི་འདྲ་བོ་ཡིན་ན་ཨ་ནི་ལུང་མ་བསྟན་གསུང་གི་ཡོད་རེད་བ། གཞི་ཨ་ནི་འཁོར་འདས་གཉིས་ཀྱི་ཕྱོགས་སུ་མ་ལྷུང་བ་དེ་འདྲའི་གཞི་ལུང་མ་བསྟན་བཞག་འགྲོ་གི་ཡོད་རེད། ཨ་ནི་མ་ཧཱ་ཡོ་ག་ཡིན་ན་ད་ལྟ་རྩ་རྒྱུད་གསང་བ་སྙིང་པོའི་སྐབས་སུ་བཅིངས་མེད་རྣམ་པས་གྲོལ་མེད་པ། ཡེ་ནས་ལྷུན་རྫོགས་སངས་རྒྱས་ཆོས་ཟེར་གསུངས་དུས་ཙམ་པ་ལ་ད་རྣམ་བྱང་གི་ཡོན་ཏན་ཐམས་ཅད་ཨ་ནི་ལྷུན་གྱིས་རྫོགས་པ་ཅིག་གསུངས་འགྲོ་གི་ཡོད་རེད་བ། དེ་འདྲའི་གི་ཨ་ནི་གཞི་ལུང་དུ་བསྟན་པ་དང་མ་བསྟན་པ་གཉིས་ཨ་ནི་གཅིག་ག་འདྲ་ཆགས་དགོས་རེད། གལ་སྲིད་ཨ་ནི་གཅིག་ཡིན་སོང་ན་ཨ་ནི་མ་ཧཱ་ཡོ་ག་གི་གཞི་དེ་ཨ་ནི་ལུང་མ་བསྟན་བཤད་ཀྱི་ཡོད་རེད་པས། ག་འདྲ་རེད་གསུངས་ཤིག་ཐུགས་རྗེ་གནང་། ད་དེ་འདི་འདྲའི་ཆགས་ཀྱི་མ་རེད། ག་རེ་བྱས་ལབ་ཡིན་དུས་ཙམ་པ་འདི་ངེད་ཀྱི་དམ་བཅའ་ཁོ་ར་འདི་རེད་ད། གཞི་གཅིག་པ་གཅིག་པ་རེད་ཟེར་གོ་མ་རེད་ད། མ་ཨ་ནུ་ཨ་ཏི་གསུངས་པ་གཅིག་པ་ཡིན་ཟེར་གོ་རེད་ད། གཅིག་པ་ཟེར་གོ་རེད་ད། ལྡོག་པ་ནས་ཕྱེ་བཞག་རྒྱུ་ཙམ་ཅིག་རེད་མ་གཏོགས་ཅིག་རེད་བ། ངོ་བོ་གཅིག་པ་ཡིན་ཟེར་ད་འདི་ཀུན་མཁྱེན་ཁོ་རང་གིས་གསུངས་འདུག་འོ་འདི་ངེད་ཀྱི་དམ་བཅའ་འདྲ་བོ་ཅིག་འདི་རེད་རེད་བ། འདི་ཡིན་དུས་ཙམ་པ་ད་གཞི་སྤྱི་དང་གཞི་ལམ་འབྲས་བུའི་གི་གནད་དེ་ཚོ་ལ་ཡང་ད་གདུལ་བྱ་ལམ་ལ་འདྲེན་ཚུལ་ལམ་ལ་འདྲེན་ཚུལ་གྱི་ཁྱད་པར་ཙམ་ཅིག་གིས་མ་གཏོགས་ཅིག་གི་རེད་བ། རྦད་དེ་ཁོ་རང་ང་ཚོ་ཅིག་རེད་བ། སྔགས་དང་མདོ་གི་གཞི་ལམ་གྱི་རྣམ་གཞག་ནང་གི་ཁྱད་པར་དེ་འདྲ་ཆེ་དེ་འདྲ་ཡོད་ས་མ་རེད་ཟེར་ཞུ་གི་ཡིན། ལགས་སོ། དེའི་རྗེས་ལ་སློབ་དཔོན་ངག་དབང་ཚེ་རིང་། ལགས་སོ། མཁན་པོ་དྲི་བ་ཞིག་ཞུ། ངའི་དྲི་བ་དེ་ད་ལྟ་ཤོག་གྲངས་གསུམ་པ་ནས་རེད་འདུག་ལ། ཁྱེད་ཀྱིས་བདེ་གཤེགས་སྙིང་པོ་དང་གཞི་གཉིས་སྟོང་གསལ་ཟུང་འཇུག་གི་ཆ་ནས་དགོངས་པ་གཅིག་དང་དབྱངས་གཅིག་ཏུ་འདོད་དགོས་ཟེར་ཞིང་། ཡིན་ན་ཡང་སྣང་ཆ་ཡི་ལྡོག་ཆ་ནས་ད་ཁྱད་པར་ཡོད་རེད་ཟེར་གསུངས་འདུག་གི་འདུག་ལ། ད་ལ་འོང་དུས་བདེ་གཤེགས་སྙིང་པོ་དང་གཞི་གཉིས་ལ་སྣང་ཆ་གི་ལྡོག་ཆ་ནས་ཁོ་རང་ཁྱད་པར་ཆེ་རུ་འོང་དུས་ཙམ་པ་ལ། དེ་དང་ཟུང་དུ་འཇུག་པའི་ད་སྟོང་པ་དང་ཨ་ནི་གང་ལྟར་དེ་ཟུང་འཇུག་ཅིག་འགྲོ་དགོས་རོ། བདེ་གཤེགས་སྙིང་པོའི་སྣང་ཆ་དེ་དང་ཨ་ནི་གཞི་གཉིས་ཀྱི་སྣང་བ་དེ་གི་ཨ་ནི་ག་རེ་དགོས་ད་གང་ལྟར་དེ་གཉིས་ཟུང་འཇུག་འགྲོ་འོང་དུས་ཙམ་པ་ལ། ད་ཟུང་འཇུག་ཡང་དགོས་དེ་གར་ཁ་ཁ་ཡིན་དགོས་སོང་འདྲ་ཅིག་ད་ལྟ་གང་ཡིན་ཟེར་ན་གཞི་ག་རེ་དགོས་བདེ་གཤེགས་སྙིང་པོའི་སྣང་ཆ་དེ་དང་གཞིའི་སྣང་ཆ་ཁ་ཁ་ཆགས་ཟེར་བ་ལ། དེ་ཡིན་དུས་ཙམ་པ་ལ་གསལ་སྟོང་ཟུང་འཇུག་ཟེར་དེ་དོན་དུ་ཨ་ནི་དགོངས་པ་གཅིག་དབྱངས་གཅིག་ཟེར་དེ་ག་འདྲས་སུ་འགྲོ་དགོས་ཀྱི་ཡོད་ན། ད་གསལ་སྟོང་ཟུང་འཇུག་ཟེར་དེ་དགོངས་པ་གཅིག་དང་དབྱངས་གཅིག་ཟེར་ད་འདི་ཨེ་འདྲས་རེད། ད་ལྟ་འདི་གཞི་གི་ག་རེ་གསུངས་སོང་ད་ལྟ་དྲི་བ། བདེ་གཤེགས་སྙིང་པོ་དང་གཞི་གཉིས་སྟོང་གསལ་ཟུང་འཇུག་གི་ཆ་ནས་དགོངས་པ་གཅིག་དང་ སྣང་ཆ་ལ་ཁྱད་པར་མེད། སྟོང་ཆ་ནས་ཁྱད་པར་མེད་ཀྱང་སྣང་ཆ་ལ་ཁྱད་པར་ཡོད་ཟེར་ཆོག་ར། ད་དེ། སྣང་ཆ་ནས་ཁྱད་པར་ཆེ་འོང་དུས་ཙམ་པ་ལ། བདེ་གཤེགས་སྙིང་པོ་དང་གཞི་ཁོ་རང་གི་སྣང་ཆ་ལ་ཁྱད་པར་ཡོད་ཟེར་གོ་མ་རེད། ད་སྣང་ཆ་བསྟན་དགོས་རེད་བ། བསྟན་སྟངས་བསྟན་ཡིན་དུས་ཙམ་པ་ལ་དེ་ནི་ཁྱད་པར་ཡོད་རེད་ཟེར་རེད་མ་གཏོགས། བདེ་གཤེགས་སྙིང་པོ་ཟེར་ན་འདྲ། གཞི་ཟེར་ན་འདྲ། སེམས་ཀྱི་གནས་ལུགས་རང་བཞིན་འོད་གསལ་བ་འདི་ལ་ངོས་བཟུང་ཡ་རེད་མ་གཏོགས་གཞན་དག་ཡོད་མ་རེད། ད་དེ་གནས་ལུགས་ཀྱི་ངོས་ནས་བཤད་ན་ཁྱད་པར་ཆེ་མི་འདུག་རེད་བ། ད་འོད་གསལ་བའི་ཆ་དེ་བསྟན་དགོས་རེད་བ། ངེས་དོན་གྱི་མདོ་སྡེ་ནང་ལས་བསྟན་ཡོད་རེད། སངས་རྒྱས་ཀྱི་སྐུ་དང་ཡེ་ཤེས། སངས་རྒྱས་ཀྱི་ཡོན་ཏན་སྟོབས་བཅུ་མི་འཇིགས་པ་བཞི་མ་འདྲེས་པ་18་ལ་སོགས་པ་ཨ་ནི་རང་ཆས་སུ་ལྡན་ཡོད་ཟེར་ཡ་ཅིག་མ་གཏོགས་ཅིག་རེད་བ། སྣང་སྣོད་བཅུད་རྒྱུད་གསུམ་ཆ་ཚང་ཨ་ནི་སྐུ་དང་ཡེ་ཤེས་ཀྱི་རང་བཞིན་རེད་ཟེར་ནས་བསྟན་ཁོ་ར་ཡོད་མ་རེད་བ། དེ་འདྲ་བསྟན་ཡོད་མ་རེད། བསྟན་ངེས་ཡོད་མ་རེད་ན་ཁས་ལེན་ཐུབ་ཀྱི་མ་རེད། དེ་འདྲས་དེ་སོང་ཙང་། ད་བདེ་གཤེགས་སྙིང་པོ་ཟེར་ན་འདྲ། གཞི་ཟེར་ན་འདྲ། སེམས་ཀྱི་གནས་ལུགས་ཟེར་ན་འདྲ། སྣང་ཆ་འོད་གསལ་བའི་སྒང་དེ་ན་ཐུག་བསྡད་རེད། ད་ཆ་ཚང་ཐུག་ས། སྣང་ཆ་འོད་གསལ་བ་དེ་ག་ཚོད་ཅིག་གིས་གསལ་པོ་བསྟན་ཐུབ་འདུག་ག་ཚོད་ཅིག་གིས་ཉམས་སུ་མྱོང་ཐུབ་འདུག་ད་རྫོགས་ཆེན་འདྲ་བོའི་སྐབས་སུ་སླེབས་ཡོང་དུས་ཙམ་པ་དེ་ནི་གནས་ལུགས་ག་རེ་ཡིན་པ་འདི་མ་བཅོས་པ་ཨ་ནི་རྗེན་པ་ག་རེ་ཡིན་པ་འདི་ད་ངོ་སྤྲད་ཀྱི་ཡོད་ཟེར་ཆོག་རོ། འདི་འདྲའི་ཁྱད་པར་སྒོ་ནས་ད་ འགྲོ་ཡ་རེད་མ་གཏོགས་ཅིག་གཞན་དག་འདི་འདྲའི་ཁྱད་པར་ཆེན་པོ་ཆེན་པོ་ཞེ་པོ་དེ་འདྲ་བྱས་ཡོད་ས་མ་རེད་ཞུ་ཡ་ཡིན། རྟ་མགྲིན་རྡོ་རྗེ། རྟ་མགྲིན་རྡོ་རྗེ། ངས་ད་ཤོག་གྲངས་ལྔ་པ་ལ། དག་པ་སྐུ་དང་ཡེ་ཤེས་ཀྱི་སྣང་བ་ཟེར་ཡ་གཅིག་དང་རིག་པ་རང་སྣང་ཟེར་ཡ་གཅིག་ད་དེའི་སྐབས་སུ། སྣང་བ་ཟེར་གསུངས་པའི་སྐབས་སུ་འདི་ལྟ་བུའི་སྣང་བ་དེ་སངས་རྒྱས་ཀྱི་ས་ལ་ཡོད་རེད་ཡོད་མ་རེད། དེ་གལ་སྲིད་འདི་ལྟ་བུའི་སྣང་བ་དེ་སངས་རྒྱས་ཀྱི་ས་ལ་ཡོད་སོང་བ་ཡིན་ན་སྣང་བ་འདི་གི་རྒྱུ་དེ་དེ་ནས་བག་ཆགས་ལ་བཞག་དགོས་རེད་གཞི་ལ་བཞག་དགོས་རེད། དེ་ནས་བག་ཆགས། སྣང་བ་གི་གཞི་དེ་ལོ། སྣང་བའི་སྣང་གཞི་ལོ། སྣང་བའི་སྣང་གཞི་དེ་ད་གཞི་ཁོ་ནར་བཞག་དགོས་རེད་བ། དེ་གཞི་ལ་བཞག་སོང་བ་ཡིན་ན་གཞི་ཟེར་ཡ་དེ་ཅི་ཡང་མ་གྲུབ་པ་ཞིག་རེད་བ། དག་པ་སྐུ་དང་ཡེ་ཤེས་ཀྱི་སྣང་བ་ཟེར་ཡ་དེ་ལ་རྗེས་སུ་འགྲོ་ལྡོག་གི་ཁྱབ་པ་ཇི་ལྟར་ངེས་ཀྱི་རེད། ད་རྒྱུ་དང་འབྲས་བུ་ཟེར་ན་དེ་རྗེས་སུ་འགྲོ་ལྡོག་གི་ཁྱབ་པ་ཞིག་ངེས་དགོས་རེད་བ། སྣོད་བཅུད་འཁོར་འདས་ཀྱི་ཆོས་དེ་དག་ཐམས་ཅད་སྣང་བ་ཡིན་ཟེར་ནས་ཤེས་དགོས་རེད་བ། རེད་བ། ཅི་ཡང་མ་གྲུབ་བཞིན་དུ་སྣང་རྒྱུ་རེད་ད། ལགས་སོ། གླིང་པ་ཚེ་རིང་ཟེར། གླིང་པ་ཚེ་རིང་ཟེར་གྱི་ཡོད་རེད། ཡོད་ས་མ་རེད་ཕལ་ཆེར། འདུག་འདུག་མི་འདུག་མི་འདུག་བསྟན་འཛིན་ཡེ་ཤེས། བསྟན་འཛིན་ཡེ་ཤེས། ལགས་སོ། མཁན་པོ། དྲི་བ་ཞུ་ཡ་ལ་ད་ལྟ་འདི་མཁན་པོ་གིས་ད་ལྟ་ཤོག་གྲངས་བདུན་པའི་ནང་ལོགས་ལ་ཡང་འགོ་སྟོད་དེ་བ། ཨ་ནི་ཡིག་ཕྲེང་གསུམ་པ་ཟེར་བ་ལ་ག་རེ་གསུངས་འདུག་ཟེར་ན་གང་ལྟར་གཞི་རྫོགས་པར་གཏན་ལ་འབེབས་མ་ཐུབ། རེད། ཡིག་ཕྲེང་གཉིས་པ་རེད་ཤག་གཞི་རྫོགས་པར་གཏན་ལ་འབེབས་མ་ཐུབ་པ། ཨ་ནི་སྔ་ཕྱི་པ་མན་ཆད་ཀུན་ལ་མཉམ་ཡང་། གསུངས་རེད་བ་ལ། མདོར་ན་ག་རེ་གསུང་གི་ཡོད་རེད་ཟེར་དུས་ཙམ་པ་ལ། ཨ་ནི་སྔ་ཕྱི་པ་མན་ཆད་ལ་གཞི་རྫོགས་པར་གཏན་ལ་འབེབས་ཐུབ་ཀྱི་མེད། རྟོགས་ཐུབ་ཀྱི་མེད། འོ་དེ་གསལ་པོ་བྱས་ནས་གསུང་གི་ཡོད་རེད་བ། གཞི་རྫོགས་པར་གཏན་ལ་འབེབས་མི་ཐུབ་ཡ་དེ་ག་རེ་ཟེར་ན། གཞི་ཁོ་རང་གི་ཐོག་ལ་སྣང་ཆ་སྟོང་ཆ་ཁག་གཉིས་ཕྱེ་བའི་ནང་ལོགས་ནས་སྟོང་ཆའི་ངོས་ནས་དོན་དེ་རྟོགས་ཀྱི་ཡོད་རེད་དེ་སྣང་ཆའི་ངོས་ནས་རྟོགས་ཐུབ་ཀྱི་ཡོད་མ་རེད་ཟེར་ཡ་དེ། ད་གང་ལྟར་ཨ་ནི་སྔ་ནང་པ་ཚང་མ་གིས་ཨ་ནི་གཞི་རྫོགས་པར་གཏན་ལ་འབེབས་ཐུབ་ཀྱི་ཡོད། རྟོགས་ཐུབ་ཀྱི་ཡོད་གསུངས་རེད་བ་ལ། ད་དེ་ལབ་དུས་ཙམ་པ་ལ། ཁོ་ལྟ་བ་དང་ད་ལྟ་གྲུབ་མཐའ་དང་ཐེག་པ་གང་གི་གི་ཡིན་ན་ཡང་ཁྱད་པར་འབྱེད་གཞི་གཙོ་བོ་དེ་ལྟ་བའི་སྒང་ནས་ཁྱད་པར་འབྱེད་དགོས་ཀྱི་ཡོད་རེད་བ། ལྟ་བའི་ཁྱད་པར་འབྱེད་དགོས་ཀྱི་ཡོད་རེད། ལྟ་བའི་ཁྱད་པར་འབྱེད་འོང་དུས་དེ་ནི་དེའི་སྒང་ནས་ལམ་དང་འབྲས་བུ་རང་བཞིན་གྱི་ཁྱད་པར་ཅིག་ཡོང་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ད་ངས་ག་རེ་ཞུ་དགོས་རེད་ཟེར་ན་ད་ལྟ་སྔགས་ནང་པ་ཁོ་རང་ནང་ལོགས་ལ་ཡང་། དེ་ནས་ད་ལྟ་མ་ཧེ་རྟོགས་བསྡད་ཡག་གི་གཞི་གི་གནས་ལུགས་ཆ་ཚང་བ་རྟོགས་པ་ལས་ལྷག་པའི་ཨ་ནུ་དང་ཨ་ཏི་ལ་གང་ཡང་རྟོགས་ཡ་མི་འདུག་མེད་ཡོང་དུས་ཙམ་པ་ལ་དེའི་དཔག་པའི་ཨ་ནི་གསལ་རྒྱུ་གི་སྒྲོ་འདོགས་ལྷག་པོ་ཡང་གང་ཡང་གསལ་ཡ་ག་གེ་མི་འདུག་དེ་ཡིན་དུས་མ་རེད། ཁྱད་པར་ཡོད་རེད། ཨ་ནི་གསལ་བྱེད་རྫོགས་གསུམ་ཟེར་གསལ་གཅིག་གསུངས་ཡོད་རེད་ཁྱེད་རིགས་ཀྱིས། ད་དེ་གསུངས་ཡོད་པ་ཡིན་པའི་དབང་དུ་བཏང་ན་ཡང་གསལ་བྱེད་རྫོགས་གསུམ་ཟེར་ཡ་དེ། དེ་གསུམ་པོ་དེ་མ་ཧཱ་ཨ་ནུ་ཨ་ཏི་རེ་རེ་ལ་ཕར་སྦྱར་ནས་མ་ཧེ་གསལ་བོར་བྱས་ནས་གཏོང་བསྡད་ཡ་དེ་ཨ་ནི་ཨ་ནུ་གིས་ཡང་དེ་རྟོགས་ཀྱི་འདུག་ཨ་ནུ་གིས་རྟོགས་བསྡད་ཡ་དེ་ཡང་ཁོ་མ་ཧེ་རྟོགས་བསྡད་ཀྱི་འདུག་གང་ཡིན་ཟེར་ན་ཁོ་རྩལ་འདོན་བྱེད་མ་བྱེད་ཀྱི་ཁྱད་པར་ཟེར་གསུངས་འདུག་བ། རྩལ་འདོན་ཟེར་ཁོ་རང་གི་ཤུགས་ལ་ཁོ་གང་ལྟར་རྟོགས་ཀྱི་རེད་དེ་ཡིན་ན་རྩལ་འདོན་བྱེད་མ་བྱེད་ཀྱི་དཔེར་ན་གཞི་ཁོ་རང་གི་ངོ་བོ་དེ་དབྱེ་བ་དེ་མ་ཧེའི་སྒང་ནས་རྩལ་འདོན་བྱེད་ཀྱི་རེད་གསུང་ཡ་འདྲ་བོ་ཅིག་ཡིན་ན་ཡང་གཅིག་དེ་གི་མ་རྟོགས་པའི་སྐད་ཆ་མ་རེད། དེ་ནང་བཞིན་ཨ་ནུ་གིས་རྩལ་འདོན་བྱེད་བསྡད་ཡ་དེ་མ་ཧེ་རྟོགས་བསྡད་ཀྱི་རེད་བ། དེ་ཡིན་དུས་དེ་གས་ལ་ཁྱད་པར་ཙམ་མེད་པ་ཆགས་འགྲོ་ས་རེད། ལྟ་བའི་སྒོ་ནས་ཁྱད་པར་ཙམ་མེད་ཆགས་སོང་ན་དེ་ནི་ད་དེ་ནི་ཐེག་པ་གོང་འོག་གི་ཨ་ནི་ཁྱད་པར་བཞག་མ་ཐུབ་ཡ་ཅིག་རེད་བ། དེ་འདྲ་ཅིག་ཆགས་ཀྱི་འདུག་བྱས་ཞུ་ཡ་དེ་གཅིག་བྱས། ཨ་ནི་ཁྱེད་ཀྱིས་ད་ལྟ་འགོ་སྟོད་དེ་ལྟ་འདི་གསལ་བཤད་སྐབས་སུ་ག་རེ་གསུངས་སོང་དུས་བདེ་གཤེགས་སྙིང་པོ་ཟེར་ཚིག་དེ་ཨ་ནི་མདོ་སྐབས་སུ་ལ་ཧ་ལམ་ཡོད་མ་རེད། དེ་ནང་ནས་སྔགས་ནང་ནས་ཀྱང་སྔགས་ནང་པའི་གི་ད་ཐུན་མོང་མ་ཡིན་པའི་ཚིག་དང་ཨ་ནི་བརྡ་ཆད་ཅིག་རེད་གསུང་ཡ་འདྲ་བོ་ཅིག་མགོ་ལ་གསུངས་སོང་བསམ་སོང་། དེ་ཡིན་ན་དཔེར་ན་ང་ཚོ་ད་ལྟ། ད་གང་ཚོ་ད་ག་རེ་ཟེར་དགོས་རེད། མི་ཕམ་གྱི་འཇམ་མགོན་མི་ཕམ་རིན་པོ་ཆེ་གི་བདེ་གཤེགས་སྙིང་པོ་སྟོང་ཐུན་ཟེར་ནས་ཁོ་རང་དཔེར་ན་བདེ་གཤེགས་སྙིང་པོ་གི་འགྲེལ་པ་ད་ལྟ་ཡོད་རེད་བ་ལ། དེ་རང་གི་མཚན་བྱང་ཁོ་རང་གི་ཐོག་ལ་བདེ་གཤེགས་སྙིང་པོ་ཟེར་ནས་གསལ་པོ་ཅིག་འཁོད་ཡོད་དུས་ཙམ་པ་དེ་གས་ལ་ཡ་གསལ་བཤད་གནང་རོགས་ཅེས་ཞུ་བ་ཡིན། ལགས་སོ། ད་དེ། གཞི་རྫོགས་པར་མ་རྟོགས་ན་ཡང་འབྲས་བུ་མཐར་ཐུག་ཐོབ་ཀྱི་རེད་ཐོབ་ཀྱི་མ་རེད་ཟེར་ཏེ་རྣམ་པར་ཕྱེ་སྟེ་བཤད་དགོས་རེད་ཟེར་ཏེ་ད་འདི་རང་རེད། ད་དེ་དེང་གི་ཐེངས་མ་གཉིས་ཞུས་ཚར་གཅིག་པ་རེད། ད་འདི་ད་ལྟ་ཡང་བསྐྱར་ང་ལ་དམིགས་བསལ་གསར་པ་བཤད་ཡ་གཅིག་ཀྱང་མེད། འདི་རང་རེད། ངེད་ཀྱི་དམ་བཅའ་རེད་བ། ཨ་ནི་ལམ་སྟེགས་ཀྱི་ཚུལ་དུ་འགྲོ་ཡོང་དུས་ཙམ་པ་དེ་ནི་རིམ་པ་བཞིན་དུ་འགྲོ་ཡོང་དུས་འབྲས་བུ་ཐོབ་འགྲོ་གི་རེད་ཟེར་གཅིག་བྱས། སྤྱིར་བཏང་ནས་ཡང་དེ་འདི་རེད། ད་སྤྱིར་བཏང་དུ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་རེད་ཟེར་ནས་བཤད་ཀྱི་ཡོད་རེད། ད་དེ་ནས་སེམས་ཅན་ཐམས་ཅད་ཨ་ནི་སངས་རྒྱས་ཀྱི་ཡོང་དུས་ཙམ་པ་དེ་གྲུབ་མཐའ་ཁྱད་པར་ཡོད་མ་རེད་ཟེར། འདི་འདྲས་ཀྱི་སྐྱོན་ཡང་འཇུག་སྲིད་པ་རེད་བ། ཡིན་ན་ཡང་འདི་གང་ཡིན་ཟེར་དུས་ཙམ་པ་ད་ལྟ་འདི་གཞི་ཟེར་དེ་ལས། ད་ལྟ་འདི་གཞི་ལམ་འབྲས་བུའི་གཞི་ཟེར་དེ་དང་ད་ལྟ་ང་རང་ཚོའི་གཞི་ཟེར་དེ་ཏོག་ཙམ་ཁ་ཁ་ཕྱེ་དགོས་འདུག་རེད་བ། ང་རང་གི་བསམ་ཚུལ་རེད། ད་གཞི་ལམ་འབྲས་བུའི་གཞི་ཟེར་དེ་གཞི་བདེན་པ་གཉིས་ཟེར་གྱི་རེད། བདེན་པ་གཉིས་ཟེར་དེ་ལ་གྲུབ་མཐའ་སོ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 ་ལ་ཡོད་རེད། བདེན་པ་གཉིས་ཀྱི་རྣམ་གཞག་ཅིག་རེད་བ། རེད་བ། སྣང་སྟོང་བདེན་གཉིས་ཟེར་ཡས་འདྲ་བོ། དེ་ནས་སྔགས་དེ་རུ་ཡར་སླེབས་ནས་ནི་བདེ་སྟོང་ཟུང་འཇུག་ཟེར་ཡས་འདྲ་བོ་དང་། དེ་ནས་གསལ་སྟོང་ཟུང་འཇུག་ཟེར་ཡས་འདྲ་བོ། ཁོ་རང་བདེན་པ་གཉིས་ཀྱི་རྣམ་གཞག་དེ་ཁ་ཁ་ཅིག་ཡོད་རེད་ད། གཞི་གཞི་ཟེར་དེ་ངས་དེ་གི་ཞུས་ཡིན་པ། སེམས་ཀྱི་གནས་ལུགས་རང་བཞིན་འོད་གསལ་བ་དེ་ལ་བྱ་ཡིན་དུས་ཙམ་པ་དེ་གྲུབ་མཐའ་གི་སྐད་ཆ་ཅིག་མ་རེད་ཟེར་ལབ་ཡིན་པ། དེ་དང་གྲུབ་མཐའ་གི་སྐད་ཆ་ཅིག་མ་རེད། འདི་ཡིན་དུས་ཙམ་པ་ལ་དེ། འདིའི་ངོས་ནས་རེད་བ། ད་འདི་གཞི་ཁོ་རང་རྫོགས་པར་མ་རྟོགས་ནས་ལས་ཁོ་རང་གི་འབྲས་བུ་གྲོལ་ཡས་ཡོད་རེད། ད་འབྲས་བུའི་རྣམ་གཞག་ཅིག་ད་རིམ་པ་བཞིན་དུ་འདི་ནས་མར་གསུངས་འདུག་དགྲ་བཅོམ་པ་དང་། བསེ་རུ་རང་སངས་རྒྱས་དང་། དེ་ནི་ཀུན་ཏུ་འོད་དང་། དེ་ནི་ག་རེ་ག་ས་རེད། ཨ་ནི་འདི་ནས་རིམ་པ་བཞིན་དུ་ཨ་ནི་འབྲས་བུ་ལམ་གནས་ཀྱི་འབྲས་བུའི་རྣམ་གཞག་ཅིག་རིམ་པ་བཞིན་དུ་འདི་ནས་གསུངས་བཞག་གི་འདུག་ད་དེ་ད་ལྟ་དེ་ཡི་གེ་འཁོར་ལོ་ཚོགས་ཆེན་གྱི་ས་བར་དུ་རིམ་པ་བཞིན་དུ་གསུངས་བཞག་ཡོད། ད་དེ་འདི་གི་གཞི་འདི་ཉིད་ཀྱི་རྣམ་གཞག་ཟེར་དེ་གཞི་བདེན་པ་གཉིས་ཀྱི་རྣམ་གཞག་ཟེར་དེ་ལ་བཟུང་བཞག་པ་ཡིན་ན། ད་དེ་སྔགས་ཕྱི་པ་དེ་ཚོས་འདི་ཉིད་ཀྱི་རྣམ་གཞག་དེ་ཚོ་སྐྱོན་མེད་པ་རྟོགས་བསྡད་ཡོད་ལ་ཁོང་ཚོ། འོ་འདི་རེད། འདི་མ་ཚད་དེ་ཀུན་མཁྱེན་གྱིས་འདི་རེད། བོད་ནང་ལོགས་ལ་དཔེ་དར་སོ་ཆེན་པོ་ཡོང་འདུག་སྔགས་ཕྱི་པ་ཟེར་རེད། སྔགས་ནང་པ་ད་ང་རང་ཚོ་གི་ད་ནང་རྒྱུད་ཡོ་ག་གསུམ་ཟེར་ང་རང་ཚོ་གི་གསང་བ་སྔ་འགྱུར་རྙིང་མ་པའི་ཐུན་མོང་མ་ཡིན་པ་ཞིག་རེད་མ་གཏོགས་ཀྱི་སྤྱིར་བཏང་གི་བོད་ཁྱོན་ཡོངས་ནས་བསམ་བློ་བཏང་ན་རེད་བ། གསང་སྔགས་ཕྱི་པ་པ་འདི་དར་སོ་ཆེ་བ་འདྲ་བ་ཞིག་བྱུང་ཡིན་ས་རེད། ཕལ་ཆེར་ཀུན་མཁྱེན་གྱི་གཞུང་ལས་འདི་འདྲ་མཇལ་གྱི་འདུག་བ། ཕྱི་རྒྱུད་སྡེ་གསུམ་ཡང་ཟེར་བ་ར། འདི་གཉིས་དབྱེར་མེད་དུ་འདོད་པ་ནི་མདོ་དང་མཚུངས། མདོ་དང་མཚུངས་ཞེས་ཟེར་བ། དེང་སང་གི་སྔགས་པ་ཕལ་ཆེ་བ་འདིའི་རྗེས་སུ་འབྲང་ངོ་ཟེར་ནས་གསུངས་ཟེར་བ། དེང་སང་གི་སྔགས་པ་ཕལ་ཆེ་བ་འདིའི་རྗེས་སུ་འབྲང་། ཀུན་མཁྱེན་འདི་འདྲ་རུ་གསུངས་འདུག་རེད་བ། དེ་ཡིན་དུས་དུ་མ་ད་དེ་བྱ་རྒྱུད་སྤྱོད་རྒྱུད་ཀྱི་རྣམ་གཞག་དེ་ལ་དེ་མཁས་པོ་འདྲ་བོ་ཅིག་བྱས་ནས་རེད་བ། གང་ཡིན་ཟེར་དུས་དུ་མ་ང་རང་ཚོ་འདི་ཨ་ནི་བོད་ལ་བསྟན་པ་དར་ཡིན་དུས་དུ་མ་ད་གཙོ་བོ་དེ་རབ་བྱུང་གི་བསྟན་པ་ཤུགས་ཆེན་པོ་དར་ཡིན་དུས་དུ་མ་འདུལ་བ་སོ་ཐར་དང་མཐུན་པ་འདི་ད་སྔགས་ཕྱི་པ་དེ་ཆགས་ཀྱི་ཡོད་ས་རེད། ཕལ་ཆེར་རེད་བ། ཁྲུས་དང་གཙང་སྦྲ་དེ་ཚོ་ལ་འདི་ཨ་ནི་དཔེ་མི་སྲིད་དོ་སྣང་ཆེན་པོ་བྱས། དཀྱིལ་འཁོར་དེ་ཚོ་བཞེངས་ཡ་དང་དེ་མཆོད་པ་བཞེངས་ཡ་ད་ང་ཚོ་འདུལ་བ་དེ་གཙང་སྦྲ་ཞེ་པོ་བྱེད་དགོས་རེད་བ། དེ་འདི་ཚོ་དཔེ་བོད་ལ་དར་སོ་ཆེན་པོ་བྱུང་ཡིན་ས་རེད་དྲན་གྱི་ཡོད་རེད་བ། དེ་འོ་ད་འདི་འཕྲོས་དོན་ཙམ་ཅིག་རེད། ད་དོན་དག་ངོ་མ་འོ་འདི་རེད། དེ་ནས་དྲི་བ་གཞན་དག་དེ་ཁྱེད་འདི་ག་ས། ད་ལྟ་འདི་བདེ་གཤེགས་སྙིང་པོ་ཟེར་ཞིག་འདུག་བ། བདེ་གཤེགས་སྙིང་པོ་ཟེར་ན་ངས་འདི་ལབ་རེད་ད། མདོ་དང་རྒྱུད་གཉིས་ཡིན་ནམ། ད་ང་རང་ཚོ་བོད་ཀྱི་འགྲེལ་པ་དེ་ཚོ་ཕར་བཞག་ཞིག་རེད་བ། ད་བོད་འགྲེལ་ད་ང་ཚོ་མང་པོ་ཡོད་རེད་བ། རྒྱ་གར་གྱི་རེད་བ། མདོ་དང་ཨ་ནི་རྒྱུད་ཁོ་རང་གི་ཚིག་གི་ནང་ལོགས་ལ་བསྟན་ཚུལ་གྱི་སྒོ་ནས་ཞིབ་འཇུག་བྱས་པ་ཡིན་ན་བདེ་གཤེགས་སྙིང་པོ་ཟེར་དེ་ངའི་བསམ་བློ་རྒྱུད་ནས་མར་བྱུང་བཞག་རྒྱུ་གི་ཚིག་ཅིག་ཡིན་ས་རེད་ཟེར་ནས་འོ་འདི་ལབ་ཀྱི་ཡོད་རེད་ད། རེད་བ། ད་བོད་ནང་ལོགས་ལ་ཚུར་བདེ་གཤེགས་སྙིང་པོའི་སྐོར་འདི་དེ་ནི་འཆད་ཉན་བྱུང་ནས་ད་འགྲེལ་པ་འགྲེལ་ཡ་ད་མང་པོ་ཡོད་རེད་བ། ང་ཚོ་འདི་ཚོ་སྐོར་ལ་བཤད་ཀྱི་མེད་ཞུ་ཡ་ཡིན། འདིའི་རྗེས་ལ་བསོད་ནམས་བསྟན་འཛིན། ལགས་སོ། ཚང་མ་ལ་ཉིན་མོའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་གུས་པ་རང་ཉིད་ནས་མཁན་པོ་མཁན་རིན་པོ་ཆེ་མཆོག་ལ་དྲི་བ། ཤོག་ངོས་3པ་གཤམ་ནས་ཡར་ཡིག་ཕྲེང་12པ་ལ། མདོར་ན་དབྱིངས་རྣམ་དག་ཡེ་གདོད་མའི་གནས་ལུགས་ཉིད་སངས་རྒྱས་ཀྱི་རིགས་སམ་ཁམས་སུ་མཐོང་བ་ནི་བདེ་གཤེགས་སྙིང་པོ་མཐོང་བ་ཡིན་ལ། དེ་འཁོར་འདས་གཉིས་ཀྱི་བྱུང་སར་མཐོང་བ་ནི་གཞི་མཐོང་བ་ཡིན། དེ་ཁྱད་ཆོས་དྲུག་ལྡན་རང་བཞིན་ལྷུན་གྲུབ་ཀྱི་དཀྱིལ་འཁོར་དུ་མཐོང་བ་ནི་གཞི་རྫོགས་པར་མཐོང་བ་ཡིན་ནོ་ཞེས་མཁན་རིན་པོ་ཆེས་རྩོམ་གཞི་ནང་དེ་ལྟར་ཡོད་པ། དབྱིངས་རྣམ་དག་ཡེ་གདོད་མའི་གནས་ལུགས་ཉིད་སངས་རྒྱས་ཀྱི་རིགས་སམ་ཁམས་སུ་མཐོང་བའི་གང་ཟག་དང་། དབྱིངས་རྣམ་དག་ཡེ་གདོད་མའི་གནས་ལུགས་ཉིད་འཁོར་འདས་གཉིས་ཀྱི་བྱུང་སར་མཐོང་བའི་གང་ཟག་དབྱིངས་རྣམ་དག་ཡེ་གདོད་མའི་གནས་ལུགས་ཉིད་ཁྱད་ཆོས་དྲུག་ལྡན་རང་བཞིན་ལྷུན་གྲུབ་ཀྱི་དཀྱིལ་འཁོར་དུ་མཐོང་བའི་གང་ཟག་གི་མཚན་གཞི་གང་འདྲ་བཞག་རྒྱུ་ཡིན་ན་ལགས། དེ་ནང་བཞིན། རྫོགས་ཆེན་ཐོད་རྒལ་གྱི་ཉམས་ལེན་པས་ཐོད་རྒལ་གྱི་ལམ་ལ་བརྟེན་ནས། ཐོད་རྒལ་གྱི་ལམ་ལ་བརྟེན་ནས་ཐོད་རྒལ་གྱི་སྣང་བ་མཇལ་བ་དེ་གཞི་བདེ་གཤེགས་སྙིང་པོ་མཐོང་བ་ཡིན་ནམ། དེ་ཁམས་བདེ་གཤེགས་སྙིང་པོ་མཐོང་བ་ཡིན་ན། སངས་རྒྱས་ཀྱི་ཁམས་སམ་རིགས་སུ་གང་ལྟར་བྱིང་ཡོད། ཁམས་བདེ་གཤེགས་སྙིང་པོ་མཐོང་བ་མིན་ན་དེ་འཁྲུལ་ཤེས་སུ་གྱུར་པ་གང་འདྲ་ཡིན་ན་ལགས། ག་འདྲ་རེད་ཟེར། འོ་ད་དེ་ཁྱེད་ད་ལྟ་དེ་གཞི། བདེ་གཤེགས་སྙིང་པོ་མཐོང་ཚུལ་དང་གཞི་མཐོང་ཚུལ་དང་གཞི་རྫོགས་པར་མཐོང་ཚུལ་ཟེར་ཞེས་པ། འོ་ད་དེ་ངས་གྲུབ་མཐའ་ཁོ་རང་ལ་ཕར། གྲུབ་མཐའ་ཁོ་རང་གི་ནམ་རྒྱུན་བཞེད་ཚུལ་སྦྱོར་བ་དེ་དེ་དང་མཐུན་པ་འདྲ་བོ་བྱས་ན་ཕར་སྦྱར་ཡིན་མ་གཏོགས་འདི་མཐའ་གཅིག་ཏུ་རོ། ཁ་འཛིན་ཆེ་ཞན་གྱི་ཅི་མ་རེད། ད་འདི་འདྲ་རང་འདི་ལབ་པ་འགྲོ་ཡ་མེད་ཟེར་འདི་འདྲ་མ་རེད་རོ། ཡིན་ནའི་བསམ་བློ་བཏང་སྟངས་བྱེད་རོ། གཞི་རྟོགས་ན། བདེ་གཤེགས་སྙིང་པོ་རྟོགས་ན་འདི་འདྲ་ཅིག་རྟོགས་དགོས་ས་རེད་ཟེར་གྱི་རོ། སེམས་ཀྱི་གནས་ལུགས་འོད་གསལ་བའི་ཆ་ཙམ་ཅིག་རྟོགས་སོང་ནས་བདེ་གཤེགས་སྙིང་པོ་རྟོགས་ལབ་ན་འགྲིག་ཟེར་འགྲིག་ས་རེད་ཟེར། གང་ཡིན་ཟེར་ན་བདེ་གཤེགས་སྙིང་པོ་ཟེར་དེ་ངས་འདི་གི་སློབ་དཔོན་འཕགས་པ་ལྷ་གིས་ད་ལྟ་འདི་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་ལུང་འདི་ཚོ་འདྲ་བོ་འདྲ་བོ་ཞིག་འདུག་རོ། དེ་སེམས་ཀྱི་རང་བཞིན་འོད་གསལ་བ་ཙམ་ཅིག་འདུག་རོ། ད་དེ་ནས་རྫོགས་ཆེན་ཁོ་རང་གིས་ད་གཞི་རྫོགས་པར་རྟོགས་ཡོང་དུས་ཙམ་པ་དེ་ནི་ངས་རྫོགས་ཆེན་ནས་བསྟན་པའི་གཞི་དེ་རྟོགས་རོ་ལབ་ཡོང་དུས་ཙམ་པ་རྫོགས་ཆེན་ནས་ག་འདྲས་བསྟན་པའི་གཞི་དེ་རྟོགས་ན་མ་གཏོགས་ཅིག་གིས་གཞི་རྫོགས་པར་རྟོགས་ཐུབ་ཀྱི་མི་འདུག་ཟེར་གྱི་རེད། ད་གཞི་རྒྱུད་རང་བཞིན་ལྷུན་གྱིས་གྲུབ་པའི་དཀྱིལ་འཁོར་ཙམ་ཅིག་རྟོགས་པ་ཅིག་དང་སྣང་སྲིད་དག་མཉམ་ བདེན་པ་དབྱེར་མེད་ཙམ་ཅིག་རྟོགས་པ་ཅིག་གིས་གཞི་རྫོགས་པ་རྟོགས་ཟེར་ལབ་ཐུབ་ས་མ་རེད་ཟེར། འོ་ད་འདི་འདྲས་ཀྱི་ཞིབ་ཆ་འདྲ་བོ་ཅིག་བཞག་རྒྱུ་ཡིན་ཞུ་ཡིན། ཚུལ་ཁྲིམས་མཐར་ཕྱིན། མཁན་པོ་ལགས། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་སྟེ། ད་མཁན་པོ་ག་རེ་གསུངས་སོང་ཟེར་ན། དེ་ནས་མདོ་གི་ནང་ལ་དེ་ནས་བདེ་གཤེགས་སྙིང་པོ་ཟེར་གྱི་སྟོན་གི་མི་འདུག་བདེ་གཤེགས་སྙིང་པོ་ཟེར་དེ་སྟོན་ཡོང་བ་དེ། དེ་ནས་རྒྱུད་ཀྱི་མ་ལ་ཆད་ཡོང་རེད་ཟེར་དེ་འདྲ་གསུངས་འདུག་ཨ། དེ་ཡིན་ན་མདོ་ཏིང་ངེ་འཛིན་ཡོད་ར། ཏིང་འཛིན་རྒྱལ་པོའི་ནང་ན། དེ་ནས་བདེ་གཤེགས་སྙིང་པོ་དེ་ནས་དངོས་སུ་བསྟན་ཡོད་ར། དེ་ག་རེ་རྒྱུད་རེད་དམ་མདོ་རེད་ཟེར་གཅིག་བྱས་ར། དེ་འདི་ཁྱོད་རང་ཁྱེད་ཀྱིས་ག་རེ་གསུངས་ཡོད་ཟེར་ན། དེ་ནས་བདེ་གཤེགས་སྙིང་པོ་ཟེར་དེ་དང་སྔགས་ཀྱི་སྐབས་སུ་གཞི་ཟེར་གཉིས་ཀ་གཅིག་རེད་ལབ་ཡོད་ར། དེ་ཁྱེད་ཀྱི་དམ་བཅའ་གཅིག་ར། དེ་འདི་དེ་ལ། དེ་ནས་སངས་རྒྱས་ཟེར་དེ་སེམས་ཅན་ཟེར་དེ་ད་བདེ་གཤེགས་སྙིང་པོ་བཤད་ཡོང་དུས་དེ་ལ་སངས་རྒྱས་དང་སེམས་ཅན་བཤད་ཡོང་གི་ར། དེ་ནས་གཞི་བཤད་ཡོང་དུས་གཞི་དེ་ལ་དག་པའི་གཞི་དང་མ་དག་པའི་གཞི་ཟེར་བཤད་ཡོད་ར། དེ་ཚོ་ལ་ཁྱད་པར་ཡོད་རེད་ཡོད་མ་རེད་ཟེར། ཡང་ལྡོག་པའི་ངོ་བོ་གཅིག་ཡིན་ན་ཡང་ལྡོག་པའི་སྒོ་ནས་ཐ་དད་བཞག་རེད་ད་ག་རེ་རེད་ཟེར་དྲི་བ་དེ་གཅིག་ཡིན། ད་དེ་མདོ་ཡི་སྐབས་ནས་རེད་བ། བདེ་གཤེགས་སྙིང་པོ་བསྟན་ཡོད་མ་རེད་ཟེར་ལབ་མེད་ངས་རེད་བ། བསྟན་ཡོད་པ་དང་བསྟན་པ་མ་ཟད་ད་ལྟའི་ལང་ཀར་གཤེགས་པའི་ལེའུ་12པ་གི་ལུང་ཡང་ངས་དྲངས་ཡིན་དྲན་ཟེར་བ། བསྟན་གྱི་ཡོད་རེད། ཡིན་ཡང་དང་པོ་སུས་བསྟན་མ་དེ་ཟེར་སྐད་ཆ་དེ་རེད་ད། འོ་དེ་རེད། ངའི་ལས་གཙོ་བོ་དེ་རེད་བ། དང་པོ་སུས་བསྟན་གྱི་འདུག་ཟེར་སྐད་ཆ་དེ་ལ་རྩོད་པ་རེད་ད། ཨ་ནི་དྲི་བ་གཉིས་པ་དེ་ད་ལྟ་འདི་རེད་བ། ཁྱད་པར་ཡོད་རེད་ད་དེ། ཁྱེད་ཀྱིས་གསུང་ཡག་གི་གཞི་གི་རྣམ་གཞག་མར་བསྟན་བཞག་རྒྱུ་འདི་ཚོ་ལ་ཁྱད་པར་ཡོད། ཁྱད་པར་སོ་སོ་ནས་ཕྱེ་ན་ཕྱེ་ཡ་འདུག་བ། ཁྱད་པར་སོ་སོ་ནས་ཕྱེ་ན་ཕྱེ་ཡ་ཡོད་ཞུ་ཡ་ཡིན། ལགས་སོ། བསོད་ནམས་རྡོ་རྗེ། ད་དེ་ཁྱེད་རང་ནས། བསོད་ནམས་རྡོ་རྗེ། ལགས་སོ། མཁན་པོ་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ངའི་དྲི་བ་དེ། ད་ཨ་ནི་རྒྱུད་གསུམ་གྱི་ནང་ཚན་དུ་གྱུར་པའི་ད་གཞི་རྒྱུད་ཟེར་ཡ་དང་གཅིག་དང་། ཨ་ནི་ཡེ་གདོད་མའི་གཞི་ཟེར་ཡིན་འདི་ལ་ཁྱད་པར་ཡོད་དམ་མེད། དེ་དང་། ཨ་ནི་གཞི་ལས་འཕྲོས་པའི་ཨ་ནི་གཞི་སྣང་འདི་ཕར་ཤར་ཡོང་འདུག་པ་སོགས་ལ་གཞི་གི་སྣང་བ་འདི་ཨ་ནི་གཞི་ཡིན་དང་མ་ཡིན། ཨ་ནི་འདི་གལ་ཏེ་སྲིད་པ་གཞི་ཡིན་སོང་བ་ན་ད་དེ་ལས་ད་འཁོར་བ་དང་མྱང་འདས་གཉིས་ད་འཕྲོས་ཚུལ་ཅིག་བཤད་བསྡད་ཡོད་ར་ལ། ད་དེ་ལྟ་བུའི་གི་གཞི་དེ་ལས་འཁོར་བ་དང་མྱང་འདས་དེ་འཕྲོས་ཡོང་འདུག་པ་སོགས་ལ། ཨ་ནི་ད་འཁོར་བའི་དེ་ཨ་ནི་ག་འདུག་སོ་ད་མི་ཤེས་པའི་དབང་གིས་ཅི་ནི་ད་འཁོར་བ་བྱུང་ཟེར་ཡོང་འདུག་སོ་ལ། ད་དེ་ལྟ་བུའི་གཞི་དེ་ལ་ཨ་ནི་ད་མི་ཤེས་པ་དེ་ག་འདྲ་འགྲོ་བ་ཅིག་ཡོད་རེད། དེ་ཡོད་སོང་བ་ཡིན་ན་ཨ་ནི་དེ་ལྟ་བུའི་གི་ད་གཞི་ལ་ད་མ་ཤེས་པ་ཡིན་དུ་མ་རིག་པ་ཡོང་འདུག་ག་སོ་ལ། ཨ་ནི་འདི་ལ་ད་ཁོ་རྒྱུ་ཅིག་ཡོད་དགོས་ར་ལ། ཨ་ནི་འདི་རྒྱུ་དེ་ཐུག་མེད་ཆགས་ས་མ་རེད་པས། ཨ་ནི་དེ་མ་ཤེས་པའི་རྒྱུ་དེ་ལ་ཡང་རྒྱུ་ཅིག་དེ་ལ་ཡང་རྒྱུ་ཅིག་ཡོང་འདུག་ག་སོ་འདི་དེ་རྒྱུ་ཐུག་མེད་ཆགས་ཀྱི་མ་རེད་པས། འོ་ལགས་སོ། ད་དེ་གཞི་ཡི་མ་རིག་པ་ཐུག་མེད་དུ་ཐལ་ཟེར། ཐུག་མེད་དུ་ཐལ་ཡ་ཟེར་ཡོད་མ་རེད་བ། ད་དེ་ད་ལྟ་འདི་རེད། མ་རིག་པ་ཁོ་རང་མ་རིག་པ་ལ་ང་ཚོ་གཞི་རེད་བཞག་གི་ཡོད་རེད་བ། འདི་ནང་ལོགས་ནས་ད་མ་རིག་པ་ཟེར་དེ་གཞི་སྣང་ཤར་ཚར་བའི་རྗེས་ལ་བྱུང་རྒྱུ་རེད་དོ། གཞི་སྣང་ཀ་དག་ཆེན་པོའི་ད་དེ་འདི་ཚོ་འདི་འདྲ་བྱས་ཞུས་ན་འགྲིག་གི་ཡིན་ན་མིན་ན། ད་ཡིན་ན་ཡང་ཁྱེད་ཀྱི་དྲི་བ་འདི་ལ་ལན་སྐྱོན་ན་རེད་བ། ད་ཨེ་འདྲས་འདྲ་བོ་ཅིག་དང་པོ་ཐོག་མའི་སྤྱི་གཞི་རེད་བ། འདི་ནས་གཞི་སྣང་བྱུང་། གཞི་སྣང་བྱུང་ཚར་བའི་རྗེས་ལ་མ་རིག་པ་བྱུང་རེད་བ། མ་རིག་པ་བྱུང་ཚར་བའི་རྗེས་ལ་དེ་སངས་རྒྱས་དང་སེམས་ཅན་གཉིས་ཕྱེ། དེ་ལྟ་བུ་མ་རིག་པ་འདི་ད་མི་རྟག་པ་ཆགས་བསྡད་ཡོད་ར་ལ། རེད་རེད་རེད། འདི་ལ་ནི་མི་རྟག་པའི་རྒྱུ་ཅིག་སྔོན་དུ་འགྲོ་དགོས་ར་ལ། རེད། མདོ་ཡིན་ན་དབུ་མ་པས་ཁས་ལེན་པའི་ངེས་པ་ཡོད་མ་རེད་གསུང་ཡས་འདྲ་ཅིག་ངས་གོ་ནོར་མ་ཐེབས་ན་འདི་འདྲ་གསུངས་སོང་དྲན་སོང་། དེ་ཡིན་ཙང་ད་ལྟ་དབུ་མ་ཡིན། མདོ་མཚན་ཉིད་ཐེག་པའི་རང་ལམ་ལ་བདེན་པ་དབྱེར་མེད་རྟོགས་རྒྱུ་ཡོད་དང་མེད་ཟེར། གལ་སྲིད་མདོ་མཚན་ཉིད་ཐེག་པའི་རང་ལམ་ལ་བདེན་པ་དབྱེར་མེད་རྟོགས་རྒྱུ་མེད་ལབ་ན། དེ་ནི་ངེས་དོན་གྱི་མདོ་ནང་ལ་མང་པོ་ཅིག་བདེན་པ་དབྱེར་མེད་རྟོགས་ཀྱི་རེད་ཟེར་མ་གསུངས་འདུག་ར། དཔེར་ན་སྤྲོས་བྲལ་འོད་གསལ་ཆེན་པོའི་རྒྱུད་ནང་ལ། དབུ་མ་པས་ནི་བདེན་པ་དབྱེར་མེད་ནམ་མཁའི་དཀྱིལ་ལྟར་བསྒོམ་ཟེར་འདི་བྱུང་གི་འདུག་ཡང་བདེན་པ་དབྱེར་མེད་རྟོགས་རྒྱུ་ཡོད་པ་ཡིན་ན། ཡང་ཅིག་རོང་ཟོམ་པཎ་ཆེན་གྱི་ལྟ་བའི་བརྗེད་བྱང་རེད། ཨ་ནི་ཐེག་ཆེན་ཟུང་འཇུག་རེད། འདི་ཚོ་ནང་ལ་ཨ་ནི་གཙོ་བོ་མདོ་སྔགས་གཉིས་ཁྱད་པར་འདྲ་བོ་དེ་བདེན་པ་དབྱེར་མེད་རྟོགས་དང་མ་རྟོགས་ལ་ཨ་ནི་བཞག་པའི་བཟོ་འདྲ་བོ་ཆགས་འགྲོ་གི་འདུག་ དེ་དམིགས་བསལ་གྱི་ད་ནི་ཐེག་ཆེན་ཚོགས་སྦྱོར་ནང་ན་བདེན་པ་དབྱེར་མེད་དེ་ཀྲི་ཡ་ནས་བཟུང་སྟེ་རྟོགས་ཡས་འགོ་བཙུགས་ཀྱི་རེད། གཅིག་དེ་གསུངས་འདུག་གཅིག་ལ་བདེན་པ་དབྱེར་མེད་ཀྱི་སྟེང་ན་ཡང་དེ་ལྟར་རྟོགས་པའི་ཐབས་ནི་མེད་དོ་ཟེར་གསུངས་འདུག་ར། ཨ་ནི་འདི་ལ་ནི་མཁན་པོ་མཆོག་ནས་གསལ་བཤད་དང་། ཡང་དེ་ལ་དམིགས་བསལ་གྱི་ངེས་དོན་གྱི་མདོ་དེ་ཚོ་དབུ་མ་པས་ཁས་ལེན་མི་ལེན་གཉིས་ཆ་ཆགས་ཡོད་རེད་ཟེར། འདིའི་སྐོར་ལ་ཡང་གསལ་བཤད་ཅིག་གནང་རོགས་ཅེས་ཞུ་ཡི་ཡིན། ད་ངེས་དོན་གྱི་མདོ་དེ་ཁས་ལེན་མ་ལེན་ཟེར་ངས་འདི་གི་ཞུས་ཡིན་པ་ད་ག་རང་རེད། ང་རང་ལས་ལྡོག་པ་ཡིན་རོ། དབུ་མ་པ་ཡིན་པ་ཙམ་ཅིག་གིས་ངེས་དོན་མདོ་དེ་ཁས་ལེན་ཐུབ་ཐུབ་མ་ཐུབ་སྐད་ཆ་མ་རེད། ཁས་ལེན་གྱི་ཡོད་མེད་ཟེར་གྱི་རོ། འོ་དེ་དོགས་པ་ཡིན། དེ་ནས་འདི་མ་ཡིན་པ་དེ་ད་ལྟ་འདི་བདེན་པ་དབྱེར་མེད་ཟེར་ཞིག་འདུག་འདི་དྲི་བ་དེ་ཡག་པོ་ཞིག་གནང་སོང་རོ། འདི་བདེན་པ་དབྱེར་མེད་ཟེར་འདི་དང་གཅིག་དེ་གཉིས་རོ་གཅིག་པ་ཟེར་དང་གཉིས་རོ། དེ་ནི་སྤྲོས་པ་ཐམས་ཅད་དང་བྲལ་བ་ཟེར། ང་ཚོ་ནམ་རྒྱུན་ཡོངས་གྲགས་བཤད་བསྡད་ཀྱི་རེད། ད་སྤྲོས་བྲལ་ལབ་དུས་ཙམ་པ་ད་ཆ་ཚང་ལ་དབུ་མ་པ་ཅིག་ཡིན་ཚར་བ་ཞིག་སྤྲོས་པ་ཐམས་ཅད་དང་བྲལ་བ་ཟེར་ནས་བཤད་བསྡད་ཀྱི་རེད། དེ་ནི་ད་ལྟའི་སྟོང་ཉིད་བསྟན་པའི་སྐབས་གཏན་ལ་བཀབ་པའི་སྐབས་སུ་མཐའ་བཞི་སྤྲོས་པ་བརྒྱད་དང་བྲལ་བ་ཟེར་ཏེ་ཡོངས་གྲགས་འདྲ་བོ་བཤད་ནས་རེད་བ། ད་འདི་ཚིག་འདི་ཚོ་ལ་ཞིབ་འཇུག་ཞེ་དྲག་མེད་ནས་ཡོངས་གྲགས་བསྡད་ནས་འགྲོ་གི་རེད་བ། ཡིན་ན་ཡང་། ཀུན་མཁྱེན་འཇིགས་མེད་གླིང་པ་གིས་འདི་འདྲ་ཞིག་གསུངས་བཞག་འདུག་བ། སྤྲོས་བྲལ་གྱི་དགོངས་པ་འདི་ལ་ཡང་རེད་བ། མདོ་དང་སྔགས་གཉིས་ཀྱི་སྤྲོས་བྲལ་གྱི་དགོངས་པ་ལེན་སྟངས་ཁྱད་པར་ཆེན་པོ་ཡོད་ཟེར་ནས་གསུངས་བཞག་མདོ་སྔགས་ཀྱི་སྤྲོས་བྲལ་གྱི་དགོངས་པ་ལེན་སྟངས་འདི་ལ་ཨེ་འདྲ་ཞིག་གསུངས་དང་། མཐའ་བཞི་སྤྲོས་པ་བརྒྱད་དང་བྲལ་བ་འདི། ཁོང་དུ་ལྟ་བ་ཐམས་ཅད་ཆུད་ཞིང་དེ་ལས་ལྷག་པའི་ལྟ་བ་ཞིག་མེད་ཀྱང་མདོ་དང་སྔགས་གཉིས་ཀྱི་རེད་བ་སྤྲོས་བྲལ་གྱི་དགོངས་པ་ལེན་ཚུལ་ལ་ཨ་ནི་ཁྱད་པར་ཡོད་དོ་ཟེར་ནས་གསུངས་བཞག་འདུག་ད་འདི་ནང་ལ་རེད། ད་འདི་དགོངས་འདུས་ཀྱི་ཨ་ནི་ཆོ་གའི་རྣམ་གཞག་ཟེར་འདི་ནང་ལོགས་ལ་འདི་འདྲ་བྱས་ནས་གསུངས་འདུག་ར། ད་འདི་གཅིག་པོ་མ་རེད། དེ་ནི་ད་འདི་དོན་དམ་མཉམ་པ་ཆེན་པོ་ཟེར། ངས་འདི་ངའི་དྲི་བ་འདི་ཁོང་ལ་མཁན་པོར་ཞུ་དགོས་དྲན་སོང་སྟེ་གོ་སྐབས་རག་མ་སོང་ར། ངས་འདི་དྲི་བ་ཞུ་སྟངས་འདི་གོ་རིམ་འདི་ག་འདྲ་བྱས་འགྲོ་གི་ཡོད་ཧ་གོ་མ་སོང་། ཤོག་གུ་བཏང་དགོས་འདུག་ཡ་ལ་ཧ་མ་གོ་རེད། འདི་ངས་ཁོང་ལ་འདི་དྲི་བ་འདི་ཕུལ་སྙིང་འདོད་སོང་ར། སྤྲོས་བྲལ་ཟེར་ད་ད་ལྟ་འདི་གཅིག་པ་གཅིག་རྐྱང་རེད། དེ་ནི་དབྱེར་མེད་ཟེར་དུས་ཚོད་འདི་འདྲའི་རང་རེད་ཤག་རོ། འདི་དགོངས་པ་ལེན་སྟངས་ཁྱད་པར་ཆེན་པོ་ཞིག་ཡོད་ས་རེད། ད་འདི་ད་སྤྲོས་བྲལ་གྱི་དགོངས་པ་ལེན་སྟངས་འདིའི་སྒང་ནས་རོ། འདི་ནི་དབྱེར་མེད་དང་རོ་མཉམ་གྱི་དགོངས་པ་ཟེར་དུས། ད་རོ་མཉམ་ཟེར་དུས་ད་རྫོགས་ཆེན་གྱི་དངོས་གནས་རྫོགས་ཆེན་ཁོ་རང་གི་ལྟ་བ་འགྲོ་སྟངས་ཅིག་རང་རེད། འཁོར་འདས་རོ་མཉམ་པ་ཟེར་གྱི་འདུག་འདི་དཔེ་དཀའ་ལས་ཁག་པོ་རེད་དོ། འཁོར་འདས་དག་པ་རྟོགས་པ་ཙམ་ཅིག་གིས་རོ་མཉམ་པར་རྟོགས་པའི་ཁྱད་པར་མི་འདུག་བ། རོ་མཉམ་པ་ཟེར་དེ་ཟབ་པའི་ཆ་ཅིག་ཆགས་ཀྱི་ཡོད་ས་རེད་དྲན་སོང་རོ། རོ་མཉམ་པ་ཟེར་དེ་འཁོར་འདས་རོ་མཉམ་པ་ཟེར། ལགས་སོ། དེ་ནས་ད། སྤྲོས་བྲལ་ཟེར་དེ་འདི་རང་རེད། སྤྲོས་བྲལ་ཟེར་དེ་ལས་ད་ལྟའི་དབུ་མ་པ་དེ་ཚོ་གི་སྤྲོས་བྲལ་སྤྲོས་བྲལ་ཟེར་དེ་ཕྱི་གི་སྟོང་ཉིད་ཡིན། ཕྱི་གི་སྟོང་ཉིད་ཡིན་ཟེར་བ། ཨ་ནི་སྟོང་གཞི་ཆོས་ཅན་གཅིག་མི་ཕམ་རིན་པོ་ཆེའི་གཞུང་དེ་ཚོ་ནང་ལ་ཡང་རྫོགས་ཆེན་གྱི་རྒྱུད་ཚུར་དྲངས་ནས། སྐྱེས་པ་མ་ཧཱ་ཡོ་ག་ནི་ཆོས་ཐམས་ཅད་ཀྱི་གཞི་ལྟ་བུའོ་ཟེར། དེ་ནས་ཨ་ནུ་ཡོ་ག་ལ་ལམ་ལྟ་བུའོ་ཟེར། ཨ་ཏི་ཡོ་ག་དེ་འབྲས་བུ་ལྟ་བུ་གསུངས་འདུག་དེ་འདྲའི་ང་ཚོ་ནང་རྒྱུད་སྡེ་གསུམ་དེ་གཞི་ལྟ་བུ་དང་ལམ་ལྟ་བུ་དང་འབྲས་བུ་ལྟ་བུ་དེ་ཡིན་སྟངས་ག་འདྲ་ཡིན་ན། དེའི་སྐོར་ལ་ནམ་རྒྱུན་ང་རང་རེད་ན་ཐེ་ཚོམ་ཆོད་ཀྱི་མེད། དེའི་སྐོར་ལ་མཁན་པོ་གསལ་བཤད་གསུང་རོགས་གྱིས་ཞུ་ཡ་ཡིན། ལགས་སོ། ད་གཞི་འདི་རེད། གཞི་གཙོ་བོ་བསྟན་པ་མ་ཧཱ་ཡོ་ག་ཟེར་དུས་ཙམ་པ་ད་དེ་ད་ལྟ་འདི་རེད་དོ། གཞི་ལམ་འབྲས་བུའི་རྣམ་གཞག་གི་སྒོ་ནས་ཡོ་ག་རྣམ་གསུམ་གྱི་རིམ་པ་ཅིག་བསྒྲིགས་ན་རེད་བ། གཞི་ལམ་འབྲས་བུའི་ཡང་བསྐྱེད་རྫོགས་ཟུང་འཇུག་གི་རྣམ་གཞག་གི་སྒོ་ནས་གཞི་ལམ་ད་ལྟ་ཡོ་ག་རྣམ་གསུམ་གྱི་ཨ་ནི་གོ་རིམ་ཅིག་བསྒྲིགས་ན་ཟེར་སྦྱོར་བ། འོ་ད་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གི་སྒོ་ནས་ཨ་ནི་རྫོགས་པ་འདི་ནང་རྒྱུད་ཡོ་ག་གསུམ་གྱི་གོ་རིམ་ཅིག་བསྒྲིགས་ན་ཨ་ནི་གཞི་གཙོ་བོ་སྟོན་པ། ལམ་གཙོ་བོ་སྟོན་པ། འབྲས་བུ་གཙོ་བོ་སྟོན་པ་ཟེར་ད་དེ། ད་དེ་དམིགས་བསལ་ངས་ཀྱིས་འདི་འདྲ་གསལ་པོ་ཞེ་དྲག་ད་བྱས་མ་སོང་ར། གཞི་གཙོ་བོ་མ་ཧཱ་ཡོ་གའི་གཞི་གཙོ་བོ་སྟོན་པ་དེ་ལ་དམིགས་བསལ་གྱི་ཁྱད་ཆོས་ཅིག་གི་སྒོ་ནས་མར་གཏན་ལ་ཕབ་པའི་སྦྱོར་བ་དེ་འདྲ་ཅིག་མཐོང་མ་སོང་། ད་ཡིན་ནའི་ད་དེ་ངས་ང་རང་གི་བསམ་ཚུལ་བྱས་པ་ཡིན་ན་ཕྱེ་སྟངས་ཅིག་གི་སྒོ་ནས་རོ། ད་ངས་དེང་གི་སྔོན་ནས་ཞུས་ཚར་བ་ཡིན། ཕྱེ་ཚུལ་མང་པོ་འདུག་ཟེར་བ། ད་ཕྱེ་སྟངས་ཁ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 ་སྒོ་ནས་ད་དེ་འདྲའི་འདྲ་ཅིག་རེད་མ་གཏོགས་ཁོ་རྦད་དེ་ཁོ་ལ་ང་ཚོ་དེ། ཕར་ཕྱིན་ལྷག་པའི་ཉམས་ལེན་ཟེར་ནས་རོ། ལྷག་པའི་ཉམས་ལེན་གྱི་སྒོ་ནས་བསྟན་བཞག་རྒྱུ་འདི་འདྲ་ཅིག་ཡིན་ས་མ་རེད། འདི་ཆ་ཚང་ལོ། མ་ཧཱ་ཡོ་གའི་སྐབས་སུ་ཡང་ལམ་བསྟན་ཆོག་གི་ཡོད་རེད། རོ། དེ་ནས་ཨ་ནུ་ཡོ་གའི་སྐབས་སུ་གཞི་བསྟན་ཆོག་གི་ཡོད་ཟེར། འོ་འདི་དམ་བཅའ་བྱས་ཡིན་ཞུ་ཡིན། ལགས་སོ། ཨུ་རྒྱན་བྱམས་པ། འོ་ལགས་སོ། ད་རྒན་གྱིས་ངའི་དོགས་པ་དེ་སྔོན་ལ་འགྲོ་ས་ཡང་དྲི་བ་ཁ་ཁ་བྱེད་ད། རྒན་གྱིས་ད་ལྟ་འདི། དངོས་པོ་སྤྱི་ཡི་གནས་ལུགས་ཟེར་ཡ་དང་སེམས་ཀྱི་གནས་ལུགས་གཉིས་འདི་ཁ་ཁ་ཡིན། འོ་དེ་འདྲའི་ཞིག་གསུངས་སོང་རོ་ལ། ང་ཚོ་ནམ་རྒྱུན་སེམས་ཀྱི་གནས་ལུགས་ཟེར་ཡ་འདི་ག་ལ་དངོས་པོ་ཆ་ཚང་སེམས་ལས་ཐ་དད་མེད་པ་ཅིག་ཐག་བཅད། དེ་ནི་སེམས་ཀྱི་གནས་ལུགས་ཟེར་ཡ་འདི་ག་ལ་དེ་ནི་དངོས་པོ་སྤྱི་ཡི་གནས་ལུགས་དང་སེམས་ཀྱི་གནས་ལུགས་ལ་ནི་གཅིག་པ་ཆགས་ཀྱི་མ་རེད་པས། འོ་འདི་ཅིག་ད་དེ་གཅིག་པ་ཆགས་ཀྱི་ཡོད་ས་མ་རེད་ཟེར་ཞུ་ཡ་ཡིན། ཨོ་ཧོ་ཡ། ལགས་སོ། དེ་ནས་དྲི་བ་གཅིག་ལ་ད་ལྟ། གལ་སྲིད་དེ་འདྲ་ཆགས་ཀྱི་མེད་སོང་ན་དེའི་འོག་དེ་ལ་ཡང་དེ་འདྲ་ཅིག་ལུང་འདི་ནང་ལ་ཀུན་མཁྱེན་གྱི་གསུང་གི་ནང་ལ་ག་རེ། སེམས་ཉིད་འོད་གསལ་ལྷུན་གྲུབ་འདུས་མ་བྱས། ཆོས་རྣམས་ཀུན་གྱི་གཞི་མར་ཤེས་པར་བྱ། ད་ཆོས་རྣམས་ཀུན་གྱི་གཞི་མར་ལབ་ཡོང་དུས་ག་ལ་ཨ་ནི་ཆོས་ཀུན་གྱི་གནས་ལུགས་ཟེར་གྱི་ཡོད་མ་རེད་པས་ལ། ཆོས་རྣམས་ཀུན་གྱི་གཞི་མ་ཟེར་དེ་ད་འདི་རེད། འཁོར་འདས་གཉིས་ཀྱི་འབྱུང་ས་ཀྱི་གཞི་ཟེར་ཏོ། འོ་དེ་ད་འདི་ཡིན་ལབ་བཞག་རེད། ད་འཁོར་འདས་གཉིས་ཀྱི་འབྱུང་ས་ཟེར་ཡོང་དུས་ག་ལ་ནི་ད་གནས་ལུགས་སྟེང་ལ་སླེབས་མ་རེད། འཁོར་འདས་གཉིས་ཀྱི་འབྱུང་ས་ཟེར་དེ་གནས་ལུགས་སྒང་ལ་ད་སླེབས་རེད་རོ། གཞི་དེ་ལ་བརྟེན་ནས་འཁོར་འདས་གཉིས་འབྱུང་བ་རེད་བ། བྱུང་ཚར་བའི་རྗེས་ཀྱི་རེད་བ། ད་ལྟ་འདི་ག་སོ་རེད། ཀུན་རྫོབ་ཀྱི་སྣང་བ་སྦྱོར་བ། ཀུན་རྫོབ་ཀྱི་སྣང་བ་ད་ང་རང་ཚོར་ད་ལྟ་སྣང་བཞག་རྒྱུ་འདི་འདི་མ་ཡིན་ཟེར་བ་འདི་ལབ་བཞག་རེད་ད། ལགས་སོ། དེ་ནི་དྲི་བ་གཅིག་ལ་དེ། ད་ལྟ་བདེ་གཤེགས་སྙིང་པོ་དང་ནི་གཞི་གཉིས་ལ་ནི་ལྡོག་པ་ཙམ་མ་གཏོགས་ངོ་བོའི་སྒོ་ནས་གཅིག་ཡིན་གསུངས་བཞག་ར་ལ། ན་རེད། ཁྱེད་ཀྱི་སྒང་ལ། དེ་བྱས་འདི་ག་ལ་ངོ་བོའི་སྒོ་ནས་གཅིག་ཡིན་ཟེར་དེ་ངོ་བོ་དེ་ག་འདྲ་གཅིག་ལ་བསམ་བློ་བཏང་། ལྡོག་པའི་སྒོ་ནས་ཐ་དད་ཡིན་ཟེར་གྱི་ལྡོག་པ་དེ་ག་འདྲ་གཅིག་ལ་ངོས་བཟུང་དགོས་རེད། བྱས་མི་རྟག་འདྲ་བོ་རེད་ད། ལ། བྱས་མི་རྟག་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་ཞིག་འདུག་དེ་འདྲ་བོ་ཡིན། འདྲ་བོ་ད་རེད་གཅིག་པ་ཡིན་ཟེར་ཡ་ད། བློ་མ་བདེ་རེད་ཟེར་གི། ལ། ཁྱེད་བློ་མ་བདེ་ཡིན་ཟེར་བ་གཅིག་པ་ཡིན་ཟེར་བ་འདི་འདྲ་བོ་ཆེ། ཨ་ལས་ད་ག་ལ་ན་ལྡོག་པ་ཐ་དད་ཡིན་སྟངས་དེ་ག་འདྲ་འདྲ་བོ་ཅིག་སླེབས་རེད། ལྡོག་པ་ཐ་དད་ཟེར་དུས་མིང་ཁ་ཁ་འདུག་བ། བདེ་གཤེགས་སྙིང་པོ་དང་གཞི་ཟེར་ན་འོ་འདི་རེད། ད་དེ་ལགས་སོ་ལ་ད་འགྲིག་གི་འདུག་ལགས་སོ། མཁན་པོ་བཀྲ་ཤིས་རྡོ་རྗེ། འོ་ལགས་སོ། དེ། ཤིང་རྗེ་བློ་གྲོས་སྣང་བའི་གི་ལུང་དྲངས་ནས་འདི། བདེ་གཤེགས་སྙིང་པོ་མིང་རྣམ་གྲངས་དྲུག་ཙམ་གསུངས་ཡོད་རེད་བ་ལ། དེ་ཚེ་འདི་ང་འདི་ཡི་དོགས་པ་ག་རེ་ཟེར་ན། ཡུལ་ཅན་ཡེ་ཤེས་དང་རྩ་ནས་མ་འབྲེལ་མཁན་རང་བྱུང་ཡེ་ཤེས་ཟེར་མཁན་ཅིག་ཡོད་རེད་ཡོད་མ་རེད་ཅིག་དེ། དྲི་བ་དེ་གཅིག་པོ་ཡིན། ཡུལ་ཅན་ཡེ་ཤེས་རྩ་ནས་མ་ཡིན་མཁན་གྱི། ཡུལ་ཅན་གྱི་ཡེ་ཤེས་ཆོས་ཀྱི་རྣམ་པར་དག་པ་ཙམ་གཅིག་པོ་གྱུར་པའི་གི་རང་བྱུང་ཡེ་ཤེས་ཅིག་ཡོད་རེད་ཡོད་མ་རེད། ད་ཡུལ་ཅན་གྱི་ཡེ་ཤེས་དང་རྩ་ནས་འབྲེལ་བ་མེད་རྒྱུ་གི་བདེ་གཤེགས་སྙིང་པོ་སེམས་ཀྱི་གནས་ལུགས་བརྗོད་རེད་པ་ཟེར་རོ། བདེ་གཤེགས་སྙིང་པོ་ད་དེ། ངས་དེ་གི་ཞུས་ཡིན་པ། ང་གྲུབ་མཐའ་འདི། གྲུབ་མཐའ་འདི་བླ་མེད་ཀྱི་གྲུབ་མཐའ་གཞིར་བཞག་བྱས་ནས་ཁས་ལེན་ཟིན་པ་ཡིན་ཟེར་ཞུས་ཡིན་པ། ད་དེ་ཡོད་ལབ་དགོས་ཡོད་ཟེར། གང་ཡིན་ཟེར་ན། ཡུལ་ཅན་གྱི་ཡེ་ཤེས་ཟེར་ཡ་དེ་འཁོར་བ་དང་མྱང་འདས་གཉིས་ཀྱི་སྐད་ཆ་རེད་བ། འདི་མ་བྱུང་པའི་སྔ་རོལ་ནས་གཞི་ཡོད་ཟེར་ནས་ལབ་དགོས་རེད་བ། ག་རེ་ཟེར་ན་འདི་ནང་དྲུག་གསུངས་འདུག་ཨ། རྒྱ་གླང་ཆེན་པ་གི་ཡིད་བཞིན་མཛོད་ནང་ལས་ནི། འཁོར་འདས་འབྱུང་བའི་དབྱིངས་ཤེས་རབ་ཀྱི་དྲི་མེད་བདེ་གཤེགས་སྙིང་པོའི་ཁམས་དང་གནས་ལུགས་ཡིན་ཞིང་དོན་དམ་བདེན་པ་མཐའ་གཉིས་ལས་འདས་རུང་མི་རུང་སྤྲོས་འདས་ཤེས་རབ་ཕ་རོལ་ཕྱིན་མིང་རྣམ་གྲངས་11་གསུངས་འདུག་བྱས་ཙང་དེ་ཚོ་ནང་ལ་འདུག་ཨེ་ནི་དེ་ལོ་ཡིད་ཚིམ་པ། དེ་ནས་མཁན་རིན་པོ་ཆེ་གིས་དེ་གསུངས་སོང་ཨ། ད་ལྟ་ཨ་ནི་བདེ་གཤེགས་སྙིང་པོ་ཟེར་ཡ་གི་ཐ་སྙད་འབྱུང་ཚུལ་སྐོར་དེ་ནི་ད་དེ་རྒྱ་འགྲེལ་དེ་བ་ཕར་གཡུག་ཤོག་མ་རེད། ད་བོད་འགྲེལ་དེ་བ་ཕར་གཡུག་ཤོག་ཟེར་ནས་གསུང་གི་འདི་ནི། ངས་དགོངས་སེལ་ཞུ་བ་གཅིག་ལ། ང་ནོར་སོང་བ་ཡིན་ན། ནི་དེ་རིང་ངའི་རྒན་ལགས་འདི་ལས་དངོས་སུ་ཞུགས་བསྡད་དེ་སྐོར་དེ་ནོར་བཅོས་གནང་རོགས་ཟེར། ལེགས་སྦྱར་གྱི་སྐད་ལ་ཕལ་ཆེར་བདེ་གཤེགས་སྙིང་པོ་ཟེར་ཡ་དེ་མེད་པའི་བཟོ་འདྲ་བ་བྱས་ཡོད་རེད། གང་ཡིན་ཟེར་ན། ཏ་ཐཱ་ག་ཏ་གརྦྷེ་རེད་མ་གཏོགས་སུ་ག་ཏ་གརྦྷེ་ཟེར་ཡ་དེ་ཕལ་ཆེར་མེད་འོང་དུས་གཅིག་དེ་རེད། དེ་ང་དོགས་པ་ཅིག་ག་རེ་ཡིན་ཟེར་ན། ད་ནི་མཁན་པོ་མཆོག་གིས་མདོ་ནས་འབྱུང་གི་མ་རེད་ཟེར་ནས་ཟེར་མི་གདའ། མདོ་དང་རྒྱུད་གཉིས་ནང་ནས་རྒྱུད་ལ་སྔོན་འཇུག་རེད་གསུངས་སོང་། དེ་བྱས་དུས་ནང་པ་སངས་རྒྱས་པའི་སྤྱི་བཏང་གསུང་རབ་ཀྱི་འབྱུང་རིམ་ལ་བསམ་བློ་གཏོང་ཏོག་ཙམ་དོགས་ཡོད་པའི་བཟོ་རེད། ག་རེ་ཟེར་ན། མདོ་ལས་སྔོན་བསྡད་མཁན་གྱི་ད་མདོ་ཁ་ཤས་ལས་སྔོན་བསྡད་མཁན་གྱི་རྒྱུད་ཡོད་ན་མ་གཏོགས། བདེ་གཤེགས་སྙིང་པོ་གི་མདོ་མ་འབྱུང་གི་སྔོན་ལ་འབྱུང་ཡ་འབྱུང་གི་རྒྱུད་ཅིག་བྱུང་སྔ་གི་རྒྱུད་ཅིག་ག་འདྲས་སུ་ཡོད་ན་དེའི་སྐོར་ལ་བཀའ་འདྲི་ཞུ་བ་ཡིན། འགྱུར་གྱི་སྐོར་ལ་གསུངས་ཡིན་ན། འབྱུང་ཚུལ་ད་ལྟ་རྒྱུད་ད། ངས་དེ་གིན་ཞུས་ཡིན་པ་ད་རྒྱུད། མདོ་ཟེར་ད་ད་ལྟ། བསྟན་པ་འདི་དང་སྟོན་པ་འདི་ཡི་དབང་དུ་བྱས་པའི་མདོ་ཟེར་ལབ་བཞག་རོ། རྒྱུད་འདི་བསྟན་པ་འདི་དང་སྟོན་པ་འདིའི་སྐད་ཆ་མ་རེད། རྒྱུད་ཀྱི་སྟོན་པ་12་དེ་མ་ཡིན་པའི་གི་དེ་ནི། རྡོ་རྗེ་འཆང་ལ་སོགས་པ་གི་སྐབས་ནས་གསུངས་བཞག་ཚུལ་དེ་ཙམ་མ་ད། ལོ་ཚོད་ཀྱི་སྒོ་ནས་སྐད་བཤད་ན་ད་བཤད་ཡ་མེད་རྒྱུ་འདྲ་བོ་ཅིག་རེད་འདུག་བ། འོ་འདི་སྐད་བཤད་དགོས་རེད། ངས་འོ་འདི་རེད་ད། ལགས་སོ། པདྨ་དབང་ཆེན། ལགས་སོ། མཁན་པོ་མཆོག་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི། ད་གཞི་ཡི་སྐོར་ལ་གསུངས་དུས་སྐབས་སུ། ད་གཞི་ལ་གཞི་སྣང་དུ་ཤར་ནས་ཨ་ནི་ང་ཚོ་གི་རང་སྣང་དེ་རང་སྣང་ཡིན་པ་ངོ་མ་ཤེས་འོང་དུས་འཁྲུལ་འགྲོ་གི་ཡོད་རེད། ད་རང་སྣང་ཡིན་པ་ངོ་ཤེས་དུས་གྲོལ་འགྲོ་རེད། ད་དེ་གྲོལ་བའི་སྐབས་སུ་ཨ་ནི་ད་གཞི་ཡི་ཀློང་ལ་ཕར་ཐིམ་འགྲོ་གི་ཡོད་རེད་ལ། དེའི་གཞི་ཡི་ཀློང་ལ་ཐིམ་འོང་དུས་སྐབས་སུ་ད་དེ་དབྱིངས་དང་འདྲེས་འགྲོ་གི་ཡོད་རེད་པས། དེ་ནི་ཅི་ག་རེ་ཟེར་གི་རེད། ཨ་ནི་གང་ཟག་འདྲ་ཅིག་བཞག་འཇོག་ཐུབ་ཀྱི་རེད། འགྱུར་བ་ཡོད་རེད། དྲི་བ་གཅིག་དེ་ཡིན། དེ་ནས་ད་ལྟ་ང་ཚོ་གི་ད་གཞི་ཡི་ལམ་ལ་མར་འབྱུང་ཚུལ་བཤད་ཡོང་དུས་སྐབས་སུ་ད་སེམས་ཅན་ལ་ཟག་བཅས་ཡོད་དང་མེད་ཟེར་ནས་ཨ་ནི་གསུང་ཚུལ་ཅིག་ཡོད་རེད་བ། ཨ་ནི་དེའི་སྐབས་སུ་ད་སེམས་ཅན་ལ་ཟག་བཅས་ཨ་ནི་ཡོད་རེད་པས་ཡོད་མ་རེད། ཡོད་ན་ཨ་ནི་སེམས་ཅན་ལ་ཨ་ནི་ཐོག་མཐའ་ཡོད་དགོས་པ་འདྲ་ཅིག་མེད་ན་ཨ་ནི་སེམས་ཅན་འདི་དག་དང་པོ་གི་འབྱུང་ཚུལ་འདྲ་བོ་ཅིག་ཨ་ནི་ག་འདྲ་བྱས་ནས་བཞག་དགོས་རེད། དེ་ནང་བཞིན་གྱི་ད་ང་ཚོ་གི་ཐོག་མའི་སངས་རྒྱས་ཀུན་ཏུ་བཟང་པོ་ཟེར་ཅིག་བཞག་དགོས་རེད་ལ། དེ་ནང་བཞིན་གྱི་ཨ་ནི་ཐོག་མའི་གི་སེམས་ཅན་ཟེར་ན་དེ་འདྲ་བཞག་ཡ་འདྲ་ཡོད་རེད་པས་ཟེར་བ་དེ་ཞིག་འོ་ལགས་སོ། ད་གཞི་ལས་གཞི་སྣང་ཤར་ནས་གཞི་སྣང་རང་སྣང་དུ་ངོས་བཟུང་ཡོང་དུས་ཙམ་པ་གཞི་ཡི་ཀློང་ལ་ཕར་ཐིམ་འགྲོ་གི་རེད་པས་ཟེར་རེད། ཐིམ་གྱི་རེད་ཐིམ་གྱི་མ་རེད་ཟེར་དྲི་བ་དང་པོ་དེ་འདི་རེད་བ། ལགས་སོ། རང་སྣང་ཤར་ཡོང་དུས་ད་གཞི་ཡི་ཀློང་ལ་རང་སྣང་ངོ་ཤེས་དུས་རེད། ད་ངོ་ཤེས་ནས་ཕར་གྲོལ་འགྲོ་དགོས་རེད། གྲོལ་ཡོང་དུས་སྐབས་སུ་ད་གཞི་ཡི་ཀློང་ལ། འདི་ངས་དྲང་པོ་ཞུས་ན་ར། འདི་དྲི་བ་འདི་ཏོག་ཙམ་ཟབ་པོ་འདྲ་བོ་ཅིག་རེད་ཤག་ད་ལྟ་འདི་ག་ཟེ། ནང་གསལ་གྱི་ཆ་ཅིག་ཡོད་རེད་བ། ད་རྫོགས་ཆེན་གྱི་ད་ལྟ་འདི་རིག་པ་ངོ་འཕྲོད་པའི་སྐབས་སུ་ཡང་ནང་གསལ་གྱི་ཆ་དེ་ལ་སྐད་བཤད་ཡོང་དུས་ཙམ་པ་འདི་ཟབ་པའི་ཆ་བརྩི་གི་འདུག་བ། ད་འདི་ཡང་ད་ལྟ་གསང་བ་སྙིང་པོ་འདི་ཚོ་ནང་ལ། གསང་བ་གསང་ཆེན་གསང་མཆོག་གང་། གསང་བ་ཀུན་ལས་ཉན་པར་བྱ། གསང་བའི་དོན་ཉིད་བརྟག་པ་ལས། གཞན་ལ་སྨྲ་བར་མི་བྱ་བ་ཟེར་གསུངས་བཞག་འདུག་འདྲ་མ་འདྲ་བྱས་ནས་བཤད་མ་ཡོང་གསུངས་པ་རེད་རོ། ཡིན་ནའི་ང་ལ་གསང་སྔགས་སྤྲ་མོ་བཤད་ཡ་ཡོད་ཟེར་བའི་སྐད་ཆ་མ་རེད་ད་རོ། ཡང་ནང་གསལ་གྱི་ཆ་དེ་ཚོ་དཔེ་ཟབ་པའི་ཆ་ལ་བརྩི་གི་འདུག་རོ། དེ་ཡིན་དུས་ཙམ་པ་ད་གང་ལྟར་འདི་རང་རེད། ཕར་ཐིམ་གྱི་ཡིན་ན་ཚུར་འགྲོ་གི་ཡིན་ན་རོ། གཞི་དང་དབྱེར་མེད་དུ་ཆགས་ཀྱི་ཡོད་རེད་ད། གཞི་དང་དབྱེར་མེད་དུ་ཆགས་པ་ད་ག་རང་ལ་གྲོལ་ཟེར་རོ། དེ་འདྲའི་རོ་ཅིག་བཞག་མི་འགྲོ། ལགས་སོ། ལགས་སོ། འཆི་མེད་རིག་འཛིན། ལགས་སོ། མཁན་རིན་པོ་ཆེ། ཨ་ནི་གསལ་བཤད་འདྲ་བོ་ཅིག་ཞུ་དགོས་འགྲོ་དུས་སུ་ད་ལྟ་ག་རེ་ཟེར་ཚང་མ་ཉན་མཁན་མང་པོ་ཡོད་ར། དེ་གི་ཡོག་མཚམས་ཚོ་ལ་གོ་ནོར་ཐེབས་སྲིད་པར། ང་ཚོ་དེ་མཁན་རིན་པོ་ཆེ་གི་བདེ་གཤེགས་སྙིང་པོ་ཟེར་དེ་མདོ་གི་ནང་ད་བདེ་གཤེགས་དེ་ག་རེ་ཟེར་དེ་ལང་ཀར་གཤེགས་པ་མ་གཏོགས་གཞན་པ་ནང་ཕལ་ཆེར་མེད་པའི་བཟོ་འདྲ་བོ་ཅིག་གསུངས་སོང་བ་དེ། བདེ་གཤེགས་སྙིང་པོ་གི་ཚིག་གསལ་པོ་གི་མདོ་གི་ནང་ལ་ཡོད་རེད་ཟེར་ནས་ནི་བཤད་ཀྱི་ཡིན། མདོ་ག་གི་ནང་ཡོད་རེད་ཟེར་ན། དཔལ་སྤྲུལ་སེང་གེ་ང་རོ་གི་མདོ་གི་ནང་ལ་གཅིག་སླེབས་ཀྱི་འདུག་ཨ་ནི་མདོ་སྡེ་སྐ་ར་བཟང་པོ་གི་མདོ་གི་ནང་ལ་གཅིག་སླེབས་ཀྱི་འདུག་ཨ་ནི་འཕགས་པ་རྗེ་སྡོང་པོ་བཀོད་པའི་གི་ནང་ལ་གཅིག་སླེབས་ཀྱི་འདུག་ཨ་ནི་འཕགས་པ་ཕལ་པོ་ཆེ་གི་མདོ་གི་ནང་ལ་ཁོ་རང་གསལ་པོ་སླེབས་ཀྱི་འདུག་ཨ་ནི་དེ་ཡོད་དེ་ཅི་དེ་ང་ཚོ་ཡོང་ག་རེ་ཟེར་འདི་ནང་ཉན་མཁན་མང་པོ་ཡོད་ཡིན་ཚོ་ཡོང་རྗེས་མ་ནས་བདེ་གཤེགས་སྙིང་པོ་ཟེར་དེ་མདོ་གི་ནང་རྩ་ནས་ཡོད་ས་མ་རེད་ཟེར་ཡ་གི་གོ་ནོར་ཁ་སོང་ན་ཡོང་། དེ་རེད་བ། ཡང་ད་ལྟ་མཁན་པོ་གི་ཨ་ནི་བདེ་གཤེགས་སྙིང་པོ་དེ་རྒྱུད་ཀྱི་ནས་མར་དེ་ཉིད་ཀྱི་སླེབས་ཡིན་ས་རེད་ཟེར་འགྲོ་ཅིག་དེ་འདྲ་ཅིག་གསུངས་སོང་། ད་ལྟ་མཁན་རིན་པོ་ཆེ་བྲག་རྡོ་གི་ཡང་དེ་གཅིག་དེ་གསུངས་སོང་། བྱུང་རིམ་གྱི་སྟེང་ནས་ད་ལྟའི་འོ་དེ་ཉིད་ཀྱི་རྒྱུད་ཀྱི་སྟེང་ནས་བྱུང་བ་ཡིན་པའི་གི་ཁོ་རང་ག་རེ་ཟེར་འཆར་སྣང་འགྲོ་དེ་ཨ་ནི་མཁན་པོ་ལ་ག་འདྲ་ག་འདྲ་ཡོད་ན་ཟེར་དེ་གཅིག་དྲི་བ་དེ་གཅིག་དེ་ཡིན། ཨ་ནི་གསལ་བཤད་ཅིག་ཨ་ནི་དྲི་བ་ཡང་གཅིག་ཡོད། ལགས་སོ། གཅིག་ལ་གཅིག་ལ་ཡང་གཅིག་ཙེ་ང་ནན་ག་ཟེར་གོ་ར་ད་རྟོགས་པ་ཅིག་ཨ་ནི་འདི་གི་དོན་ཚན་དང་པོ་དེ་གི་ནང་ལ་ག་རེ་གསུངས་འདུག་ཟེར་ན། ད་བདེ་གཤེགས་སྙིང་པོ་དང་གཞི་གཉིས་ཀ་བ་དེ་ངོ་བོ་གཅིག་པ་རེད། ཁྱད་པར་ཡོད་མ་རེད་ཟེར་ནས་ད་ལྡོག་པ་ཙམ་མ་གཏོགས་ཁྱད་པར་ཡོད་མ་རེད་གསུངས་འདུག་ཡིན་ན་མི་ཕམ་རིན་པོ་ཆེ་གི་མ་གི་དེ་སྟོང་ཐུན་གི་ནང་ལ་བདེ་གཤེགས་སྙིང་པོ་ཟེར་དེ་སེམས་ཅན་ལ་མ་གཏོགས་ཡོད་མ་རེད་ཟེར་ནས་གསུང་གི་འདུག་ཨ་ནི་གཞི་རྒྱུད་ཟེར་ན་མི་འདུག་ད་གཞི་དེ་ཨ་ནི་འཁོར་འདས་ཐམས་ཅད་ཀྱི་འབྱུང་གཞི་ཡིན་ཟེར་ནས་གསུང་གི་འདུག་ཡོད་དེ་ནི་གི་ད་ལྟ་ཀུན་མཁྱེན་ཆེན་པོ་གི་གཞུང་ཁ་ཤས་ཀྱི་ནང་ག་རེ་གསུང་གི་འདུག་ཟེར་ན། བདེ་གཤེགས་སྙིང་པོ་ཟེར་དེ་འཆར་གཞི་རེད། གཞི་ཟེར་དེ་ག་རེ་ཟེར་ན་འཆར་ཆོས་རེད། བདེ་གཤེགས་དེ་གཞི་དེ་འཆར་གཞི་རེད། འཆར་གཞི་དང་འཆར་ཆོས་གཉིས་ཀྱི་ཁྱད་པར་ཡོད་རེད་ཟེར་གཅིག་ལབ་ཀྱི་འདུག་ཡང་ཀུན་མཁྱེན་ཆེན་པོ་གཞུང་གཅིག་གི་ནང་ག་རེ་གསུང་གི་འདུག་ཟེར་ན། ཨ་ནི་བདེ་གཤེགས་སྙིང་པོ་ཟེར་དེ་ཨ་ནི་འཆར་གཞི་རེད། ག་རེ་ཟེར་གཞི་དེ་འཆར་གཞི་རེད། བདེ་གཤེགས་སྙིང་པོ་དེ་འཆར་ཆོས་རེད། སྣང་བ་དང་ཨ་ནི་ག་རེ་ཟེར་ན་གཞི་སྣང་རེད། གཞི་དང་གཞི་སྣང་གཉིས་ཀྱི་ཁྱད་པར་ཡོད་རེད་ཟེར་ནས་དེ་འདྲ་གསུང་གི་འདུག་ད་དེ་ལ་ཡོད་དེ་ནི་ག་ནི་མཁན་པོ་གི་དགོངས་པ་ག་འདྲ་ཡོད། ལགས་སོ། ད་དེ་ད་ལྟ་དེ་གཞི་དེ་གཞི་མ་རེད། ད་བདེ་གཤེགས་སྙིང་པོ་དེ་བདེ་གཤེགས་སྙིང་པོ་དེ་ལ་བཤད་ཡོང་དུས་ཙམ་པ་ལ་རང་བཞིན་གནས་རིགས་དང་རྒྱས་འགྱུར་གྱི་རིགས་ཟེར་གཉིས་བཤད་ཀྱི་འདུག་རང་བཞིན་གནས་རིགས་དང་རྒྱས་འགྱུར་གྱི་རིགས་གཉིས་འཁྲུགས་ནས་རེད་བ། འཁྲུགས་ནས་མང་པོ་ཡོང་གི་ཡོད་རེད། ད་དེ་ད་ལྟ་ཁྱེད་ཀྱིས་ཞུ་ཡ་དེ་རང་བཞིན་གནས་རིགས་བདེ་གཤེགས་སྙིང་པོ་གསུངས་བཞག་རྒྱུ་དེ་རང་བཞིན་གནས་རིགས་དེ་ལ་གསུངས་པ་ཡིན་ས་རེད་ཟེར་ནས་ཞུ་ཡ་ཡིན་རེད་བ། གཅིག་དེ་རེད། དེ་ད་ལྟ་དེ་མདོ་གི་སྐབས་ནས་བསྟན་ཟེར་དེ་ད་ངས་ ད་ལྟ་དེ་ལང་ཀར་གཤེགས་པའི་མདོ་ནང་ལོགས་ལ་བྱུང་བཞག་རྒྱུ་འདི་ཚོ་རེད། མདོ་གཞན་དག་ནང་ལ་ཡོད་དང་ཡོད་རྒྱུ་རེད་དེ་ངས་མཇལ་མ་སོང་ཟེར་ནས་ཞུས་ཡིན་རེད་བ། ད་དེ་ཁོང་གིས་གསུངས་པ་དེ་བདེན་པ་རེད། འདི་གོ་ནོར་ཐེབས་ཡ་ཉེན་ཁ་ཡོད་རེད་ཟེར་བ། ད་དེ་མཁས་པ་མང་པོ་ཅིག་གིས་ལ་སྐད་ཆ་བཤད་ཡོང་དུས་ཙམ་པ་འདི་ལ་གོ་ནོར་ཐེབས་ན་ཡག་པོ་ཡོད་མ་རེད་བ། འདི་གལ་ཆེན་པོ་རེད་རེད་བ། ལགས་སོ། སློབ་དཔོན་པད་མ་ལྷུན་གྲུབ། ལགས་སོ། ད་ནི་མཁན་རིན་པོ་ཆེ་ལ་དྲི་བ། ད་སྤྱིར་བཏང་མཁན་རིན་པོ་ཆེ་གིས་ད་ལྟ་གཞི་ལམ་འབྲས་གསུམ་གྱི་ནང་གསེས་བརྗོད་པའི་གཞི་དང་ད་ནི་གཞི་ཟེར་བ་དེ་ཁྱད་པར་ཕྱེ་ནས་དེ་ནས་མར་གསུངས་གནང་གི་འདུག་བ་ལ། ད་གཞི་ཟེར་བ་དེ་ཨ་ནི་སེམས་ཀྱི་གནས་ལུགས་དང་། དེ་ནས་གཞི་ལམ་འབྲས་གསུམ་གྱི་ནང་གསེས་བརྗོད་པའི་གཞི་ཟེར་བ་དེ་ཨ་ནི་ད་སྤྱིར་བཏང་ཨ་ནི་ད་གནས་ལུགས་འདྲ་བོ་ཅིག་དེ་འདྲས་ངོས་འཛིན་གནང་གི་འདུག་བ་ལ། ད་དེ་ཡིན་དུས་ད་སྤྱིར་བཏང་ང་ཚོ་གནས་ལུགས་ངོས་འཛིན་སྟངས་དེ་ལ་སྤྱིར་བཏང་གཞི་ལམ་འབྲས་གསུམ་གྱི་ནང་གསེས་བརྗོད་པའི་གཞི་གི་ཐོག་ནས་གནས་ལུགས་ངོས་འཛིན་སྟངས་གཅིག་དང་། སྤྱིར་བཏང་ང་ཚོ་ད་ཆོས་ཐམས་ཅད་ལ་ད་ཁྱབ་པའི་སྤྲོས་བྲལ་ལབ་ནའང་འདྲ་གནས་ལུགས་ལབ་ནའང་ད་འདི་ངོས་འཛིན་སྟངས་རྣམ་པ་གཉིས་འདྲ་བོ་སླེབས་ཡོང་དུས། ད་སྤྱིར་བཏང་འདི་ཆོས་ཐམས་ཅད་ཀྱི་གནས་ལུགས་ལབ་ཡ་དེ་ད་ན་ད་གཞི་ལམ་འབྲས་གསུམ་ནང་གསེས་བརྗོད་པའི་གཞི་དང་ད་ན་སེམས་ཀྱི་སྟེང་གི་གནས་ལུགས་གཉིས་ད་ཁྱད་པར་ཕྱེ་གནང་རེད་བ་ལ་མཁན་རིན་པོ་ཆེ། ད་འདི་ངས་བྱས་ན་ད་ན་འདི་ཁྱད་པར་ཕྱེ་ཡ་འདི་སྤྱིར་བཏང་ང་ཚོ་ཀུན་མཁྱེན་ཀློང་ཆེན་གྱི་ཡིད་བཞིན་མཛོད་ནང་ལོགས་ད་ང་ཚོ་གཞི་ལམ་འབྲས་གསུམ་གྱི་ནང་གསེས་བརྗོད་པའི་གཞི་ལབ་ནའང་འདྲ་དབུ་མ་ལབ་ནའང་འདྲ་ད་སེམས་སེམས་བྱུང་གི་འཇུག་པ་ཉེ་བར་ཞི་བ་དེ་ལ་སྤྱིར་བཏང་ད་དབུ་མ་སེམས་དང་སེམས་བྱུང་གི་འཇུག་པ་ཉེ་བར་ཞི་བ་ནི་དབུ་མའི་དོན་ཏོ་ཟེར་འདི་གསུངས་གནང་གི་འདུག་བ་ལ། ད་འདི་ཡིན་འདི་ད་ལྟ་གཞི་ལམ་འབྲས་གསུམ་གྱི་ནང་གསེས་བརྗོད་པའི་གཞི་ཟེར་བ་དེ་ད་མདོར་ན་ད་སེམས་ཁོ་རང་གི་སྟེང་གི་གནས་ལུགས་རང་ལ་ད་ངོས་འཛིན་རེད་མ་གཏོགས་ཡང་ང་ཚོ་ད་ན་ཀ་བའི་སྟེང་གི་ད་ཆོས་ཉིད་ལབ་ཡ་དང་བུམ་པའི་སྟེང་གི་ཆོས་ཉིད་ལབ་ཡ་དང་ད་དམིགས་བསལ་དེ་འདྲས་བྱས་ནས་ད་གསུང་སྟངས་ཅིག་མི་འདུག་བ་ལ། ད་འདི་ཡིན་འདི་ད་ད་ག་ནང་བཞིན་ནི་ད་ལྟ་ང་ཚོ་ད་ན་ཚིག་གསལ་ནང་ལོགས་ད་ཚིག་གསལ་ནང་ལོགས་ད་ང་ཚོ་དེ་ཁོ་ན་ཉིད་ཟེར་བ་དེ་ད་བདག་དང་བདག་གིར་ཟད་པའི་ཟད་པ་དེ་ལ་ད་དེ་ཁོ་ན་ཉིད་ཟེར་འདི་གསུངས་གནང་གི་འདུག་བ་ལ། ད་འདི་ཡོང་ཙམ་ང་ཚོ་ད་གནས་ལུགས་ཟེར་བ་དེ་ད་དེ་འདྲའི་འདྲ་བོ་ཅིག་ངོས་འཛིན་གྱི་ཡོད། ད་འདི་ཡིན་འདི་བསམ་པ་ད་ན་ད་སེམས་ཀྱི་སྟེང་གི་གནས་ལུགས་དང་ད་ན་གཞི་ལམ་འབྲས་གསུམ་གྱི་གནས་ལུགས་ཟེར་བ་དེ་ད་དེ་འདྲའི་འདྲ་བོ་བསམ་བཏང་སོང་བ་ཡིན་ན་ད་ཁྱད་པར་མེད་པ་འདྲ་བོ་ཅིག་ད་ང་རང་གོ་བ་ལེན་ཚུལ་འདྲ་བོ་དེ་འདྲ་སླེབས་བསྡད་ཀྱི་འདུག་རེད་བ། ད་འདི་ཡིན་འདི་འདི་གི་འདི་གཉིས་ཀྱི་བར་ལ་ད་མཁན་རིན་པོ་ཆེ་གསལ་བཤད་ཞིག་གནང་རོགས་ཞེས་ཞུ་ཡིན་ལ། ལགས་སོ། ད་དེ་ཕལ་ཆེར་དེང་གི་དུས་སུ་གཅིག་པ་གཅིག་པ་འདྲ་བོ་ཅིག་རེད་ཤག་ཁྱེད་ཀྱིས་གསུངས་པ་དེ་ཁྱེད་བདེན་པ་རེད། ཡིན་ན་ཡང་ད་ངས་ལབ་དེ་འདི་རེད། སྤྱིར་བཏང་གི་གནས་ལུགས་ཟེར་གཅིག་དང་སེམས་ཀྱི་གནས་ལུགས་ཟེར་དེ་ཁ་ཁ་བྱས་ནས་གཞུང་གི་ནང་ལོགས་ལ་སླེབས་ཀྱི་འདུག་བ། སླེབས་པ་ནང་བཞིན་བྱས་ན་ང་ཚོས་འདི་ཕྱེ་ནས་འགྲིག་གི་འདུག་ཟེར་འདྲ་བོ་ཅིག་རེད་བ། སྤྱིར་བཏང་འདི་རང་རེད། སེམས་ཀྱི་གནས་ལུགས་ཟེར་ལབ་ཡོང་དུས་ཙམ་པ་ལ། ད་ལྟ་དེ་བདེ་གཤེགས་སྙིང་པོ་བཤད་པའི་སྐབས་སུ་དམིགས་བསལ་སྟོང་ཆ་དང་སྣང་ཆ་གཉིས་ཀྱི་ནང་ནས་སྣང་ཆ། སྣང་ཆའི་ནང་ལོགས་ནས་ཀྱང་འོད་གསལ་བའི་ཆ་དེ་བཤད་ཀྱི་འདུག་བ། འོ་འདི་ད་སེམས་ཁོ་རང་གི་གནས་ལུགས་རེད་མ་གཏོགས་ཅིག་ད་ལྟ་དེ་སྤྱི་དོན་ཤེས་བྱའི་ཆོས་ཡིན་པ་ཙམ་ཅིག་གིས་འོད་གསལ་བའི་གི་གནས་ལུགས་དེ་སྦྱར་ནས་བཤད་ཡ་མི་འདུག་བ། འོ་འདི་གི་སྦྱར་ནས་ངས་ཁྱད་པར་ཕྱེ་ནས་བཤད་ཀྱི་ཡོད་ཟེར་བ་ཡིན། ལྷུན་གྲུབ། ལྷུན་གྲུབ་ཟེར། ལགས་སོ། ཨ་ནི་མཁན་རིན་པོ་ཆེ་ལགས། དེ་ནས་འདིའི་སྐབས་སུ་ལ་ད་ནང་རྒྱུད་སྡེ་གསུམ་གྱི་གཞི་ལ་ཁྱད་པར་མེད་གསུང་གི་འདུག་བ། གཞི་ལ་ཁྱད་པར་མེད་པ་ཡིན་ན་ད་འདི་ལྟ་བ་འདི་ལ་ཁྱད་པར་མེད་པ་ཆགས་རེད་བ། རེད་པས་མཁན་རིན་པོ་ཆེ། དྲི་བ་འདི་གཅིག་པ་རེད་ད་དེ། ལྟ་བ་མེད་པ་ཆགས་རེད་བ། ལགས་སོ། ལྟ་བ་ལ་ཁྱད་པར་མེད་གསུངས་པ་ཡིན་ན་ཨ་ནི་འོག་ནས་ད་ལྟ་ཤོག་གུ་དྲུག་པ་གི་སྒང་ལ་ཨ་ནི་དོན་ཚན་བཞི་པ་ཟེར་དེ་ཡིག་ཕྲེང་འོག་ལ་ཨ་ནི་ག་རེ་ལབ་དགོས་རེད། སྔགས་ཕྱི་པ་དེ་ཚོ་ལ་ཁྱད་པར་ཡོད་རེད། ལྟ་བའི་ཁྱད་པར་ཡོད་རེད་ཟེར་དུས་སྐབས་སུ་ག་རེ་བྱེད་འདུག་སྤྱིར་གྲུབ་མཐའ་གོང་འོག་གི་རིམ་པས་ཀྱང་། ཨ་ནི་སྔགས་ཕྱི་པ་མན་ཆད་ཀྱི་གཞི་རྫོགས་པར་གཏན་ལ་འབེབས་ཐུབ་མེད་པ་གསལ་བར་རྟོགས་ནུས་ཟེར། གྲུབ་མཐའ་གོང་འོག་གི་ཡིན་པའི་ཁྱད་པར་དེ་ལ་བརྟེན་ནས་ཡང་ཨ་ནི་འོག་མ་འོག་མ་གི་གཞི་གཏན་ལ་ཕབ་མེད་པ་དེ་ཧ་གོ་གི་རེད་ཟེར་བ་གསུངས་འདུག་རེད་རེད། ཨ་ནི་ནང་རྒྱུད་སྡེ་གསུམ་ཡང་གྲུབ་མཐའ་གོང་འོག་གི་ཁྱད་པར་ཡོད་རེད། ནང་རྒྱུད་སྡེ་གསུམ། ནང་རྒྱུད་སྡེ་གསུམ་དེ་ལ་ངེད་ཀྱིས་འདི་གས་ཞུས་ཡིན། གྲུབ་མཐའ་གོང་མ་དེ་སྤྱིར་བཏང་ལམ་ཁྲིད་ཚུལ་ཙམ་གྱིས་བཞག་རེད་མ་གཏོགས་ཅིག་དངོས་སུ་ཁྱད་པར་མེད་ཟེར་ལབ་ཡིན་པ་ངས་དེ། འོ་ན་ནང་རྒྱུད་སྡེ་གསུམ་གྱི་ཨ་ནི་ཁྱད་པར་ལྟ་བ་རྟོགས་དུས་སྐབས་སུ་ལ་ཨ་ནི་ག་རེ་ཟེར་ན་སྟོང་ཆ་ནི་ཁྱད་པར་མེད་ན་ཡང་སྣང་ཆ་ནི་རོལ་པ་རྟོགས་ཚུལ་དང་རྩལ་རྟོགས་ཚུལ་དང་རང་སྣང་རྟོགས་ཚུལ་གསུམ་དེ་ལ་ཁྱད་པར་ཡོད་མ་རེད་པས། མ་དེ་དུས་ཁྱད་པར་ཡོད་རེད། ཡིན་ནའི་དེ་གྲུབ་མཐའ་གི་ཁྱད་པར་མ་རེད་བ། དེ་ཚོ་གྲུབ་མཐའ་ཁྱད་པར་བཞག་གི་མེད་ཞེས་ཞུ་བ་རེད། ལྟ་བའི་ཁྱད་པར་རེད་བ། མཁན་ད་ལྟ་དབུ་མ་པའི་ལྟ་བ་ཟེར་དེ། དབུ་མ་གི་ཁྱད་པར་ཡང་བཞག་གི་ཡོད་མ་རེད། ལ། ལྟ་བའི་ཁྱད་པར་ཡང་བཞག་གི་ཡོད་མ་རེད། ཁོ་ལྟ་བའི་ཡུལ་དབུ་མ་རང་རྒྱུད་ག་རེ་ཟེར་དབུ་མ་ཐལ་འགྱུར་བ་དེ་ཟེར་དུས་སྐབས་སུ་ཆོས་ཐམས་ཅད་མ་གྲུབ་པ་དང་སྣང་སྟོང་སྒྱུ་མ་ཙམ་རྟོགས་ཡ་དེ་སྣང་ཆ་དེ་སྒྱུ་མ་ཙམ་རྟོགས་ཡ་མ་གཏོགས་ཚ་ལ་ལྷ་དང་དེའི་རང་བཞིན་རྟོགས་ཡ་མི་འདུག་བ། ངས་ཁྱེད་ལ། གོང་མ་གི་རྟོགས་ཚུལ་སྐབས་སུ་ལྷ་ཡི་རང་བཞིན་རྟོགས་ཡོད་རེད་བ། ལགས་སོ། དེ་སོང་ཙང་ཁྱད་པར་ཞོག་དགོས་ར་གོང་མ་དང་འོག་མ་ལ། རེད་རེད། དེ་ནང་བཞིན་གྱི་ནང་རྒྱུད་སྡེ་གསུམ་ལ་ཡང་ སྣང་འགྱུ་དེ་གསུམ་གྱི་རོལ་བ་དང་རྩལ་དང་རང་མདངས་གསུམ་ལ་ཡང་ཁྱད་པར་བཞག་དགོས་རེད། མ་ད་དེ་ཚོ་ལམ་གནས་ཀྱི་སྐད་ཆ་རེད་བ། ལམ་ལ་ཁྱད་པར་ཡོད་རེད། ལམ་ལ་ཁྱད་པར་འདྲ་མ་འདྲ་ང་ཚོ་ཕར་ཕྱིན་པ་10་བཤད་པའི་སྐབས་སུ་ཕར་ཕྱིན་རེ་རེ་གི་ཉམས་ལེན་གྱི་ཐོག་ནས་ལམ་གྱི་རྣམ་གཞག་ཁ་ཁ་བྱས་ནས་བཤད་ཡ་འདུག་ལགས་སོ། ཨ་ནི་རྒན་ང་འདི་ཨ་ནི་རྒན་གྱིས་འདི་གསུང་རོགས་བྱེད་དང་། འདི་འདྲ་བོའི་རོ། སྔགས་སྣང་འགྱུ་ཐིམ་གསུམ་གྱི་རོ། རང་སྣང་དང་རྩལ་དང་ཨ་ནི་རང་ཤར་གསུམ་རྟོགས་ཚུལ་གྱི་ཁྱད་པར་ག་འདྲ་རེད་ཅིག་གསུང་རོགས་བྱེད་དང་། སྣང་ཆ་གི་ཆ་ནས། སྣང་ཆ་གི་ཆ་ནས་རོལ་བ་ཟེར་རྟོགས་ཚུལ་འདི་འདྲ་རེད། རྩལ་ལ་ནས་རྟོགས་ཚུལ་འདི་འདྲ་རེད། རང་སྣང་རྟོགས་ཚུལ་འདི་འདྲ་རེད་ཅིག་གསུང་རོགས་བྱེད་དང་། དེ་ཁྱད་པར་ཡོད་ཧ་གོ་རོ། ཡ་ལགས་སོ། ད་དེའི་རྗེས་ལ་སློབ་ཕྲུག་གཉིས་ཡིན་ད། སློབ་ཕྲུག་ཡིན་ས་རེད་པ། པ་སངས་ཚེ་རིང་ཟེར་གྱི་འདུག་ཚང་ཡོད་མ་རེད། སྐར་མ་50། མཁན་རིན་པོ་ཆེ་ལ་ནི་བཀའ་དྲིན་ཞུ་བྱེད་ལ། ཨ་ནི་ད་ཅི་གོང་ལ་གསུངས་པ་ནང་བཞིན་བྱས་ནས་ད་ནི་ག་རེ་ཟེར་བ་རེད། གཞི་རྫོགས་པར་གཏན་ལ་ཕབ་མ་ཐུབ་ན་ཡང་ཨ་ནི་འབྲས་བུ་མཐར་ཐུག་ཐོབ་མཁན་ཡོད་རེད་གསུངས་ར། ཡིན་དུས་ག་ལ་ད་འབྲས་བུ་མཐར་ཐུག་ཐོབ་མཁན་དེ་ལ་རྣམ་པར་ཕྱེ་དགོས་རེད། གཞི་རྫོགས་པར་གཏན་ལ་ཕབ་མ་ཐུབ་པ་གང་ཞིག་ལ་ཨ་ནི་འབྲས་བུ་མཐར་ཐུག་ཐོབ་མཁན་གཅིག་དང་ཨ་ནི་མ་ཐོབ་མཁན་གཅིག་ཡོད་རེད། ད་ཐོབ་མཁན་དེ་དབུ་མ་ཐལ་འགྱུར་བ་རེད། མ་ཐོབ་མཁན་དེ་རང་སྡེ་དངོས་སྨྲ་བ་རེད་ལབ་ར། འདི་ཡིན་པ་ཡིན་ཙང་ད་ཐོབ་སྟངས་དེ་ག་འདྲ་རེད་གསུངས་དུས་ག་ལ་མཁན་པོ་གིས་འབྲས་བུ་མཐར་ཐུག་ཐོབ་སྟངས་དེ་རང་ལམ་ཁོ་ན་ལ་བརྟེན་ནས་མ་ཡིན་པ་བྱས་རིམ་གྱིས་ད་ག་རེ་ཟེར། ཐེག་པ་འོག་མ་འོག་མ་རྟོགས་ནས་གོང་མ་གོང་མ་ལམ་སྟེགས་ཀྱི་ཚུལ་དུ་འགྲོ་བའི་སྒོ་ནས་མཐར་མི་ལྡོག་པའི་མྱང་འདས་ཐོབ་ཀྱི་རེད། དེ་ཡིན་སོང་བ་ཡིན་ན་ཨ་ནི་ག་རེ་ཟེར་རེད། ང་ཚོ་རང་སྡེ་དངོས་སྨྲ་བ་དེ་ཡང་འབྲས་བུ་མཐར་ཐུག་ཐོབ་ཀྱི་མ་ཡིན་པའི་མུ་ལ་བཞག་དོ། དེ་ཐོབ་ཀྱི་རེད། གང་ཡིན་ཟེར་ན་འོག་མ་འོག་མ་དངོས་སྨྲ་བ་རང་ཉིད་ཀྱི་འདོད་པ་དེ་ག་རེ་ཟེར་རེད། འདོད་པ་དེ་སྟོང་ནས་གོང་མ་གོང་མ་ད་མཐར་རྫོགས་ཆེན་གྱི་ལམ་ལ་ཞུགས་ནས་དེ་ནི་མཐར་ཐུག་ཐོབ་ཀྱི་ཡོད་རེད་བ། འདི་ཡིན་པ་ཡིན་ཙང་ད་འདི་ག་འདྲ་རེད་བ་ཡིན་ན། ཨ་ནི་ག་རེ་ཟེར་རེད། ད་ནི་འདི་གཞི་རྫོགས་པར་རྟོགས་པ་དེ་ལ་ངེས་པར་དུ་ཀ་དག་ལྷུན་གྲུབ་ཀྱི་དབྱིངས་འདི་རྟོགས་དགོས་རེད་ཟེར། ད་འདི་ཨ་ཏི་ཡེ་ཤེས་པའི་གཞི་འདི་རྟོགས་དགོས་རེད་གསུངས་གི་འདུག་ད་ཅི་དང་། ལགས་སོ། ལགས། འདི་རང་ཨ་ནི་ཀ་དག་ལྷུན་གྲུབ་ཨ་ནི་ཟུང་འཇུག་གི་དབྱིངས་འདི་རྟོགས་སྟངས་སྐབས་ལ་ཀ་དག་གི་འཕགས་པ་མཉམ་གཞག་ཡེ་ཤེས་དེ་ལ་ཀ་དག་གི་སྣང་བ་འཆར་བ་ལས་ལོགས་སུ་གྱུར་བའི་ལྷུན་གྲུབ་ཀྱི་སྣང་བ་འཆར་སྟངས་ཅིག་ཡོད་རེད་ཡོད་མ་རེད། འདི་ཡིན་ན་ག་འདྲས་འདྲ་བོ་འཆར་དགོས་ཡོད་རེད། ཀ་དག་གི་སྣང་བ་འཆར་བ་ཙམ་གྱིས་ལྷུན་གྲུབ་ཀྱི་སྣང་བ་རྫོགས་སོང་བ་ཡིན་ན། ཀ་དག་གི་སྣང་བ་དེ་གཞི་མེད་རྩ་བྲལ་གྱི་སྣང་བ། དབྱིངས་རྣམ་དག་གཞི་མེད་རྩ་བྲལ་གྱི་སྣང་བ་དེ་མདོ་ཙམ་ལ་ཡང་མདོ་ཐེག་པའི་མདོ་མཚན་ཉིད་ཐེག་པ་ལ་ཡང་འཆར་ཡ་ཡོད་རེད་བ། འདི་ཡིན་པ་ཡིན་ཙང་ད་ཨ་ནི་ག་རེ་ཟེར། ཀ་དག་གི་སྣང་བ་ལས་ལོགས་སུ་གྱུར་བའི་ལྷུན་གྲུབ་ཀྱི་སྣང་བ་དེ་འཕགས་པའི་མཉམ་གཞག་ཡེ་ཤེས་ལ་ག་འདྲས་འཆར་གྱི་རེད། འདི་ཞིག་གསལ་བཤད་ཞིག་གནང་རོགས་བྱེད་ཟེར་ཞུ་ཡ་ཡིན། འཕགས་པའི་མཉམ་གཞག་ཡེ་ཤེས་ལ། དེའི་རྗེས་ལ་སློབ་ཕྲུག་དེ་ཚེ་དབང་རིག་འཛིན་ འཕགས་པའི་མཉམ་གཞག་ཡེ་ཤེས་ལ་ལྷུན་གྲུབ་ཀྱི་སྣང་བ་ཤར་ཟེར་ཏེ་དེ་ནི་ང་རང་ཚོའི་དག་པའི་སྣང་བ་ཤར་ཚུལ་ད་ག་རང་རེད་རོ། དེ་ལྷག་གི་ད་ལྷུན་གྲུབ་ཀྱི་སྣང་བ་ཤར་ཡ་ཅིག་ཡོད་མ་རེད་ཞུ་ཡ་ཡིན། ལགས་སོ། མཁན་རིན་པོ་ཆེ་ལ་དྲི་བ་ཅིག་ཞུ་ཆོག་པ་ཅིག་ར་ལ། དེ་ནས་མཁན་རིན་པོ་ཆེ་ག་རེ་གསུངས་རེད་ད། མདོར་ན་གཞི་རྫོགས་པར་གཏན་ལ་མ་ཕབ་ན་ཡང་དེ་ནི་འབྲས་བུ་མཐར་ཐུག་དེ་ནི་མ་ཐོབ་པའི་ངེས་པ་མེད། དཔེར་ན་ག་རེ་ཟེར་ན་དབུ་མ་ཐལ་འགྱུར་བ་ནང་བཞིན་རེད་ཞེས་གསུངས་ར་ལ། ད་དབུ་མ་ཐལ་འགྱུར་བའི་གི་ཁོ་རང་གི་ཐོབ་བྱར་གྱུར་པའི་གི་འབྲས་བུ་མཐར་ཐུག་པ་དེ་དེ་ནི་རྫོགས་པ་ཆེན་པོ་ནས་བསྟན་པའི་གི་འབྲས་བུ་མཐར་ཐུག་པ་དང་ཆ་ཐུབ་ཀྱི་དང་ཐུབ་ཀྱི་མ་རེད་ཟེར་བ། ད་འབྲས་བུ་ཐམས་ཅད་ད་འབྲས་བུ་མཐར་ཐུག་པ་ཤེས་ཐུབ་མཁན་ནམ་སྟོན་ཐུབ་མཁན་མངོན་དུ་བྱེད་ཐུབ་མཁན་དེ་རྫོགས་པ་ཆེན་པོ་མ་གཏོགས་གཞན་པ་གཞན་པ་གི་ཆགས་ཐུབ་ཀྱི་མ་རེད་བ་ལ། ད་དེ་འདྲ་ཡིན་དུས་ཙམ་པ་ལ་དབུ་མ་ཐལ་འགྱུར་བ་ཁོ་རང་གི་མདོ་རང་ལམ་ལ་བརྟེན་ནས་ཁོ་རང་གི་ཐོབ་བྱར་གྱུར་པའི་གི་འབྲས་བུ་མཐར་ཐུག་དེ་ནས་རྫོགས་པ་ཆེན་པོའི་གི་ག་རེ་ཟ་འབྲས་བུ་མཐར་ཐུག་དང་དེ་ནས་གཅིག་པ་གཅིག་རྐྱང་རེད་ཟེར་ལབ་ན། དེ་ནས་གཞི་གནས་ལུགས་རིག་པ་དང་འབྲས་བུ་སངས་རྒྱས་རིག་པ་ནི་ག་དུས་ཡིན་ན་མཐུན་དགོས་རེད་བ་ལ། མཐུན་དུས་ཙམ་པ་ལ་དེ་ནས་ཁོ་རང་གི་གཞི་གནས་ལུགས་རིག་པ་དེ་ཁ་ཁ་བྱས། འབྲས་བུ་སངས་རྒྱས་རིག་པ་དེ་རྫོགས་པ་ཆེན་པོ་ནས་བཤད་པའི་གི་འབྲས་བུ། རྫོགས་པ་ཆེན་པོ་ནས་བཤད་པའི་གི་ག་རེ་ཟ་འབྲས་བུ་སངས་རྒྱས་རིག་པ་དང་མཐུན་དུས་ཙམ་པ་ལ་དེ་དབུ་མ་ཐལ་འགྱུར་བའི་ཁོ་རང་ཉིད་ཀྱི་གཞི་གནས་ལུགས་རིག་པ་དང་དེ་ནས་འབྲས་བུ་སངས་རྒྱས་རིག་པ་ནི་ཁ་ཁ་འགྲོ་གི་མི་འདུག་བས་ཟེར། དེ་ནས་གལ་སྲིད་གཅིག་པ་དེ་ནས་འདི་གཉིས་ཁ་ཁ་རེད་ཟེར་ན་དེ་ན་འདི་ནི་དོན་གཅིག་རེད་ཟེར་བའི་གི་དོན་གཅིག་དེ་ག་འདྲ་ཞིག་ནས་དགོངས་ནས་བཞག་པ་རེད། ད་དེ་དྲི་བ་དེ་ཚོ་ཆ་ཚང་དེང་གི་འགྲོ་ཚར་མཇུག་གི་དྲི་བ་རྙིང་པ་འདྲ་བ་ཅིག་ཆགས་ཟེར་བ། ད་ངས་ལན་འདི་མ་གཏོགས་རྒྱག་མེད། གསར་པ་རྒྱག་མེད། ཡིན་ན་ཡང་ད་དེ་མདོ་སྡེ་རྒྱན་ནང་གསུངས་པ་ནང་བཞིན་རེད། གཅིག་གི་མ་ནི་གང་ཡིན་པ་དེ་ནི་གཞན་གྱི་ཆུང་མ་ཡིན། གཅིག་གི་དོན་དམ་གང་ཡིན་པ་དེ་ནི་གཞན་གྱི་ཀུན་རྫོབ་ཡིན་གསུངས་པ་ནང་བཞིན་བྱས་ན་ད། གོང་མ་གོང་མ་ལ་ལྟོས་ནས་འོག་མ་འོག་མ་ཁྱད་དུ་འཕགས་པ་དང་དེ་ནི་ག་སོགས་རེད། ཨ་ནི་ཆོས་ཉིད་ཀྱི་དོན་དང་ཉེ་བའི་སྒོ་ནས་འབྲས་བུ་བཟང་བ་ཐོབ་ཡ་ཟེར་དེ་ད་དེ་ང་རང་ཚོ་གི་གྲུབ་མཐའ་རེད། ད་འདི་རང་རེད། ལགས་སོ། ཡང་ཅིག་དྲི་བ་ཅིག་ཞུ་ཆོག་པ་བྱས་ར་ལ། ད་ཚར་སོང་། ད་འགྲིག་ས་རེད། ད་རྟེན་འབྲེལ་མཚོན་བྱེད་རེད། ལགས་སོ། ཐུགས་རྗེ་ཆེ། ད་དེ་ནི་ད་ད་ལྟ་བསམ་བློ་བཏང་པ་ཡིན་ན་དེ་ནི་ཅིག་ཁྱེད་རྣམ་པས་ཀྱི་དྲི་བ་བསྐྱོན་ཡས་ཀྱི་མ་གི་ཐོ་གནང་བཞག་རྒྱུ་དེ་ཚོ་ཚང་མ་ཚར་སོང་ལ་ཅི་གང་ལྷག་མ་སོང་། དེ་ནས་ཡང་དེ་ད་རྗེས་མ་དེ་ཡང་དེ་འདྲ་གནང་རོགས་གནང་ཟེར་ཞུ་ཡ་ཡིན། དེ་ནས་ད་ལྟ་ངེད་ཀྱི་དམིགས་བསལ་གྱི་དེ་འདྲ་ཞུ་ཡ་ཡོད་མ་རེད། དེ་ཡིན་ན་ཡང་ད་ལྟ་དེ་སྤྱིར་བཏང་གི་བདེ་གཤེགས་སྙིང་པོ་དང་གཞི་ཟེར་དུས་དེ་ནས་ང་ཚོ་གསང་སྙིང་མཛོད་སྡེ་རེད། དེ་ཚོའི་སྐབས་སུ་ཡང་དེ་ནས་ཅིག་དཔེ་རྩེར་དུ་འདྲ་ཅིག་བཏོན་ནས་གནང་གི་འདུག་བ་ལ། སྤྱིར་བཏང་གི་བཀའ་ཐ་མའི་སྐབས་ནས་བསྟན་པའི་བདེ་གཤེགས་སྙིང་པོ་དང་དེ་ནས་སྔགས་བླ་མེད་ཀྱི་སྐབས་ནས་བསྟན་པའི་གི་དེ་ནས་ག་རེ་ཟེར་རེད། གཞི་ཟེར་ཡ་དང་གཉུག་སེམས་ཟེར་ཡ་དེ་ཚོ་ད་དོན་གཅིག་མིང་གི་རྣམ་གྲངས་ཡིན་གསུངས་རེད། ཡིན་ན་ཡང་ད་ཁྱད་པར་ག་རེ་ཡོད་རེད་ཟེར་ཏེ་ལམ་དྲི་མ་སྦྱང་ཡ་ལ་ཡང་ཁྱད་པར་ཡོད། སྦྱང་ཚུལ་ལ་ཁྱད་པར་ཡོད་རེད། དེ་ཡིན་དུས་སྐབས་སུ་ད་ལྟ་མདོ་མཚན་ཉིད་ཐེག་པ། མདོ་མཚན་ཉིད་ཐེག་པ་ཕར་ཞོག་དེ་ནས་ཕྱི་རྒྱུད་སྡེ་གསུམ་གྱི་སྐབས་སུ་ཡང་དེ་ནས་སེམས་རགས་པ་འདིའི་ཐོག་ནས་དེ་ནས་དྲི་མ་སྦྱང་དགོས་ཀྱི་ཡོད་རེད། སྔགས་བླ་མེད་ཀྱི་སྐབས་སུ་ལ་དེ་ནས་ཅིག་སེམས་དེ་ཁོ་རང་གི་རིག་པ་དེ་ནས་ཐད་ཀར་དུ་ངོ་སྤྲོད་གནང་ནས་ད་དེ་འདྲས་ཀྱི་དྲི་མ་སྦྱངས་ནས་དེ་ནས་དྲི་མ་སྦྱོང་ཚུལ་ལ་ཁྱད་པར་ཡོད། དེ་ནས་བདེ་གཤེགས་སྙིང་པོ་དང་དེ་གཉུག་སེམས་ཟེར་ན་ཡང་འདྲ། དེ་ནས་ཅིག་ད་ཐ་སྙད་མང་པོ་ཅིག་རེད་འདུག་བ་ལ། གཞི་ཟེར་ཡ་དེ་ཚོ་ལ་ཁྱད་པར་ཡོད་མ་རེད་ཟེར་དེ་འདྲས་གསུང་གི་ཡོད་ས་རེད། ད་དེ་འདྲས་ཡིན་དུས་སྐབས་སུ་ད་ངོ་མ་དེ་ད་ང་རང་ཚོ་རྙོག་དྲ་ག་འདྲས་བཤད་ན་མ་བཤད་ན་ངོ་མ་དེ་ང་རང་ཚོ་འདི་མ་རྟོགས་ནས་རྙོག་དྲ་ལྷག་དེ་རེད་བ། དེ་རྟོགས་སོང་བ་ཡིན་ན་རྙོག་དྲ་རྩ་བ་ཉིད་ནས་ཡོད་ས་མ་རེད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ནས་ད་ལྟ་ད་སྐར་མ་3་དང་སྐར་མ་10་བར་དུ་ལ་ད་བར་གསེང་ཡིན། དེ་ནས་ཡར་ཕེབས་རོགས་གནང་།